བཤད་པ་རྣམ་པ་གཉིས་ཡོད་པ་ནི་ཤེས་བྱ་ཡན་ལག་བཤད་པ་གོང་དུ་ཞུས་གྲུབ་སྟེ་ཤེས་བྱ་དངོས་བཤད་པ་རེད། ད་ཤེས་བྱ་དངོས་བཤད་པ་ལ་ཐོག་མར་དགེ་བ་ཀླད་ཀྱི་དོན། བར་དུ་དགེ་བ་གཞུང་གི་དོན། ཐ་མར་དགེ་བ་མཇུག་གི་དོན་དང་ས་བཅད་རྣམ་པ་གསུམ་དུ་བཞུགས་པ་ལས་ཐོག་མར་དགེ་བ་ཀླད་ཀྱི་དོན་ལ། མཚན་སྨོས་པ་དང་མཆོད་པར་བརྗོད་པ་བརྩམ་པར་དམ་བཅའ་བ་ལ་སོགས་པའི་གི་ཡོད་པ་ལས་ད་ད་ལྟ་ཉིད་དང་པོ་དེ་ནི་མཚན་སྨོས་པ་རེད། ད་མཚན་སྨོས་པ་ཟེར་མཁན་ནི་གང་ཟག་མིང་དུ་གདགས་པར་མ་མཛད་ན་འཇིག་རྟེན་ཐམས་ཅད་རྨོངས་པར་འགྱུར། དེ་ཕྱིར་མགོན་པོ་ཐབས་མཁས་ཀྱིས། ཆོས་རྣམས་མིང་དུ་གདགས་པར་མཛད་ཟེར། ད་མིང་བཏགས་རྒྱུ་དེ་ལ་དེ་ནི་དགོས་པ་ཡོད་རེད། མིང་མ་བཏགས་པ་ཡིན་ན་དེ་ནི་འཇིག་རྟེན་ཐམས་ཅད་རྨོངས་པར་འགྱུར་འགྲོ་བ་རེད། གང་ལྟར་ན་ང་རང་ཚོ་ཐམས་ཅད་ཅིག་བྱ་བ་ག་འདྲས་བྱས་ན་ཐམས་ཅད་དེ་མིང་གི་སྒོ་ནས། འོ་ཡ། ད་ལོ་དེར་བརྟེན་ད་ལྟ་ང་རང་ཚོ་འཆད་པར་བྱེད་པའི་གི་བསྟན་བཅོས་འདི་ལ་རྒྱལ་སྲས་ལག་ལེན་ཟེར་ལབ་དགོས་རེད། རྒྱལ་བའི་སྲས་ཀྱི་ལག་ལེན་སོ་བདུན་མ་ཟེར་ལབ་དགོས་རེད། དེ་མིང་གིས་དེ་བཏགས་པ་རེད། ད་དེ་གི་ཆ་སྤྱིར་མིང་བཏགས་སྟངས་དེ་ལ་ཡང་དེ་ནས་ཁོར་བརྗོད་བྱ་དང་དཔེ་ཡི་སྒོ་ནས་བཏགས་པ་དང་། ཞུ་བ་པོའི་སྒོ་ནས་བཏགས་པ་དང་དེ་ནས་མིང་བཏགས་ཚུལ་དེ་ལ་མང་པོ་ཅིག་ཡོད་རེད། ད་མིང་མང་པོ་བཏགས་ཚུལ་ཞུ་བ་པོའི་གི་དེ་ནས་སྒོ་ནས་བཏགས་པ་བློ་གྲོས་རྒྱ་མཚོས་ཞུས་པའི་མདོ་ཟེར་མཁན་འདྲ་བོ་དང་། དེ་ནས་བརྗོད་བྱའི་སྒོ་ནས་བཏགས་པ་ལ་དེ་ནས་དབུ་མ་བཞི་བརྒྱ་པ་ཟེར་མཁན་དེ་ནས་བརྗོད་བྱའི་གི་སྒོ་ནས་དེ་འདྲ་བཏགས་པ་དང་། དེ་ནས་གཅིག་གིས་དེ་ནས་དཔེ་ཡི་སྒོ་ནས་བཏགས་པ་ཡོན་ཏན་རིན་པོ་ཆེའི་མཛོད་དགའ་བའི་ཆར་ཟེར་མཁན་འདྲ་བོ་དང་། མིང་བཏགས་ཚུལ་དེ་ལ་འདྲ་མི་འདྲ་མང་པོ། དཔེ་ཡི་སྒོ་ནས་བཏགས་པ་དང་དོན་གྱི་སྒོ་ནས་བཏགས་པ་དང་དེ་ནས་གཅིག་ཞུ་བ་པོའི་གི་ནས་དང་གནས་ཀྱི་སྒོ་ནས་བཏགས་པ། དཔེར་ན་གནས་ཀྱི་ལང་ཀར་གཤེགས་པའི་མདོ་ཟེར་དེ་ནས་ས་ཆ་གི་སྒོ་ནས་བཏགས་ཀྱང་རེད། དེ་ཡིན་དུས་མིང་བཏགས་ཚུལ་ད་ད་ལྟ་ང་རང་ཚོ་མིང་བཏགས་པ་དེ་གང་རེད་ཟེར་ན་རྒྱལ་སྲས་ལག་ལེན་སོ་བདུན་མ་ཟེར་བཏགས་པ་རེད། འོ་ཡ། དེ་ནས་ད་རྒྱལ་སྲས་ཟེར་ན་རྒྱལ་དང་རྒྱལ་བ་སྲས་དང་བཅས་པ་རྣམས་ཀྱི་གི་དེ་ནས་ལག་ལེན་ཟེར་ན་འདྲ། ད་ལག་བསྟར་ཟེར་ན་འདྲ། དེའི་ལྟ་རྒྱུ་དེ་ལ་ལག་ལེན་ཟེར་བ་རེད། ད་ང་རང་ཚོ་སྤྱིར་བཏང་ལག་ལེན་ཟེར་མཁན་དེ་གོ་བདེ་བོ་བཤད་པ་ཡིན་ན་ཁས་བླངས་པའི་གི་ཚིག་སོགས་དངོས་སུ་སྒྲུབ་པའི་གི་དེ་ནས་བྱ་སྤྱོད་ཟེར་བ་རེད། དེ་ཡིན་དུས་གང་ང་རང་ཚོ་ཁས་བླངས་པ་ག་འདྲ་ཡིན་ན་དེ་ནང་བཞིན་རང་གི་ལག་ལེན་བསྟར་རྒྱུ་དེ་ལ་དེ་ནས་དེའི་ལྟེ་བའི་གི་དེ་ནས་ལག་ལེན་ཟེར་བ་ད། ཡ་ལག་ལེན་ཟེར། ཡ་ད་དེ་ཡིན་དུས་ཀྱི་རྒྱལ་བའི་སྲས་ཀྱི་ནང་གི་ང་རང་ཚོ་ར་ནི་དེ་ཡིན་ན་གནས་བདག་ཅོག་གི་ལག་ལེན་བྱེད་པ་རེད། ཚོང་པ་ཡིན་ན་ཚོང་པའི་གི་ལག་ལེན་བྱེད་པ་རེད། ཞིང་པ་ཡིན་ན་ཞིང་པའི་གི་ལག་ལེན་བྱེད་པ་རེད། ད་འདི་ལག་ལེན་དེ་གང་རེད་ཟེར་མ་བརྗོད། དེ་ནི་རྒྱལ་བ་སྲས་དང་བཅས་པ་རྣམས་ཀྱི་ཤ་རྒྱལ་སྲས་ལག་ལེན་ཟེར། རྒྱལ་བའི་སྲས་བྱང་ཆུབ་སེམས་དཔའ་རྣམས་ཀྱི་ཟ་ཉལ་འགྲོ་འདུག་སྤྱོད་པ་གང་བྱེད་བྱེད་མ་དེའི་ཐམས་ཅད་ལ་དེ་ནི་ལག་ལེན་ཟེར་ལ། ལུས་ངག་ཡིད་གསུམ་གྱི་སྤྱོད་པ་ཐམས་ཅད་ལ་ལག་ལེན་ཟེར་བ་རེད། དེའི་ལག་ལེན་དེ། ཡ་ད་རྒྱལ་སྲས་ལག་ལེན་ཟེར། ད་དེ་དེ་ག་ཚོད་ཡོད་རེད་ཟེར་ནས་བཤད་པ་ཡིན་ན་དེ་ནི་ཚིག་ཤོ་ལོ་ཀ་37ཡོད་རེད་ཟེར། ད་ཚིག་ཤོ་ལོ་ཀ་37དེ་ཏོག་སྐད་ཆུང་གཏོང་བ་དེ་སྐད་ཆུང་བ་ཆེན་པོ་རེད། ཨོ་ཡ་དེ་ཡིན་དུས་ཀྱང་ད་མཆོད་པར་བརྗོད་པ་དང་བརྩམ་པར་དམ་བཅའ་བ་དེ་ཚོ་ཐམས་ཅད་ཕར་ཡར་ཕུད། དེ་མ་ལུས་འོག་ནས་དེ་ནས་ཁར་བར་མཇུག་རྩོམ་དང་། ཨོ་ཡ་དེ་ནས་མཇུག་རྩོམ་དང་ཡང་ཁེངས་སྐྱུང་དང་། ཨོ་དེ་ནས་རྗེས་བསྔོ་བ་དང་གསུམ་ཟེར་དེ་ཚིག་ཤོ་ལོ་ཀ་དེ་ལྔ་དེ་ཡར་དཔེ་ལྟར་ན་དེ་གོང་དུ་ཡོད་རྒྱུ་དེ་ཚིག་37ཡོད་རེད། ཚིག་ཤོ་ལོ་ཀ་37ཡོད་རེད། ཨོ་ཡ་དེ་ལ་དེ་ནས་37ལ་རྒྱལ་སྲས་ལག་ལེན་37མ་ཟེར། ད་འདི་དཔེ་མེད་ཀྱི་དུས་གསུམ་གྱི་དེ་ནས་སངས་རྒྱས་བྱང་ཆུབ་སེམས་དཔའ་རྣམས་ཀྱི་གི་ལག་ལེན། ཨོ་ཡ་བྱང་ཆུབ་ཀྱི་སེམས་ཟེར་མཁན་དེ་འདས་པའི་སངས་རྒྱས་རྣམས་ཀྱི་གི་དེ་ནས་ག་རེ་བར་གཤེགས་ཤུལ། མ་འོངས་པའི་སངས་རྒྱས་རྣམས་ཀྱི་གི་དེ་ནས་གཤེགས་པར་འགྱུར་བ། ད་ལྟའི་སངས་རྒྱས་རྣམས་ཀྱི་གཤེགས་པར་བྱེད་པའི་ལམ་པོ་ཆེ་ཟེར་མཁན་དེ་བྱང་ཆུབ་སེམས་རེད། དེ་ནི་ད་དེ་རིང་ང་རང་ཚོ་འདིའི་རྒྱལ་སྲས་ལག་ལེན་ནང་བཤད་པའི་བྱང་ཆུབ་ཀྱི་སེམས་དེ་གཙོ་བོ་བཤད་དགོས་པ་རེད། བྱང་ཆུབ་སེམས་དེ་དེ་ནས་ག་རེ་བར་བཤད་པ་ཙམ་འདི་མ་ཡིན་པ། ལག་ལེན་ལ་བསྟར་རྒྱུ། ད་ང་རང་ཚོ་དངོས་སུ་དེ་ནས་རང་གི་སྒོ་གསུམ་གྱི་བྱ་བ་ལུས་ངག་ཡིད་གསུམ་གྱི་བྱ་བ་བྱེད་རྒྱུ་དེ་ལ་ལག་ལེན་ཟེར་ལབ་རེད། རྒྱལ་སྲས་ཟེར། ད་དེ་རྒྱལ་སྲས་ཟེར་ན་རྒྱལ་བའི་སྲས་གཅིག་པུ་ཁོ་ན་ལ་རྒྱལ་དང་རྒྱལ་སྲས་རྣམས་ཀྱི་གི་ལག་ལེན་ཟེར་ན་འགྲིག་རེད། རྒྱལ་བ་རྫོགས་པའི་སངས་རྒྱས་ཀྱི་ལ་སྲས་བྱང་ཆུབ་སེམས་དཔའ་རྣམས་ཀྱི་གི་ལག་ལེན་དེ། འདི་དེ་ནས་དེ་ལ་རྒྱལ་སྲས་ལག་ལེན་ནང་ལ་གསུངས་པ་དེ་ལྟ་བུ་རེད་མ་གཏོགས་དེ་ལས་ལྷག་པའི་གི་འོག་མ་ད་སྤྱོད་འཇུག་ཟེར་མཁན་དེ་ལྡེབ་མ་བརྒྱ་ཕྲག་མང་པོ་ཤོ་ལོ་ཀ་སྟོང་ཕྲག་ཡོད་བསྡད་མཁན་ཅིག་ཡང་ཡོད་རེད། དེ་ནང་བཞིན་གཞུང་མང་པོ་ཡོད་རེད། ད་དེ་ཚོ་ཐམས་ཅད་ཚུར་ལ་ཚུར་བསྡུས་བཞག་པ་ཡིན་ན་དེ་རྒྱལ་སྲས་ལག་ལེན་འདི་ནང་ལ་དེ་ནས་ཚིག་30་ཤོ་ལོ་ཀ་37ནང་ལ་ཡང་དེ་བསྡུས་བསྡད་པ་ཡོད་རེད། དེ་དུས་གང་ལ་རྒྱལ་སྲས་ལག་ལེན་37མ། ད་འདི་ག་གི་གོང་ལ་མཛད་པ་སུས་མཛད་ཟེར་ན་དེ་དངུལ་ཆུ་ཐོགས་མེད་ཀྱིས་མཛད་པ་རེད། ཨོ་ཡ་དེ་ནས་བརྗོད་བྱ་གི་དོན་གང་ཡོད་རེད་ཟེར་བ་དེ་ནི་དངོས་གནས་ཀྱི་ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་སྒྲུབ་པར་བྱེད་པའི་གི་ལམ་དེ་ཡོད་རེད། ཨོ་ཡ་དེ་ཡིན་ཏེ་དབུས་སུ་བྱ་བའི་ཞབས་ཀྱི་དོན་ནི་དེ་ནི་འཁོར་བ་བླང་དོར་བྱ་དང་མྱང་འདས་བླང་བྱེད་ཀྱི་ལམ་གྱི་རྣམ་པ་ཡིན་ཟེར་བ་ནང་བཞིན་དེ་དགོས་པ་ནི། སྔོན་མ་གི་དགོས་པ་ནི་ཁོང་རང་གི་འཁོར། འོ་དེའི་དུས་ཀྱི་འཁོར་དེ་དག་ཐམས་ཅད་དེ་ནི། འོ་ཡ་རྒྱལ་བ་རྫོགས་པའི་སངས་རྒྱས་བཅོམ་ལྡན་འདས་ཀྱི་གོ་འཕང་མངོན་དུ་གྱུར་པར་བྱེད་པའི་ཐབས་དང་། ད་ད་ལྟ་ང་རང་ཚོ་བསམ་བློ་བཏང་ཡིན་ན་འོམ་ལོ་རོང་འདི་ལྟ་བུ་ས་ཁུག་ལུང་ཁུག་མཐའ་འཁོབ་རེད། ང་རང་ཚོ་ལུང་པ་ཚོ་ངོ་ཉོ་ངེས་ལབ་ཀྱང་མ་རེད། མི་ཚོ་གི་འོམ་ལོ་མཐའ་འཁོབ་ཟེར་བ་རེད། ད་དེ་ལྟ་བུའི་ས་ཆ་མཐའ་འཁོབ་ལུང་སོགས་ཡང་ང་ད་རྒྱལ་སྲས་ལག་ལེན་འདི་ལྟ་བུ་ལ་འཆད་པ་དང་ཉན་པ་ལ་སོགས་པའི་སྐལ་བ་བཟང་པོ་འདི་འདྲ་འོང་རྒྱུ་དེ། རྒྱལ་སྲས་ཐོགས་མེད་ཆེན་པོ་གི་ཐུགས་བསྐྱེད་བྱང་ཆུབ་སེམས་དཔའ་རླབས་ཀྱི་ཆེན་པོ་དེའི་ཐུགས་བསྐྱེད་སྨོན་ལམ་གྱི་སྟེང་ནས་ང་རང་ཚོ་འདི་ནས་འཆད་ཉན་བྱུང་གི། ད་འདི་རྒྱལ་སྲས་ལག་ལེན་ཟེར་རྙིང་མ་གཅིག་པུ་མ་རེད། ས་སྐྱ་དགེ་ལུགས་བཀའ་བརྒྱུད་ ཐམས་ཅད་ལ་འདི་སྐོར་ཡོངས་སུ་གྲགས་པའི་གི་ཆོས་ལུགས་རིས་མེད་ཀྱི་དེ་ཉམས་སུ་ལེན་པའི་གི་ཆོས་ཅིག་སྤྱོད་འཇུག་འདྲ་བོ་རེད། བོད་གངས་ཅན་ལྗོངས་ཀྱི་ཆོས་གཅིག་ནང་ལ་འདི་འདྲ་གི་དེ་ནི་དར་ཁྱབ་ཆེན་པོ་རྒྱལ་སྲས་ལག་ལེན་ནང་བཞིན་དར་ཁྱབ་ཆེན་པོ་ཀུན་བཟང་བླ་མའི་ཞལ་ལུང་དང་ནང་བཞིན་དར་ཁྱབ་ཆེན་པོ་དེ་དཀོན་པོ་ཡིན་གྱི་རེད། དེ་ཡིན་དུས་དར་ཁྱབ་ཆེན་པོ་འོང་རྒྱུ་དེ་སྐད་གྲགས་ཆེ་བོ་གི་དར་ཁྱབ་མ་རེད་དེ། དོན་དག་རྩ་ཆེན་པོ་དཔེ་མེད་ཀྱི་དོན་འགྲིལ་བོ། དེ་ནས་ཚིག་ཟིན་བློ་ལ་ཟིན་བདེ་བོ། དེ་ནས་ཉམས་ལེན་དཔེ་མེད་ཀྱི་བྱིན་རླབས་ཆེན་པོ། འོ་ད་དེ་འདྲའི་སྒོ་ནས་དེ་ནས་རྒྱལ་སྲས་ལག་ལེན་རྒྱལ་སྲས་ལག་ལེན་ཟེར་ཡོངས་སུ་གྲགས་པ། རྙིང་མ་དགེ་ལུགས་ས་སྐྱ་ཐམས་ཅད་ལ་ཡོངས་སུ་གྲགས་པའི་གི་དེ་ནས་དེ་རེད། དེ་ང་རང་གིས་ནི་འདི་མཁན་པོ་ཟླ་ཟེར་རིན་པོ་ཆེ་སྐུ་མདུན་ལ་ཐོབ་སོང་། ད་སྐད་ཆ་མ་བཤད་ཨ། ངས་འདི་ནས་བཤད་རྒྱུ་དང་ཁྱེད་ཚོ་མ་གི་སྐད་ཆ་བཤད་ཀྱི་ཁྱེད་རྒྱ་སྐད་ཆ་རེད། འོ་ཡ་དེ་དེ་ཡིན་དུས་གང་ལ་ད་དེ་ལྟ་བུ་རེད། དེ་ངས་འདི་ནས་མཁན་པོ་ཟླ་ཟེར་རིན་པོ་ཆེ་སྐུ་མདུན་ལ་ཚར་ཁ་ཤས་ཅིག་ཞུས་པ་ཡིན། ཚར་ཁ་ཤས་མང་པོ་ཐོབ་ཡོད་ཀྱི་རེད། དེ་ནང་བཞིན་མཁན་པོ་ཚེ་རིང་ཉི་མ་སྐུ་མདུན་ལ་རྒྱལ་སྲས་ལག་ལེན་གྱི་འགྲེལ་བ་རྒྱས་ཤོས་དེ་ད་སོག་པོ་གང་ཟེར་ཟེར་ན་མི་ཉག་ཀུན་བསོད་ཀྱི་འགྲེལ་བ་དེ་རེད། ད་དེ་ནང་བཞིན་འགྲེལ་བ་དེ་ད་སྔ་སུ་གཅིག་ལ་འོས་ཀྱི་མ་རེད། དཔེ་མེད་ཀྱི་འགྲེལ་བ་ཆེན་པོ་རེད། ང་དེ་ནས་འདན་མ་ཕལ་ཆེར་ང་རང་ཚོ་སྡེ་དགེ་པར་མ་གི་དེབ་རིན་རིན་པོ་ཆེ་60ཡིན་ན་70ཅིག་ཡོང་ས་ཡོད། ད་ང་རང་ཚོ་དེབ་15དེ་གཅིག་ཡིན་ན་ཕལ་ཆེར་འདན་མ་200ང་ས་ཡོད་ཀྱི་རེད། དེ་འདྲ་གི་དེ་ནས་རྒྱལ་སྲས་ལག་ལེན་གྱི་འགྲེལ་བ་བསམ་གྱིས་མི་ཁྱབ་པའི་རྩ་ཆེན་པོ་བྱིན་རླབས་ཆེན་པོ་ཅིག་ཡོད། ད་དེ་ཚོ་ངའི་དགོན་པ་ལ་ཡོད་མཁན་ད་མཁན་པོ་དང་ཡི་གེ་སློབ་དཔོན་ཚོར་ལན་མ་གཅིག་དེ་ནས་ཁྲིད་རྒྱུ་འདྲ་བོ་ཅིག་འདོན་པ་ཡིན། དེ་མ་གཏོགས་འདོན་རྒྱུ་མ་བྱུང་། ད་དེ་དེ་གཅིག་འདོན་རྒྱུ་བྱུང་བ་ཡིན་ན་དེ་བསམ་གྱིས་མི་ཁྱབ་པའི་གི་བྱིན་རླབས་ཆེན་པོ་རེད། ད་ཕལ་ཆེར་དེ་ནས་ཟླ་བ་གཅིག་མ་ཟིན་ཙམ་ཉི་མ་20རྩ་གྲངས་ཅིག་འགོར་འགྲོ་ས་རེད། འོ་ཡ་དེ་འདྲ་རེད། ད་དེ་ཡིན་དུས་དེ་ཚོ་ཁྲིད་རྒྱུན་ཐམས་ཅད་ཡང་ང་རང་ལ་ཐོབ་སོང་། མཁན་པོ་ཚེ་རིང་ཉི་མ་སང་བསམ་གྱིས་མི་ཁྱབ་པའི་འོ་ཡ་དེ་ནས་བྱང་ཆུབ་སེམས་དཔའ་ཅིག་ཡོད་རེད། ཁོང་ཚོ་ཀྱང་ངས་ཐོབ་པ་རེད། དེ་དེ་ཡིན་དུས་ད་འདི་དེ་རྒྱལ་སྲས་ལག་ལེན་སྤྱི་བཏང་གི་འགྲེལ་བ་འདི་ནི་དེ་སྔ་མཁན་པོ་ཟླ་ཟེར་རིན་པོ་ཆེ་སྐུ་མདུན་ལ་ད་ཚར་གཅིག་མ་རེད་གཉིས་མ་རེད། ད་ཚར་མང་པོ་ཞིག་ད་གྲངས་ཀ་ཐེབས་ས་མེད། ཚར་དྲུག་བདུན་བརྒྱད་དགུ་ཐོབ་མེད་འགྲོ། དེ་གང་ནམ་ཡིན་ན་ཡང་རྒྱལ་སྲས་ལག་ལེན་དེ་སྐབས་དང་སྐབས་ལ་དེ་ནས་ཧོབ་ཏེ་ཧོབ་ཏེ་གང་དེ་འདྲ་གསུང་རྒྱུ་དེ་འདྲ་རེད། དེ་དེའི་དུས་ཀྱི་དེ་འདྲ་མང་པོ་ཐོབ། ད་ཁྱེད་རང་ཚོ་ཐམས་ཅད་ལ་ཡང་ཁྱེད་རང་ཚོ་ཐམས་ཅད་ང་ལ་ཐོབ་པ་རེད། ངས་མཁན་པོ་ཟླ་ཟེར་རིན་པོ་ཆེ་སྐུ་མདུན་དང་ཚེ་རིང་ཉི་མ་སྐུ་མདུན་ཐོབ་པ་རེད། འོ་དེ་འདྲ་རེད་མ་གཏོགས་ཆོས་ཟེར་མཁན་དེ་ཅིག་ཁྲིད་མེད་ལུང་མེད་རྒྱུན་མེད་དེ་འདྲ་ཅིག་འདོན་རྒྱུ་མེད་རེད། ཁྱེད་རང་རིན་པོ་ཆེ་ཁོ་རང་ཡ་གི་ཁ་བདེ་འོང་འདུག་འོ་དེ་ནས་མར་ཅིག་གང་བཤད་ན་འགྲིག་གི་དེ་འདྲ་ཅིག་འོ་མར་ཁོ་རང་ལ་ཅིག་ང་རང་ཚོ་ནས་བརྒྱུད་པ་དང་རིམ་པ་ཅིག་ཡོད་རེད། དེ་དེའི་དུས་གང་དེའི་སྐུ་མདུན་ལ་ངས་ཐོབ་པ་ཡིན། དེ་རེད། དེ་རྒྱལ་དང་རྒྱལ་སྲས་རྣམས་ཀྱི་ལག་ལེན་ཟེར་རེད། ད་ལག་ལེན་སོ་བདུན་མ་ཟེར་མཁན་བྱས་པ་དེ་ནས་ཞེས་བྱ་བ་བཞུགས་སོ་ཟེར་རེད། ཡ་ད་དང་པོ་དེ་མིང་དུ་བཏགས་པ་རེད། ད་མིང་དུ་བཏགས་པ་མ་བྱས་ན་དེ་འཇིག་རྟེན་ཐམས་ཅད་རྨོངས་པར་འགྱུར་གྱི་རེད། དེ་མིང་དེ་ཡང་དཔེར་ན་དེ་ནས་སྐྱེས་བུ་རབ་དང་འབྲིང་དང་ཐ་མ་གསུམ་ལ་སྐྱེས་བུ་རབ་ལ་མིང་ཅིག་བཏགས་པ་ཡིན་ན་རྒྱལ་སྲས་ལག་ལེན་ཟེར་ཏེ་དབུས་ནས་ཞབས་སུ་བསྡུས་པའི་དོན་ཐམས་ཅད་ཁོང་ཨོ་འདི་རྒྱལ་བའི་སྲས་བྱང་ཆུབ་སེམས་དཔའ་གི་ལག་ལེན་ཅིག་རེད་འདུག་ཨ། བསམ་རྒྱུ་གི་དེ་ནས་མགོ་མཇུག་ཐམས་ཅད་ཀྱི་དོན་བྱང་ཆུབ་སེམས་བསྐྱེད་ཀྱི་དེ་ནས་དོན་དུ་ཚུར་བཤད་བཤད་ན་དེ་སྨོན་པ་བྱང་ཆུབ་སེམས་དང་འཇུག་པ་བྱང་ཆུབ་ཀྱི་སེམས། ཀུན་རྫོབ་བྱང་ཆུབ་ལ་ཐེབས་པ་ཡིན་ན་དོན་དམ་བྱང་ཆུབ་ཀྱི་སེམས་ལ་ཐེབས་ན་དོན་དམ་བྱང་ཆུབ་ཀྱི་སེམས། མདོར་ན་ཀུན་རྫོབ་བྱང་ཆུབ་དང་དོན་དམ་བྱང་ཆུབ་ཀྱི་སེམས་གཉིས་བསྟན་པའི་གི་ལམ་རེད་འདུག་དེའི་ལམ་བསྟན་པ་མི་ཚད་དངོས་སུ་རང་གིས་དེ་ནས་ལག་ལེན་བསྟར་ནས་དངོས་སུ་རང་གིས་དེ་ནས་ཁོ་ཚིག་དོན་རྣམས་དངོས་སུ་རང་གིས་སྒྲུབ་པའི་གི་དེ་ནས་དེ་འདྲ་ཞིག་རེད་འདུག་ད་ཨིན་ཇི་སྐད་བྱས་ན་པེག་ཊི་ཀལ། ང་རང་ཚོ་ནེ་པ་ལི་སྐད་ཡིན་ན་འདི་རེད་པ། དེ་ནས་ཁོ་ནེ་པ་ལི་སྐད་ལ་ཡིན་ན། ནེ་པ་ལི་སྐད་ན་ད་གང་ཟེར་བ་རེད། བེ་ཝ་རིག་ཟེར་བ་རེད། འོ་རང་གི་ལུས་འདི་དེ་ནས་ཁོ་རང་ང་རང་ཚོ་དེ་ནས་ལག་ལེན་བྱེད་རྒྱུ་ཟེར་ལག་བསྟར་བྱེད་རྒྱུ་ཟེར། བེ་པར་མ་ཨུ་ཏར་ནུ་ཟེར་ད་ནེ་པ་ལི་སྐད་བྱས་ན་འོ་ད་དེ་རེད། དེ་ཁྱེད་རང་ཚོ་ཐམས་ཅད་འདུག་ད་ངས་ཡི་གེ་འདི་འདོན་གི་ཡོད། དེབ་ཐམས་ཅད་སྤྲད་བཞག་པས་དེ་ཚོ་ཡག་པོ་ལྟོས། ནེ་པ་ཀློག་ཤེས་དགོས་ན་ནེ་པ་ལི་ལྟ། ཁྱེད་རང་ཚོ་དེ་ནས་འདིར་ནེ་པ་ལི་ཤེས་མཁན་མང་པོ་ཚོ་འདི་འོག་ལ་ཚིག་ལ་ནེ་པ་ལི་བྲིས་བཞག་འདུག་དེ་ནས་བོད་ཡིག་ཤེས་མཁན་ཚོ་ནི་བོད་ཡིག་ལྟ་རྒྱུ་རེད། འདི་ཚིག་རེ་རེ་འོག་དེ་ལ་དེ་ནས་ནེ་པ་ལི་གི་རེ་རེ་བྲིས་བཞག་འདུག་དེ་འདི་ཨང་ཀི་དང་པོ་དང་པོ་རྒྱབ་བཞག་འདུག་བ། འོ་ཡ་དེ་ནས་བོད་ཡིག་ཨང་ཀི་དང་པོ་དེ་དེ་རེད། དེ་ནེ་པ་ལི་ཨང་ཀི་དང་པོ་དེ་འོག་དེ་རེད། དེ་ངས་ནེ་པ་ལི་ཡི་གེ་འདི་བཏོན་ནས་ཁྱེད་ཀྱིས་བཤད་ན་འགྲིག་ད་འགྲིག་ས་རེད། ད་དེ་ཅིག་ཁྱེད་ཤོད་རེད། ནེ་པ་ལི་ཡི་གེ་བཏོན་ཅིག་དེ་ངས་ཅིག་འདོན་ན་འགྲིག་ད་འགྲིག་ས་རེད། ད་ནེ་པ་ལི་ཡང་དག་པོ་རང་འདོན་ཤེས་མ་རེད། ཡང་འདི་ཁྱོག་ཐོང་ནང་བཞིན་ཀྱང་ང་ལ་ཆམ་ཆ་བཏང་། ཡང་ད་ཆམ་ཆ་བཏང་ན་བཏང་མ་བཏང་མ་བཏང་ཡང་མེད་ཅིག་བཤད། དེ་དེ་འདྲ་རེད། དེ་ཡིན་དུས་གང་ལ་ད་འདི་རུ་དེ་ནས་རྒྱལ་སྲས་ལག་ལེན་ཟེར་མཁན་དེ། དང་པོ་དེ་ནས་མཚན་དུ་བཏགས་པ་དེ་རེད། ད་རབ་ཀྱི་དེ་ནས་མཚན་བཏགས་པ་ཙམ་གྱིས་དབུ་བཞུགས་ཀྱི་དོན་ཐམས་ཅད་གོ་བ། ད་འབྲིང་གི་ན་ཨོ། འདི་དེ་ནས་ཕྱོགས་གང་སུ་གཏོགས་པ་ཧ་གོ། ཨོ་འདི་དེ་ནས་རྒྱལ་སྲས་རྒྱལ་བའི་སྲས་བྱང་ཆུབ་སེམས་དཔའ་རྣམས་ཀྱི་དེ་ནས་ལག་ལེན་འདུ་བ་ཕྱོགས། ཨོ་ཡང་མདོ་སྡེ་དང་མདོ་སྡེ་གི་ཁོངས་སུ་གཏོགས་པ་འདུ་བ་ཧ་གོ་བ། ད་ཐ་མ་གཅིག་ཡིན་ན་ཡང་གླེགས་བམ་རྩ་རུ་བརླག་པའི་གི་དགོས་པ། གླེགས་བམ་དེ་གང་ལ་ཡང་དཔེ་ཆ་ཡི་གེ་ཞེས་ཟེར་ན་ལ་དེ་རྒྱལ་སྲས་ལག་ལེན་ཟེར་མིང་མེད་ན། དེ་ཡང་ང་རང་ཚོ་ཡིན་ན་འདི་ཁྱེར་འོང་རྒྱུ་ཉེན་ཁ་ཡོད་རེད། འཕྲོག་མ་ཁྱེར་འོང་རྒྱུ་ཉེན་ཁ་ཡོད་རེད། ཨོ་ཡ་དེ་ཡིན་ན་གནམ་ལྕགས་སྤུ་གྲིའི་དཔེ་ཆ་ཁྱེར་འོང་རྒྱུ་ཉེན་ཁ་ཡོད་རེད་བ། རྒྱལ་སྲས་ལག་ལེན་ཟེར་ད་ཨོ་ད་རྒྱལ་སྲས་ལག་ལེན་འདིར་འདུག་ཨ་བསམ་ན་ཧ་གོ་རྒྱུ་ཡིན་དུས། དེ་ནས་གླེགས་བམ་རྩ་བརླག་པ་ལ་སོགས་པའི་དགོས་པ་དེ་ལྟ་བུ་གསུམ་དང་ལྡན་པ་དེ་ལྟ་བུ། ཡ་ད་མིང་བཏགས་ཚུལ་ཁོ་ན་ད་གིན་མང་པོ་བཤད་པ་ཡིན། དེ་ལྟ་བུ། ཡ་ད་དང་པོ་ཐོག་མར་ཅི་ཟེར་ན་མོ་ལོ་ཀེ་ཤྭ་ར་ཡ་ཟེར་འདུག་བ། དེ་འདི་རུ་ནེ་པ་ལི་ཡི་གེ་ཐོག་ན་མོ་ལོ་ཀེ་ཤྭ་ར་ཡ་ཟེར། ན་མོ་ཟེར་མཁན་དེ་ནི་ཕྱག་འཚལ་ལོ་ཟེར། ང་རང་ཚོ་ན་མ་སི་ཏེ་ཟེར་བ། ན་མ་སི་ཏེ་ཟེར་གྱི་དོན་དག་དེ་ཕྱག་འཚལ་བའི་དོན་རེད། ན་མོ། ལོ་ཀེ་ཟེར་ན་འཇིག་རྟེན་རེད། ཤྭ་ར་ཟེར་བ་བརྗོད་དེ་འདི་ནི་དབང་ཕྱུག་ཟེར། ཨོ་ཡ། དེ་ནས་ག་རེ་བ། འཇིག་རྟེན་དབང་ཕྱུག་ལ་ཕྱག་འཚལ་ལོ་ཟེར། འཇིག་རྟེན་དབང་ཕྱུག་ཟེར་དེ་སྤྱན་རས་གཟིགས་ཟེར། ན་མོ་ལོ་ཀ་ཤྭ་ར་ཡ་ཟེར་དེ་ལ་ལོ་ཀ་ཤྭ་ར་ཟེར་སྤྱན་རས་གཟིགས། ན་མོ་སྤྱན་རས་གཟིགས་ལ་དེ་ཕྱག་འཚལ་ལོ་ཟེར། དེ་འདི་རུ་དེ་ན་མོ་ལོ་ཀ་ཤྭ་ར་ཡ་ཟེར་འདུག་བ། འདི་པ་ཡིན་ད། དེ་ནས་ད་དང་པོ་དེ་ན་མོ་ལོ་ཀ་ཤྭ་ར་ཡ་ཟེར་གང་བྱེད་ཀྱི་ཡིན་དེ། བོད་ཀྱི་བསྟན་བཅོས་ཡིན་པ་ལ་རྒྱ་གར་གྱི་མིང་དུ་བྲིས་ནས་གང་བྱས་ན་ཟེར་ན་དེ། དགོས་པ་ཆུང་བ་ཞིག་ཡོད་རེད། དགོས་པ་གང་ཡོད་རེད་ཟེར་བ་ཅིན། ང་རང་ཚོ་བོད་ཀྱི་ཆོས་ཁུངས་བཙན་པ། སྔར་གྱི་ང་རང་ཚོ་བོད་ཀྱི་ཆོས་ཐམས་ཅད་རྒྱ་གར་འཕགས་པའི་ཡུལ་ནས་བྱུང་བ་རེད། རྒྱ་གར་འཕགས་པའི་ཡུལ་དུ་མདང་དེང་སང་འདི་ནང་བཞིན་རྒྱ་གར་དེ་ཐབས་ཆག་དེ་མ་རེད། མི་ཐམས་ཅད་མགོ་སྐོར་ཁྲམ་པ། ཁོ་རང་རྡོ་རྗེ་གདན་ཚོ་ད་ཅིག་ཁོ་རང་རྐུན་མ་ཁྲམ་པ་མང་ཤོས་ཤིག་འདུག་བ། སྔོན་མ་དེ་འདྲ་ཡིན་མ་རེད། རྒྱ་གར་ཚང་མའི་ཆོས་ཁུངས་བཙན་པོ་མི་ཡ་རབས། རྒྱ་དཀར་ཟེར་དུས་སྒང་ལ་ཟས་ཐམས་ཅད་ཡང་དཀར་པོ་དཀར་གསུམ་མངར་གསུམ་མ་གཏོགས་ཤ་དང་ཆང་མི་འཐུང་བ། གོས་ཐམས་ཅད་ཡང་དཀར་པོ་གོས་ལག་ཐམས་ཅད་དཀར་པོ་དེ་འདྲ་མ་གཏོགས་ཀྱི་དེ་འདྲ་གོས་ལག་དེ་འདྲ་ནག་པོ་འདྲ་བོ་དང་དེ་འདྲ་དང་དེ་འདྲ་གི་དེ་ཁྲ་ཁྲ་དེ་འདྲ་མི་གོན་པ། གོས་དཀར་པོ་དང་ཟས་དཀར་པོ་ལ་སོགས་པའི་སྒོ་ནས་རྒྱ་དཀར་ཟེར་དེ་འདྲ་ལབ་རྒྱུ་ཐོན་རྒྱུ་དེ་ནང་བཞིན་རེད། དེ་ཡིན་དུས་སྒང་ལ་རྒྱ་གར་ཟེར་མཁན་དེ་སྔོན་མ་ཆོས་ཡིན་ན་ཡང་གང་བྱུང་མང་བྱུང་རྩོམ་མི་ཆོག་པ། ཆོས་རྩོམ་པ་བྱས་ན་ཡང་རྒྱ་ལུགས་ཀྱི་ཆོག་མཆན་དེ་ནང་བཞིན་མཁས་པ་ཐམས་ཅད་ཀྱིས་བགྲོ་གླེང་བྱས་ནས་ཡང་དག་པ་ཅིག་འདུག་ཟེར་ན་དེ་བསྟན་བཅོས་དེ་དེ་ནས་ཁོར་བསྟན་བཅོས་མཚན་ལྡན་དུ་བཞག་ཡ་གི་ནས་ཁྲིའི་ཐོག་ལ་བཞག་མཆོད་མེ་ཕུལ་ཏེ་མཁས་པ་ཐམས་ཅད་ཀྱིས་དེ་ནས་ཁོར་མཆོད། དེ་ནས་དངོས་གནས་ཁྲིད་རྒྱུན་ལུང་རྒྱུན་སྤེལ་རྒྱུ་དེ་ནས་ཆོས་ཡག་པོ་མེད་ལོག་པ་གོ་ལོག་དེ་འདྲ་མི་འདྲ་མི་ལ་གནོད་རྒྱུ་སེམས་ཅན་ལ་གནོད་རྒྱུ་དེ་ཐམས་ཅད་དེ་ནས་ཆོས་ཐམས་ཅད་ཁྱིའི་རྔ་མ་ལ་བཏགས། དེ་ནས་མེ་བརྒྱབ། དེ་ནས་ཁོ་ར་པར་དུ་བ་ཐམས་ཅད་ལ་དེ་ནས་ཁར་མི་བཅུག་པ་སྣ་ལ་དེ་འབར་ར་སྐམ་དེ་འདྲ་ཅིག་རེད་ཟེར་བ་ངས་རྒྱ་གར་གྱི་ལུང་པ། དེ་ནི་རྒྱ་གར་ཆོས་ཁུངས་བཙན་པ་ཟེར་ཏེ་གང་བྱུང་མང་བྱུང་གི་ཅིག་རྩོམ་ཆོག་ཡོད་ན་གང་བྱུང་མང་བྱུང་གི་བྲིས་ཆོག་རྒྱུ་དེ་འདྲ་མེད་རེད། དེ་ནི་རྒྱ་གར་ཆོས་ཁུངས་བཙན་པ་ཟེར་མཁན་དོན་དག་དེ་རེད། ད་ང་རང་ཚོ་བོད་བཙན་ནས་ཅིག་སྨྱུ་གུ་ཡོད་ཤོག་གུ་ཡོད་ན་སུ་ཡིན་ན་བྲིས་ན་ད་དེང་སང་དེ་ཚོ་དེ་ཡང་ཕྱེད་ཀ་ཕྱེད་མི་དེ་གང་བྱུང་མང་བྱུང་ག་རྐྱང་རེད་བ། ཨོ་དེ་དུས་གང་དེའི་ལྟེ་བའི་གི་ཆོས་ཁུངས་བཙན་པ་དང་བོད་ཀྱི་ཆོས་ཁུངས་དེ་ཡང་རྒྱ་གར་ལ་ཐུག་བསྡད་ཡོད་པ་དང་མ་ཚད་པའི་ཅིག་གི་ན་མོ་ལོ་ཀེ་ཤྭ་ར་ཡ་ཟེར་གི་དེ་ཚིག་བཞི་བ་ཅིག་དེ་ཚིག་རྐང་ཚིག་དེ་ནས་དོ་ལེ་དྲུག་བདུན་ཅིག་ཡང་དེ་ཡང་ང་རང་ཚོ་དོན་དག་ཏུ་ཧ་གོ་གི་མི་འདུག་བ། སྔོན་རྒྱ་གར་གི་དེ་ནས་ང་རང་ཚོ་ཨོ་ཡ་ལོ་ཙཱ་བ་ཆེན་པོ་དེ་ནས་བཻ་རོ་ཙ་ན་དང་དེ་ནང་བཞིན་ཅིག་གི་ང་རང་ཚོ་གི་དེ་ནས་གར་པ་ཨོ་ཡ་དེ་གི་དེ་ནས་གར་པ། ད་ལོ་ཙཱ་བ་མང་པོ་ཡར་ལྟར་མིང་བགྲང་རྒྱུ་ཟེར་ཅག་མེད། དེ་ཡིན་དུས་གང་ལ་དཔེར་ན་དེ་ནས་ང་རང་ཚོ་ཨོ་ཡ་དེ་ནས་ལོ་ཙཱ་བ་རིན་ཆེན་བཟང་པོ་ལ་སོགས་པ་དང་། ཨོ་ཡ་དེ་བཻ་རོ་ཙ་ན་ལ་སོགས་འགོས་ལོ་ཙཱ་བ་ལ་སོགས་པ་ད་འགོས་ལོ་ཙཱ་བ་ལ་སོགས་པའི་ལོ་ཙཱ་བ་མང་པོ་ཅིག་ད་རྒྱ་བོད་ལ་ཡོང་དུས་གང་ལ་དེ་ནས་གར་པར་ང་རང་ཚོ་ཡིན་ན་སྐ་ཅོག་ཞང་གསུམ་ཀ་བ་བ་ཚེ་ཅོག་རུ་ཀླུ་ཡི་རྒྱལ་མཚན། ཨོ་ཡ་ཞང་སྟོན་ཆེན་པོ་ཞང་། ཨོ་དེ་ནས་གང་བསོད་ནམས་ཚོགས་གཅིག་རེད། ད་དེ་ལྟ་བུའི་ཁོང་རྣམ་པ་ཐམས་ཅད་རྒྱ་གར་ལ་ཕེབས་ནས་དཔེ་བོད་ཀྱི་རྒྱལ་པོ་བཀའ་དྲིན་ཆེན་པོ་གསེར་དངུལ་དེ་ཐམས་ཅད་གསེར་རབ་གསེར་རེ་བསྐུར་ནས་གསེར་ཡང་དེ་ནས་བྲེ་གང་དོ་མ་ཡིན་པ་ཁོར་གསེར་མང་པོ་རེ་དེ་ནས་བསྐུར་ནས་རྒྱ་གར་ལ་ཆོས་བསྒྱུར་དུ་བཏང་། དཀའ་བ་མང་པོ་ཅན་དང་རེལ་མོ་ཊར་གྱི་ལམ་ཀ་བ་གནམ་གྲུ་བ་མ་རེད། དེ་དུས་ལྕགས་དང་འཕྲང་དང་ཆུ་དང་གཅན་གཟན་ལ་སོགས་པ་འཇིགས་པ་བསམ་གྱིས་མི་ཁྱབ་པ་ལ་མ་ལྟོས་པའི་གི་ལོ་ཙཱ་བ་མང་པོ་ཅིག་རྒྱ་གར་ལ་གྲོངས་སོང་། ཚད་པ་གི་ནང་ནས་གྲོངས་སོང་བ་འདྲ་གཅན་གཟན་གྱི་ཁྲོད་ཆུ་ལ་བསྡད་ནས་མང་པོ་དེ་ལྟ་བུའི་གི་ལོ་ཙཱ་བ་རྣམས་ཀྱིས་དཀའ་ལས་ཆེན་པོ་བརྒྱབ་ནས་རྒྱ་གར་གྱི་བསྟན་བཅོས་བོད་ལ་དྲངས། དེ་ནས་བོད་ལ་དེ་ནས་བོད་ཀྱི་དེ་ནས་རྒྱ་གར་གྱི་སྐད་དེ་བོད་ཐོག་ལ་བསྒྱུར། ད་ལྟ་བཀའ་འགྱུར་བསྟན་འགྱུར་ད་ང་རང་ཚོ་ནང་བཞིན་བཀའ་འགྱུར་བསྟན་འགྱུར་རྒྱ་གར་ལ་ཡོད་མ་རེད། འོ་ཡ་དེ་ནས་ཨ་མི་རི་ཀ་ལ་ཡོད་མ་རེད། ཕྱུག་པོ་ཆེན་པོ་སུ་ལ་ཡང་ཡོད་མེད་པའི་རྒྱུ་མཚན་དེ་ཁོང་ཚོ་དེ་ལྟ་བུའི་གི་བསྒྱུར་མཁན་མ་བྱུང་རེད། ང་རང་ཚོ་ལོ་ཙཱ་བ་བཀའ་དྲིན་ཆེ་བ་དང་ཆོས་རྒྱལ་མེས་དབོན་རྣམ་གསུམ་བཀའ་དྲིན་ཆེན་པོ་ལ་བརྟེན་ནས་ད་ལྟ་ང་ཚོ་བཀའ་འགྱུར་བསྟན་འགྱུར་ཐམས་ཅད་སྐོར་འཛམ་བུ་གླིང་གི་གཞན་གྱི་ཆོས་ལས་ཀྱང་ཁུངས་དག་ཙི་ཙི་དེ་ལས་ཡག་ཙི་ཅིག་ང་རང་ཚོ་ཡོད་དུ་ཡོད། དེ་རྒྱུ་མཚན་དེ་ཅི་རེད་ཟེར་བ་ཅིན་སྔོན་གྱི་ལོ་ཙཱ་བ་རྣམས་ཀྱི་བཀའ་དྲིན་རེད། དེ་ད་ལྟ་ནི་སྔོན་གྱི་ལོ་ཙཱ་བ་རྣམས་ལ་དྲན་པའི་གི་དེ་བཀའ་དྲིན་དྲན་པའི་གི་ཆེད་དུ་ཡང་ན་མོ་ལོ་ཀ་ཤྭ་ར་ཡ་ཟེར་རྒྱག་རྒྱུ་གཅིག་དེ། གཉིས་སུ་དེ་ནི་རྒྱུད་ལ་བག་ཆགས་བཞག་པ་དང་དེ་འདྲ་གི་དེ་ནི་དོན་དག་རྒྱུད་ལ་བག་ན་མོ་ལོ་ཀ་ཤྭ་ར་ཡ་ཟེར་སཾ་སྐྲྀ་ཏ་རྒྱ་གར་ལ་ཡང་སྐད་རིགས་ཆེན་པོ་བཞི་ཡོད། རྒྱ་གར་ལ་སྐད་རིགས་ཆེན་པོ་བཞི་རེད་ཟེར་ཏེ་ལེགས་སྦྱར་སཾ་སྐྲྀ་ཏའི་སྐད་ཟེར་ལྷ་ཡི་སྐད་རེད། ཨོ་བི་ཀྲ་མ་ནི་ག་ཟེར་ཟེར་ན་འདི་པྲ་ཀྲི་ཏ་ཟེར་ཏེ་ག་ང་རང་ཟེར་ན་པྲ་ཀྲི་ཏ་ཟེར་པ་ད་ང་རྒྱ་གར་སྐད་ལ་བོད་སྐད་ལ་པྲ་ཀྲི་ཏ་ཡིན་ཏེ་ད་དངོས་གནས་ཁོ་རང་ནས་པྲ་ཀྲི་ཏ་ཟེར་ཏེ་པྲ་ཀྲི་ཏ་ཟེར་མཁན་དེ་ཐ་མལ་པའི་སྐད་རེད། བི་ཤ་ཙི་ཟེར་ཏེ་ག་ན་གནོད་སྦྱིན་གྱི་སྐད་རེད། ང་རང་ཚོ་དེ་རེད། ཨ་བ་དྲམ་ཤ་ཟེར་ན་ཐ་མལ་པའི་སྐད་ལ་སོགས་པའི་སྐད་རྣམ་པ་བཞི་ཡོད། དེའི་ནང་ནས་སྐད་རྣམ་པ་བཞིའི་ནང་ནས་ང་རང་ཚོ་བོད་ཀྱི་སྐད་དེ་དེ་ནས་རྒྱ་གར་གྱི་སྐད་དེ་བོད་ལ་བསྒྱུར་རྒྱུ་གི་ཆོས་དེ་གང་རེད་ཟེར་བ་ཅིན། སཾ་སྐྲྀ་ཏ་ལྷ་ཡི་སྐད་ནས་ཚུར་བསྒྱུར་བ་རེད་ཟེར། ད་སཾ་སྐྲྀ་ཏ་ལྷ་ཡི་སྐད་ཟེར་ད་ལྟ་ལེགས་སྦྱར་གྱི་སྐད་ལ་སཾ་སྐྲྀ་ཏ་ཟེར་མཁན་དེ་རེད། སཾ་སྐྲྀ་ཏ་གི་སྐད་དེ་དེ་ནས་དཔེ་མི་གི་རྩ་ཆེན་པོ་ཡོད། ད་ལྟ་ང་རང་ཚོ་སངས་རྒྱས་ཤཱཀྱ་ཐུབ་པ་ཡིན་ན་ཡང་ཡུལ་རྡོ་རྗེ་གདན་ལ་དང་པོ་ཆོས་འཁོར་གསུངས་པ་སཾ་སྐྲྀ་ཏ་ལྷ་ཡི་སྐད་ཀྱི་ཐོག་ནས་ཆོས་གསུངས་པ་རེད། དེ་ནས་པཱ་ལིའི་ཐོག་ནས་གསུངས་རེད་ཟེར། ད་ཡོངས་གྲགས་ལ་པཱ་ལི་གི་ཐོག་ནས་གསུངས་ཟེར། ད་མདོ་དེ་ལྟ་བུའི་གི་དེ་ནས་ཆོས་གསུངས་པ། ད་མ་འོངས་པའི་དུས་སུ་ཡང་ང་རང་ཚོ་སངས་རྒྱས་པ་ཡིན་ན། སངས་རྒྱས་པའི་གི་དུས་སུ་དེ་ནས་སཾ་སྐྲྀ་ཏ་ལྷ་ཡི་སྐད་དུ་དེ་ནས་ཆོས་གསུང་དགོས་པ། ང་རང་ཚོ་ཐམས་ཅད་ཡང་མ་འོངས་པའི་གི་སེམས་ཅན་ལ་དོན་བྱེད་པར་ཆོས་གསུང་རྒྱུ་ལྷག་གི་དེ་ནས་ བླ་མ་ལ་དེ་ནས་འགྲོ་དོན་ཆེ་བ་ཡོད་མ་རེད། སེམས་ཅན་ལ་འགྲོ་དོན་ཅིག་ཆོས་གསུང་རྒྱུ་དེ་འགྲོ་དོན་ཆེ་ཤོས་རེད། དེ་ཡིན་དུས་གང་ཆོས་གསུང་རྒྱུ་དེ་གསང་ཚིག་དང་ལྷ་ཡི་སྐད་དུ་གསུང་དགོས་པ་ཡིན་དུས་དེ་ལ་སྐད་ལ་བག་ཆགས་འཇོག་པར་བྱེད་པའི་ཆེད་དུ་ཡང་དེ་ནས་མགོ་ལ་ན་མོ་ལོ་ཀེ་ཤྭ་ར་ཡ་ཟེར་དེ་ལྟ་བུ་བཤད་པ་རེད་གསུངས་རེད། ད་དེ་ཚོ་ཐམས་ཅད་དེ་ལོ་རྒྱུས་བསྡུས་བསྡུས་བྱས་ནས་ད་དེ་འདྲ་རྒྱས་པ་བཤད་ན་དཔེ་མང་པོ་བཤད་ཡོད། ད་མང་པོ་བཤད་ན་ང་རང་ཚོ་ཐམས་ཅད་དུས་ཚོད་མང་པོ་ཅིག་འགྲོ་བཞག་རེད། ད་ང་རང་དུས་ཚོད་དུ་འདུག་ད་རྒྱལ་སྲས་ལག་ལེན་གྱི་བསྡུས་བསྡུས་ཡིན་པ་བྱས་དེ་ནས་དུས་ཚོད་ཀྱི་མང་པོ་ཡིན་དུས་ག་ཚོད་བཤད་ཤོད་རེད་འདུག་ད་འདུག་དེ་ཡང་དེ་འདྲ་རེད། དེ་ནས་ད་མཆོད་པར་བརྗོད་པ་རེད། ད་དང་པོ་མཐོང་བར་དགེ་བ་ཀླད་ཀྱི་དོན་ལ་ཚོགས་རྣམ་པ་དང་མཆོད་པར་བརྗོད་པ་རྩོམ་པར་དམ་བཅའ་ཟེར་བ་དེ་གང་མཆོད་པར་བརྗོད་པ་རེད། མཆོད་པར་བརྗོད་པ་ཟེར་ན་ད་ང་རང་ཚོ་གི་དེ་ནས་ག་རེ་བར་དཀོན་མཆོག་གསུམ་དང་དེ་ནས་གཙོ་བོ་དེ་ནས་སྤྱན་རས་གཟིགས་དང་དེ་ཚོ་ཐམས་ཅད་ལ་མཆོད་པར་བརྗོད་ནས་ང་རང་ཚོ་དང་པོ་ཁོང་རྣམས་ལ་མཆོད་དེ་ཁོང་རྣམ་པ་བཀའ་དྲིན་དྲན། བཀའ་དྲིན་དྲན་པའི་སྒོ་ནས་དེ་ནས་མ་གི་གཞུང་གི་དངོས་ལ་བྱ་བ་དེ་འཇུག་དགོས་ཡོད། དེ་ཡིན་དུས་སྐབས་མཆོད་པར་བརྗོད་པ་ཟེར། ད་མཆོད་པར་བརྗོད་པ་ཟེར་མཁན་ཅིག་ན་གུས་པ་བྱེད་པ་རེད། ཨིན་ཇིའི་སྐད་ཆ་ན་རི་སི་པེག་རེད། ནེ་པཱལ་སྐད་ཆ་ན་སམ་མཱན་རེད། འོ་ད་དེ་བྱེད་པ་རེད། ད་དེ་གང་རི་སི་པེག་ག་འདྲ་ཞིག་བརྗོད་པ་རེད་ཟེར་ན་རང་བཞིན་བརྗོད་པའི་རི་སི་པེག་བརྗོད་པ་རེད། རང་ཁོང་གི་སྤྱན་རས་གཟིགས་ཀྱི་ཁོ་རང་གི་ག་འདྲ་ཞིག་ཨིན་ཇིའི་སྐད་ཆ་ན་ཀོ་ལི་ཊི། ནེ་པ་ལི་སྐད་ཆ་ཡིན་ན་ཁོ་རང་གི་སོ་བྷ་དེ་ག་འདྲ་འདུག་དེ་ལ་བརྟེན་ཏེ་མཆོད་པ་བརྗོད་དགོས། དེ་མཆོད་པ་བརྗོད་པ་ལ་བརྗོད་སྟངས་དེ་ག་འདྲ་ཞིག་བརྗོད་རེད་ཟེར་ན། གང་གིས་ཆོས་ཀུན་འགྲོ་འོང་མི་གཟིགས་ཀྱང་། འགྲོ་བའི་དོན་ལ་གཅིག་ཏུ་བརྩོན་མཛད་པ། བླ་མ་མཆོག་དང་སྤྱན་རས་གཟིགས་མགོན་ལ། རྟག་ཏུ་སྒོ་གསུམ་གུས་པས་ཕྱག་འཚལ་ལོ་ཟེར། ད་བོད་སྐད་དུ་དེའི་བརྗོད་རེད། ད་ག་ས་ང་རང་ཚོ་ནེ་པ་ལི་སྐད་ལ་ལབ་ཀྱི་ན་ད་ངས་ནེ་པ་ལི་སྐད་དེ་དག་པོ་རང་འདོན་ཤེས་མ་རེད། ད་ཁྱེད་རང་ཚོ་ད་ཡག་པོ་འདོན་ཡིན་དེ་འགྲིག་གི་རེད་བ། जसले समस्त धर्मको आगमन र निर्गमन नहुने बुझेका छन् तापनि संसारका हित गर्ने अत्यन्त अत्यन्त लागिपरेका छन्। परम गुरु अवलोकेश्वर नाथलाई तीन धारले विनम्रपूर्वक सधैँ नमस्कार गर्दछु। ད་དེ་བོད་ཀྱི་ཐོག་ལ་བོད་སྐད་དེ་ཚུར་རྒྱ་གར་སྐད་ལ་བསྒྱུར་ན་དེ་རེད། ད་དེ་ཁྱེད་རང་ཧ་གོ་ད་དེ་ཐོག་ལ་མར་འགྲེལ་བ་བརྒྱབ་ན་ངས་ནེ་པཱལ་ཁོ་རང་གོ་ཤོག་གོ་ཤོག་ཡང་ནེ་པཱལ་བཤད་ན་འདི་ཡོད་མེད་ཀྱི་འགའ་ཅིག་མི་གོ། ན་ནིང་ངོ་དོན་གྲུབ་ཀྱིས་ཁྱོད་སུ་རི་ཁེ་ཏུ་ནེ་པཱལ་ཐོག་ཆོས་བཤད་པ་རེད་ཟེར་ཏེ། ང་ལ་བཤད་རྒྱུ་བྱས། དེ་ངས་ནེ་པ་ལི་ཏོག་ཙམ་ཅིག་རྒྱ་གར་བྱེད་དུས་སྐབས་རྒྱལ་པོ་རྒྱ་ཨ་དེ་གྲབས་ཆ་མི་འདུག་ད་དེ་རིན་པོ་ཆེ་བོད་སྐད་ཁོ་རང་རྒྱག་རོགས་བྱེད། དེ་མོང་སྐད་རྒྱབ་ནས་ཆོས་ང་བྲོ་བ་བྲོ་བ་མི་འདུག་ཟེར་ཏེ། ཉི་མ་གཅིག་མོང་སྐད་ཐོག་བཤད་དེ་ཉི་མ་གཉིས་པ་ནི་བོད་སྐད་ཐོག་རྒྱག་པ་བྱུང་། ཡང་ངས་འདི་ནས་བར་བུར་ལབ་བརྒྱབ་པ་ནི་ཁྱོག་ཐོང་ན་ཆུང་ས་ཆུང་བ་ཅིག་ཐེམ་པོ་བཅད་ནས་མི་ཤེས་དེ་རྒན་གོག་རྒྱག་ནས་ཡང་ནེ་པ་ལི་སྐད་གོ་གི་མ་རེད། དེ་མ་གོ་དུས་གང་ད་ཁྱེད་རང་ཚོ་ངས་འདི་འགྲེལ་བ་རྒྱག་རྒྱུ་དང་ཁྱེད་རང་ཚོ་ནེ་པ་ལི་མ་ནི་ཀློག་ནས་ཁྱེད་རང་ཚོ་མ་གི་འོག་ཀློག་དང་ངས་འགྲེལ་བ་རྒྱག་རྒྱུ་དེ་གི་དོན་དག་གཉིས་དེ་ཧ་གོ་ན་ཁྱེད་རང་ཚོ་ཆོས་ཀྱི་དོན་དག་ཡང་ཚིག་སྐད་མང་པོ་ཞིག་ཧ་གོ་འགྲོ། ང་རང་ཚོ་ཡར་རྒྱས་ཡོང་འགྲོ། ཨོ། བོད་སྐད་ལ་དེ་འདྲ་ཟེར་མཁན་ཅིག་མོན་སྐད་ལྟར་མོན་ད་ཐམས་ཅད་ང་ཚོ་ལ་མཁས་པ་ཏག་ཏག་རེད་བ། ཁྱེད་ཚོ་ཐམས་ཅད་མོན་གྱི་མོ་ཡིག་མཁས་པ་ཏག་ཏག་རེད་བ། དེ་ཡིན་དུས་གང་དེའི་དོན་དག་ཐམས་ཅད་ཧ་གོ་འགྲོ་རེད། ད་འདི་རུ་གང་གིས་ཆོས་ཀུན་འགྲོ་འོང་མི་གཟིགས་ཀྱང་ཟེར་མཁན་དེ་དོན་དག་གང་རེད་ཟེར་ན། གང་གིས་ཟེར་ཏེ་སྤྱི་སྒྲ་བྱེ་བྲག་ཏུ་འཇུག་པའི་དབང་དུ་བྱས་ན་འཕགས་པ་སྤྱན་རས་གཟིགས་དབང་ཕྱུག་ལ་གོ་བ་རེད། གང་གིས་ཟེར་མཁན་སྤྱན་རས་གཟིགས། ཆོས་ཀུན་འགྲོ་འོང་མི་གཟིགས་ཀྱང་ཟེར། ཆོས་ཀུན་ཟེར་དུས་གང་ལ། གཟུགས་ནས་རྣམ་མཁྱེན་གྱི་བར་དུ་ཆོས། འཁོར་འདས་ཀྱི་ཆོས་ཐམས་ཅད་ཟེར། ད་ཆོས་ཟེར་ན་ཡོད་དོ་ཅོག་ཟེར། ཆོས་ཟེར་མཁན་ནི་དངོས་པོ་འདི་དག་ཐམས་ཅད་ཐམས་ཅད་ཆོས་རེད། ཆོས་མ་ཡིན་པའི་གི་དངོས་གཞི་མེད་རེད། ཆོས་ཀུན་འགྲོ་འོང་མི་གཟིགས་ཀྱང་ཟེར། དེ་ཡིན་དུས་གཟུགས་ནས་རྣམ་མཁྱེན་གྱི་བར་དུ་ཆོས་ཐམས་ཅད། འོ་ཡ། དེ་ནི་དོན་དམ་པའི་རིགས་པའི་གི་བརྟགས་ཤིང་དཔྱད་པ་ཡིན་ན་འགྲོ་བ་ཡོད་མ་རེད་ལ། འགྲོ་བ་མེད་ན་འོང་བ་ཡོད་མ་རེད་ལ། འོ་ཡ། དེ་ཡིན་དུས་གང་ལ་སྐྱེ་བ་ཡོད་མ་རེད་ལ། སྐྱེ་བ་མེད་ན་འགག་པ་ཡོད་མ་རེད་ལ། འོ་དེ་ཡིན་དུས་གང་རྟག་པ་ཡོད་མ་རེད། རྟག་པ་ཡོད་ན་མི་རྟག་པ་ཡོད་མ་རེད་ལ། དེ་ཡིན་དུས་གང་ལ་གཅིག་ཡོད་མ་རེད་ལ། གཅིག་མེད་ན་དུ་མ་ཡོད་མ་རེད། དེ་ཚོ་ཐམས་ཅད་གཅིག་དང་གཅིག་ལ་ལྟོས་བསྡད་པའི་རྒྱུ་མཚན་ཁ་རྐྱང་རེད། འགྲོ་འོང་མེད་ཟེར་དུས་གང་ལ་ཆོས་ཐམས་ཅད་ཡེ་ནས་འགྲོ་མ་མྱོང་བ་རེད་ཟེར། འགྲོ་མ་མྱོང་ན་འོང་མ་མྱོང་བ་རེད། དེ་ཡིན་དུས་ད་དེ་དོན་དག་དེ་གང་ཟེར། ད་དུང་དེ་ལ་དེ་ནས་རིགས་པའི་གིས་དཔྱད་ཅིང་བཤད་པ་ཡིན་ན་དེ་ཤེར་ཕྱིན་ང་རང་ཚོ་དབུ་མ་རྩ་བ་ཤེས་རབ་དང་འཇུག་པ་དང་དབུ་མ་རྒྱན་ལ་སོགས་པ་དེ་འདྲ་བལྟ་དགོས། ད་ཆོས་ཐམས་ཅད་གནས་ལུགས་ག་འདྲ་རེད་འདུག་དེ་ནས་བརྟག་དཔྱད་བྱེད་དུས་གང་ལ། དངོས་པོ་ཐམས་ཅད་གཅིག་དུ་བྲལ་གྱི་གཏན་ཚིགས་ལ་སོགས་པ་དང་། རྒྱུ་ལ་དཔྱོད་པ་རྡོ་རྗེ་གཟེགས་མ་དང་། འབྲས་བུ་ལ་དཔྱོད་པ་ཡོད་མེད་སྐྱེ་འགོག་དང་། རྒྱུ་འབྲས་གཉིས་ཀ་ལ་དཔྱོད་པའི་གི་དེ་ནི་ག་རེ་བར་མུ་བཞི་སྐྱེ་འགོག་དང་། འོ་ཡ། དེ་ནི་ག་རེ་བར་ཐམས་ཅད་ལ་དཔྱོད་པ་རྟེན་འབྲེལ་ཆེན་པོའི་གཏན་ཚིགས་ལ་སོགས་པའི་གི་བརྟགས་ཤིང་དཔྱད་པ་ཡིན་ན། ང་རང་ཚོ་སྣང་བསྡད་ཀྱི་ཆོས་ཐམས་ཅད་རྨི་ལམ་ཙམ་པོ་ཅིག་མ་གཏོགས་རྩ་ནས་མ་གྲུབ་པ་རེད། གྲུབ་པ་རྩ་ནས་མ་རེད། ཨ་ན་མ་གྲུབ་ན་ང་རང་ཚོ་ཐམས་ཅད་འདི་རུ་ཞེན་པ་བྱས་ནས་ངའི་ཁང་པ། ངའི་ས་ཞིང་། ངའི་ལུང་པ་ཟེར་མཁན་དེ་ནི་ག་རེ་བར་ཡུལ་ཡུལ་ཚོའི་ནང་ལ་འཁྲུག་པ། གཉེན་སྤུན་ནང་ལ་འཁྲུག་པ། དཔོན་པོ་གི་ཐོབ་ལ་འཁྲུག་པ། རྒྱུ་ནོར་ལོངས་སྤྱོད་ལ་འཁྲུག་པ། བཟའ་ཚང་ཨར་ཁབ་ལ་འཁྲུག་པ། དེ་ནས་ཤེས་རྒྱུ་ལྟ་རྒྱུ་རྒྱལ་ཁབ་རྒྱལ་པོ་ད་དེང་སང་ཡུ་ཀེ་རེན་དང་ར་ཤི་ཡ་གཉིས་འཁྲུག་པ་ཡོད་རེད། ཁོང་ཚོ་ས་མཚམས་ཀྱི་ཐོག་ལ་འཁྲུག་པ་འདུག་འོ་རང་ནེ་པཱལ་དང་རྒྱ་གར་གཉིས་ཨར་ཁབ་ལ་ཀ་ལ་པ་ནིའི་དོན་དག་ལ་འཁྲུག་པ་འདུག་བ། འོ་ཡ། དེ་ཡིན་ན་ཞིག་གི་དེ་ནས་ཙ་ར་ཙ་རི་མང་པོ་འོ་རྒྱུ་གང་ཟེར། དངོས་པོ་ལ་བདེན་པར་འཛིན་པའི་བློ་ཡིས། དངོས་པོ་ཐམས་ཅད་བདེན་གྲུབ་ཡིན། རྟག་པ་ཡིན། བརྟན་པ་ཡིན། འོ་འགྱུར་བ་མེད་བསམ་གྱི་བློ་དེ་གིས་དེ་ནས་ང་རང་ཚོ་དེ་ནས་ཞེ་སྡང་ང་རྒྱལ་ཐམས་ཅད་སྐྱེ་རྒྱུ་དང་འཁྲུག་པ་འོང་རྒྱུ་དེ་རེད། དངོས་པོ་སྟོང་ཉིད་མ་ཤེས་པའི་རྒྱུ་མཚན་གྱིས། དངོས་པོ་ཐམས་ཅད་སྟོང་ཉིད་ཀྱི་རང་བཞིན་ཤེས་པ་ཡིན་ན། བླ་མ་གྲྭ་པ་ཚོས་ནི་དངོས་པོ་ཐམས་ཅད་སྟོང་པ་ཉིད་རེད་འདུག་ཨ་བསམ་ཅིག་ཧ་ཅིག་གོ་བ་ཡིན་ན། དེ་ལྟ་བུའི་ཆགས་སྡང་དང་ཞེ་སྡང་སྐྱེ་དོན་རྩ་བ་ཡོད་མ་རེད། སངས་རྒྱས་བཅོམ་ལྡན་འདས་དང་སྤྱན་རས་གཟིགས་ལ་སོགས་ཆོས་ཐམས་ཅད་རྨི་ལམ་དང་སྒྱུ་མ་ལྟ་བུ་ཧ་གོ། ཆོས་ཐམས་ཅད་སྟོང་ཉིད་ཀྱི་དོན་རྟོགས་འོང་དུས། འཁོར་འདས་པ་ཐམས་ཅད་དེ་ནི་ཡེ་ནས་དེ་ཞེ་སྡང་སྐྱེས་འདུག་བཅོམ་ལྡན་འདས་ཞེ་སྡང་སྐྱེས་འདུག་ཟེར་གྱིན་འདུག་སྤྱན་རས་གཟིགས་ཞེ་སྡང་ང་རྒྱལ་ཕྲག་དོག་སྐྱེས་འདུག་གཏི་མུག་སྐྱེས་འདུག་ཟེར་གྱི་རྒྱུ་མི་འདུག་ཨ། མེད་པའི་རྒྱུ་མཚན་གང་རེད། ཆོས་ཐམས་ཅད་སྟོང་ཉིད་ཤེས་པའི་དོན་རེད། ཆོས་སྟོང་ཉིད་སྟོང་ཉིད་ཤེས་ཀྱི་དོན་འགྲོ་འོང་དང་བྲལ་བ། སྐྱེ་འགག་དང་བྲལ་བ། རྟག་ཆད་དང་བྲལ་བ། གཅིག་དང་དུ་མ་དང་བྲལ་བའི་གི་རང་བཞིན་དེ། ཡ་རྟོགས་ཡོང་དུས་ཁོང་རྣམ་པ་དེ་ལྟ་བུའི་གི་རང་བཞིན་དེ་དེ་ནི་ཐུགས་ལ་ཁོང་དུ་ཆུད་འོང་དུས་ཆོས་ཐམས་ཅད་ལ་དེ་ནི། ཡ་ང་རང་ཚོ་གི་ཆགས་སྡང་ཞེ་སྡང་ཐམས་ཅད་དེ་ཡང་བྲལ་འགྲོ་བ། ཆགས་སྡང་ཞེ་སྡང་ཐམས་ཅད་གཏི་མུག་ཐམས་ཅད་དང་བྲལ་ཚར་བའི་རྗེས་སུ་དེ་ལས་ལྷག་མ་གི་ལུས་རྒྱུ་དེ་གང་ལ་སྙིང་རྗེ་དེ་ལ་ཡོང་བ་རེད། སྙིང་རྗེ་གང་ཞིག་ལ་ཆོས་ཐམས་ཅད་སྟོང་ཉིད་ཡིན་པ་ཧ་མ་གོ། ང་རང་ཚོ་ཐམས་ཅད་སྟོང་ཉིད་ཡིན་ཞེས་པ་ལ་སྟོང་ཉིད་ཡིན་པ་ཧ་གོ། དེ་ལ་ཆགས་སྡང་མང་པོ་བསགས། དེ་ནས་སྡིག་པ་མང་པོ་བསགས། ཚོགས་འཁྲུག་པ་མང་པོ་བརྒྱབ། སྡུག་བསྔལ་མང་པོ་ཡོང་དུས་གང་དེ་སྤྱན་རས་གཟིགས་ཀྱི་ཐུགས་ནས་སྙིང་རྗེ་སྐྱེ་བ། ཨ་ཁ་སྙིང་རྗེ། ཆོས་ཐམས་ཅད་ཡེ་ནས་ཡང་སྟོང་པ་ཉིད་འགྲོ་འོང་དང་བྲལ་བ་རེད་དེ། འདི་ཚོ་ནི་ཁོ་ར་ད་རུང་ཆགས་སྡང་མང་པོ་བསགས་འདུག་ད་རུང་གི་འཁོར་བའི་ལས་མང་པོ་ཁམས་གསུམ་འཁོར་བར་སྐྱེས་ནས། དངོས་གནས་ཀྱི་སྙིང་པོ་མེད་པ་ལ་དེ་སྙིང་པོ་ཞུ་འོས་བསམ་ནས་ཁམས་གསུམ་འཁོར་བ་ལ་དེ་ནས་སྡུག་བསྔལ་མྱང་གི་འདུག་སྙམ་པའི་དེ་འཕགས་པ་སྤྱན་རས་གཟིགས་ལ་སྙིང་རྗེ་སྐྱེ་བ། དཔེར་ན་ཕྲུ་གུ་ཆུང་ཆུང་གཅིག་ང་རང་ཚོ་ཕྲུ་གུ་ཆུང་ཆུང་གཅིག་སྙིང་པོ་རྩ་ནས་མེད་ཆུ་ལ་རྩེད་མོ་ཟེར་ཆུ་ལ་བསྡད་འགྲོ་མཁན་ཚོ་མེ་ལ་རྩེ་བའི་ལག་པ་ཚིག་འགྲོ་བྱེད་དུས་གང་དུ་མི་རྒན་པ་ཨ་ཁ་འདི་ཕྲུ་གུ་ཡང་གནོད་མི་ཤེས་ཡ། དེ་འདྲ་བྱས་ནས་འདི་ཆུ་ལ་རྩེ་ཡི་ག་ནས་ཡོད་རེད། མེ་ལ་རྩེད་མོ་རྩེ་ཡི་ག་ནས་ཡོད་རེད། ཆུ་ལ་སོང་ན་བསྡད་ཀྱི་རེད། མེ་ལ་སོང་ན་ཚིག་འགྲོ་གི་རེད། ཕྲུ་གུ་ཟེར་གནོད་མི་ཤེས་ཟེར། ད་ང་ཚོ་གནོད་མི་ཤེས་ཟེར་བ། ཁྱེད་ཚོ་ལ་ཡག་པ་གནོད་མི་ཤེས་ཟེར་བ་འགྲོ། ཨོ་ཡ་དེ་ཡིན་དུས་གང་གནོད་མི་ཤེས་མགོ་ང་ཚོ་དེ་འདྲ་སྙིང་རྗེ་སྐྱེ་གི་འདུག་ཨོ་དཔེ་དེ་དང་དེ་བཞིན་དུ་ང་རང་ཚོ་ལའང་སྤྱན་རས་གཟིགས་དང་སངས་རྒྱས་བཅོམ་ལྡན་འདས་ཚོ་གི་སྙིང་རྗེ་གང་ཞིག་སྐྱེ་བ་ཟེར། ང་རང་ཚོ་བྱ་བ་ཐམས་ཅད་འཁྲུལ་བ་ཁ་རྐྱང་། ང་རང་ཚོ་ལས་ཀ་ཐམས་ཅད་ནོར་བ་ཁ་རྐྱང་། ང་རང་ཚོ་ལས་ཀ་ཐམས་ཅད་ང་རང་ཚོ་ཡིན་ན་ཕྲུ་གུ་ཆུང་ཆུང་གི་ལས་ཀ་འདྲ་ཞིག་ཁ་རྐྱང་མཐོང་སྟེ་སངས་རྒྱས་དང་བྱང་ཆུབ་སེམས་མི་བཟོད་པའི་སྙིང་རྗེ་ཞིག་སྐྱེ་ཡོང་བ་རེད། འོ་ད་སྙིང་རྗེ་སྐྱེ། ཨ་ཁ་ཁམས་གསུམ་འཁོར་བ་སེམས་ཅན་ཐམས་ཅད་དེ་འདྲ་འཁྲུལ་བའི་གི་ལས་ཀ་བྱེད་འདུག་འདི་ཚོ་ཐམས་ཅད་ངས་དེ་ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་ལ་འདྲེན་དགོས་འདུག་ཨ་སྙམ་པའི་གི་སྙིང་རྗེ་སྐྱེ་བ་སྔོན་མ་ངའི་ཕ་མ་ནས་རེད། ཡིན་ན་ཡང་འདི་ཚོ་སེམས་ཅན་ཐམས་ཅད་སྙིང་རྗེ་དེ་འདྲའི་གི་དེ་ལས་ངེས་པའི་གི་སྡུག་བསྔལ་མང་པོ་ཅིག་མྱངས་བསྡད་འདུག་ཨ་བསམ་ནས། འོ་ཡ་དེ་ཚོ་སྙིང་རྗེ་སྐྱེ་གི་རེད་ཟེར། དེ་སྙིང་རྗེ་སྐྱེ་བ་ཡིན་དུས་གང་ལ། སྙིང་རྗེ་སྐྱེ་ཡོང་དུས་གང་འགྲོ་བའི་དོན་ལ་གཅིག་ཏུ་བརྩོན་མཛད་པ་ཟེར། ཆོས་ཐམས་ཅད་ཡེ་ནས་སྟོང་པ་ཉིད་ཡིན་ཏེ་ཁོང་ཆུད་བཞིན་དུ་འཕགས་པ་སྤྱན་རས་གཟིགས་དེ། དེ་ལྟར་མ་རྟོགས་པའི་སེམས་ཅན་ང་རང་ཚོ་རྣམས་ལ་དེ་འགྲོ་བ་ཟེར་ཏེ། ད་འགྲོ་བ་དང་དམྱལ་བ་ཡི་དྭགས་དུད་འགྲོ་མི་ལྷ་ལྷ་མ་ཡིན་སོགས་འགྲོ་བ་རིགས་དྲུག་ཡོད། དེ་ལྟ་བུའི་གི་འགྲོ་བ་རྣམས་ལ་དོན་དུ་གཅིག་ཏུ་བརྩོན་མཛད་པ་ཟེར། ད་དེ་འགྲོ་བའི་དོན་ལ་གཅིག་ཏུ་མཐའ་གཅིག་ཏུ་བརྩོན་པ། ཉག་གཅིག་ཏུ་ཟེར། གཅིག་ཟེར་མཁན་དེ་ཉག་གཅིག་ཟེར། མཐའ་གཅིག་ཏུ་ཟེར། ཨོ་ཡ་གཞན་དག་གཉིས་མེད་པ། ང་རང་ཚོ་ནད་པར་ཡིན་ན་ནིར་བི་ཀལ་པ་ཟེར་གྱི་རེད། ད་འདི་མ་གཏོགས་བྱེད་ས་གཅིག་ཡང་མེད། གཅིག་གར་གཅིག་པར། སེམས་ཅན་དོན་དུ་གཅིག་ཏུ་བརྩོན་མཛད་པ་ཟེར། ད་སེམས་ཅན་ཐམས་ཅད་སངས་རྒྱས་ཀྱི་གོ་འཕང་རིན་པོ་ཆེ་ཐོབ་རྒྱུ་གི་དོན་དག་མ་གཏོགས་པའི་འཕགས་མཆོག་སྤྱན་རས་གཟིགས་དང་སངས་རྒྱས་ཤཱཀྱ་ཐུབ་པ་ལས་ཀ་གཞན་དག་ཡོད་མ་རེད། སེམས་ཅན་མགུ་བྱ་མ་གཏོགས་པའི། རྒྱལ་བ་མགུ་བའི་ཐབས་གཞན་མེད་ཟེར་འདུག་ཨོ་ཡ་དེ་ཡིན་དུས་གང་སེམས་ཅན་ཐམས་ཅད་རྒྱལ་བ་རྫོགས་པའི་སངས་རྒྱས་རྣམས་ཐུགས་མགུ་བར་བྱེད་པ་ལ་བྱང་ཆུབ་སེམས་དེ་དགོས་པ་རེད། བྱང་ཆུབ་སེམས་དེ་མེད་ན་དེ་ནས་གང་ཟེར་ཟེར་ན་སེམས་ཅན་ལ་ཕན་མ་ཐོགས་ན་སངས་རྒྱས་ཀྱི་གོ་འཕང་སྒྲུབ་ཐུབ་རྒྱུ་ཡོད་མ་རེད། དེ་ཡིན་དུས་གང་སངས་རྒྱས་ཀྱི་ཐུགས་ཀྱི་དགོངས་པ་སྒྲུབ་པར་བྱེད་པ་ལ་ཡང་སེམས་ཅན་གྱི་དོན་བརྩོན་དགོས་རེད། སེམས་ཅན་གྱི་ཐམས་ཅད་རང་གི་ཚེ་འཁོར་བ་ཐོག་མ་མེད་པའི་ཕ་མ་ཡིན་པའི་གི་རྒྱུ་མཚན་གྱིས་ཡང་སེམས་ཅན་གྱི་དོན་དུ་གཅིག་ཏུ་བརྩོན་དགོས་རེད། དེ་ཡིན་དུས་གང་ལ། ད་འདི་ལྟ་བུའི་གི་དེ་ནི་བརྩོན་པ་དེ་ཡང་བློ་ལྷག་མེད་པ། རང་ལ་རྩ་ནས་རེད་གི་འདི་མེད་པ། གང་ཟེར་རང་དོན་ཡིད་བྱེད་རྩ་ནས་མེད་པའི་སྒོ་ནས་སེམས་ཅན་གྱི་དོན་གཅིག་བྱེད་ཐུབ་མཁན་དེ་སུ་རེད་ཟེར་ན་འཕགས་མཆོག་སྤྱན་རས་གཟིགས་རེད། རང་དོན་ཡིད་བྱེད་བློ་ཟད་ཚར་རེད། སངས་རྒྱས་བཅོམ་ལྡན་འདས་རང་རྒྱུད་ང་རང་ཚོ་ཐམས་ཅད་གཅིག་བྱས་ན་ཡང་དེ་རིང་མགྲོན་པོ་ཞིག་བོས་ན་རང་གི་གཉེན་སྤུན་ཀྱག་ག་ནས་འདུག་རང་གི་ངོ་ཤེས་ས་དེ་ག་ནས་འདུག་དེ་རིང་གཅིག་འཛུམ་གཅིག་བསྟན་ན་ཡང་གཅིག་རང་དགའ་ས་དང་དགའ་ཕྱོགས་ཕྱོགས་ཤིག་བསྟན་གི་འདུག་དེ་མི་བསྟན་རེད་བ། དེ་ང་རང་ཚོ་རེ་དོགས་ཡོད། དེ་རིང་ཇ་ཅིག་སྟེར་གི་ཡིན་ན་སྔ་དྲོ་ལྟོ་ཆས་ཅིག་སྟེར་འོང་བསམ་གི་འདུག་དེ་རིང་སྒོར་མོ་100་སྐྱེས་ན་སྔ་དྲོ་ང་ལ་1000་ཅིག་སྟེར་འོང་བསམ་གྱི་འདུག་ཨོ་རེ་དོགས་དང་ང་རང་ཚོ་འཇིག་རྟེན་གྱི་བྱ་བ་ག་འདྲ་བྱས་ན་ཡང་ཐ་ན་སྡུག་ཤོས་བླ་མ་ཀྱག་གི་སྐྱབས་འཇུག་བྱས་ན་ཡང་སྒོར་མོ་5་ཅིག་ཕུལ་ན་ཨོ་ཡ་སྒོར་མོ་5་ཕུལ་མཁན་དེ་དེ་ཚེ་རིང་ང་འོང་ཤག་ལབ་འདྲ་ཡག་པོ་འོང་ཤག་ང་རང་ཚོ་སྨོན་ལམ་རྒྱག་སྟངས་དེ་ཡང་དེ་འདྲ་བྱས། ཆོས་པ་ཚོ་ཡིན་ན་དེ་འདྲ་རེད། འཇིག་རྟེན་པ་ཚོ་ཡིན་ན་ཡང་གཅིག་དངོས་གནས་ཀྱི་འཛུམ་གཅིག་བསྟན་ན་འདྲ། ཐ་ན་ཇ་ཕོར་གང་བསྟན་ན་མིའི་སྙིང་རྗེ་གྲོད་པ་ལྟོགས་རེད་འདུག་ཁ་སྐོམ་རེད་འདུག་འདི་ཐག་རིང་པོ་ནས་འོང་ཀྱོག་རེད། འདི་ལ་གཅིག་མི་འདུག་དེ་འདྲ་བྱ་ཁ་རུ་མི་འདུག་ངའི་ངོ་ཤེས་གང་འདུག་ངའི་གྲོགས་པོ་གང་འདུག་ངའི་དེ་ནས་ཅིག་གཉེན་སྤུན་གང་འདུག་ངའི་ཨ་ཡང་གང་འདུག་ངའི་ཚ་བོ་གང་འདུག་ཨོ་དེ་བྱ་དགོས་དེ་རེད་བ། ང་ཚོ་ཨོ་དེ་ཐམས་ཅད་རེ་དོགས་དང་རེ་སྨོན་ནས་བྱས་པའི་བློ་ཟེར། འདི་ང་རང་ཚོ་འཇིག་རྟེན་ཐ་མལ་པ་གི་བློ་རེད། སངས་རྒྱས་བྱང་ཆུབ་སེམས་དཔའི་གི་ཐུགས་བསྐྱེད་དང་སྨོན་ལམ་དེ་ག་འདྲ་རེད་ཟེར་ན་རེ་བ་དང་དོགས་པ་རྩ་ནས་མེད་པ་སེམས་ཅན་འབའ་ཞིག་གི་དོན། ཨོ་དེ་ཚིག་གི་དེ་ལ་དེ་ནི་ང་རང་ཚོ་ཡིན་ན་བྱང་ཆུབ་སེམས་དཔའི་གི་དེ་བློ་ལྷག་ཏུ་མེད་པ། བྱང་ཆུབ་སེམས་དཔའི་གི་དེ་བློ་དེ་ནི་ཁོ་ང་རང་ཚོ་ཡིན་ན་རེ་འདི་རྩ་བ་མེད་པ། རེ་ལྟོས་རྩ་ནས་མེད་པ། ལས་དང་རྣམ་སྨིན་ལ་མི་རེ་བའི་གི་བློ་དེ་ལ་དེ་ནི་བྱང་ཆུབ་ཀྱི་སེམས་ཀྱིས་དེ་ནི་སེམས་ཅན་ལ་དེ་ནི་ང་རང་དོན་བྱེད། དེ་ཡིན་དུས་གང་འགྲོ་བའི་དོན་ལ་བརྩོན་སྟངས་དེ་ཡང་། འགྲོ་བའི་དོན་ལ་བརྩོན་སྟངས་དང་ང་རང་ཚོ་འགྲོ་བའི་དོན་ལ་བརྩོན་སྟངས་དང་སངས་རྒྱས་བྱང་ཆུབ་སེམས་དཔའི་གི་འགྲོ་བའི་བརྩོན་སྟངས་དེ་གཉིས་འདྲ་གི་མ་རེད། དེ་མི་འདྲ་བའི་རྒྱུ་མཚན་ཅི་རེད་ཟེར་ན་རེ་སྨོན་རྩ་ནས་ཡོད་མ་རེད། རྣམ་སྨིན་དང་འབྲས་བུ་ལ་དེ་ནི་རེ་བ་རྩ་ནས་མེད་པའི་སྒོ་ནས་བརྩོན་དགོས། དེ་འགྲོ་བའི་དོན་ལ་གཅིག་ཏུ་བརྩོན་མཛད་པ། བླ་མ་མཆོག་དང་སྤྱན་རས་གཟིགས་མགོན་ལ་ཟེར། བླ་མ་ཟེར་མཁན་དེ་རང་གི་གོང་ན་མེད་པ་ལ་བླ་མ་ཟེར། དེ་བླ་མ་མཆོག་དང་ཟེར། ད་ང་རང་ཚོ་ ད་ལྟ་བར་དུ་སངས་རྒྱས་ཀྱི་བསྟན་པ་རིན་པོ་ཆེ་ཡུན་རིང་དུ་གནས་པ་དང་། སངས་རྒྱས་ཀྱི་བསྟན་པ་རིན་པོ་ཆེ་ང་རང་ཚོ་ད་ལྟ་ཐུག་རྒྱུ་དེ་བླ་མའི་ཡི་བླ་མ་གོང་མའི་གོང་མའི་གི་བཀའ་དྲིན་རེད་བ། ཨོ་ཡ། དེ་ཡིན་དུས་མདང་དགོང་ཁ་ཉིན་ང་མ་གི་ལ་དེ། ད་རྡོ་རུས་རིན་པོ་ཆེ་རྩ་ཆེན་པོ་རེད། ཁྱེད་རང་ཚོ་མཇལ་ལ་འགྲོ་ན་ཡག་པོ་ཡོད་རེད། དཔེ་མི་གི་རྩ་ཆེན་པོ་རེད། ཟེར་ལབ་ཡིན་ཏེ། ང་ལ་མི་རྒན་ཅིག་གིས་རྡོ་རུས་རིན་པོ་ཆེ་མཇལ་མ་མྱོང་། ཆོས་ཞུ་མ་མྱོང་ས་རེད། ཁོ་ཅིག་འབྲེལ་བ་མེད་མདོག་མདོག་བཤད་པ་ཅིག་དེ་འདྲ་ག་བ་ཡིན། ཁྱེད་ཚོ་ཅིག་བླ་མ་ང་ཡིན་ཟེར་བ་རེད། ངའི་རྩ་བའི་བླ་མ་དེ་རྡོ་རུས་རིན་པོ་ཆེ་རེད། བླ་མའི་བླ་མ་གོང་མའི་གོང་མ་མ་རེད་པས། ཡ། མཁན་པོ་ཟླ་ཟེར་རིན་པོ་ཆེ། ངའི་རྩ་བའི་བླ་མ་མཁན་པོ་ཟླ་ཟེར་རིན་པོ་ཆེ། ཁྱེད་ཚོ་ཐམས་ཅད་དེའི་བླ་མ་མ་རེད། ངའི་རྒྱལ་སྲས་ལག་ལེན་བཞིན་དེའི་ཆོས་བཤད་དགོས་རེད། དེའི་ལུང་བཤད་དགོས་རེད། དེའི་ཁྲིད་བཤད་དགོས་རེད། དེ་ཡིན་དུས་གང་ལ་རང་རང་སོ་སོ་གི་ཆུ་ཤུགས་གང་ཡིན་ན་ཆུ་མགོ་གང་ལ་ཐུག་པ་ཧ་གོ་བ་རེད། དཔེར་ན་ཁྱེད་ལ་ཁ་གི་ཡག་པ་གི་མ་གི་ཆུ་དེ་ཆུ་ཤུགས་དེ་ཁྱེད་ཡག་པའི་ཆུ་རེད། ད་ཆུ་མགོ་དེ་ག་བ་ཐུག་འདུག་ཡིན་གང་ག་བ་ཐུག་དེ་ལ་ཐུག་འདུག་ལྟ་དགོས་རེད་པ། དེ་ནང་བཞིན་བླ་མ་གི་བླ་མ་གོང་མའི་གོང་མ་བཏང་བ་རེད། ཁྱེད་རང་ཚོ་ཐམས་ཅད་ལ་ཡང་རྡོ་རུས་རིན་པོ་ཆེ་བྱིན་རླབས་དུང་དེ་ང་རང་ཚོ་དུང་གུ་མཁྱེན་བརྩེ་རིན་པོ་ཆེ་བྱིན་རླབས། མཁན་པོ་ཟླ་ཟེར་རིན་པོ་ཆེ། པཱ་ལགས་ཤིང་པོ་ཨ་ཁུ་རིན་པོ་ཆེ་ལ་སོགས་པའི་བྱིན་རླབས་ཀྱི་བརྒྱུད་པ་དེ་ཁྱེད་རང་ཚོ་ལ་ངའི་བརྒྱུད་ནས་སུ་མ་ཐོབ་དགོས་རེད་པ། དེ་བླ་མའི་བླ་མ་གོང་མའི་གོང་མ་ཟེར། དེ་ཁ་ཞེ་ཁུག་པ་མི་ཤེས། ང་དེ་ངས་ཅང་མ་ལབ་ཡ། ད་ཡང་དེ་ལབ་ད་ན་ཁྱེད་རང་ཚོ་ཐམས་ཅད་ང་བླ་མ་ང་ལ་བླ་མ་ཡིན་ཟེར་མིག་བཙུམ་ནས་རྐང་པ་ཐོབ་པ་འདུག་དེ་ཡིན་དུས་གང་ལ་རྡོ་རུས་རིན་པོ་ཆེ་བླ་མ་མེད་མདོག་མདོག་བྱེད། དེ་འདྲ་ག་ནས་ཡོང་གི་རེད། དེ་རྩ་ཡང་མེད། ཨ་བ་དེ་ཨ་བ་ཡིན། མེ་དེ་མེ་མེ་ཟེར་ཡོང་གི་རེད། ཨ་བ་རྩ་ཆེ་བ་ནི་མེ་དེ་ལས་རྩ་ཆེ་རེད། ཨ་བའི་ཨ་བ་རེད་པ་དེ། དེ་ཡིན་དུས་གང་དེ་འདྲ་རེད། དེ་ནི་དེ་ཟེར་མཁན་ནང་བཞིན་ཨ་བ་རྩ་ཆེན་པོ་རེད་དེ། ཨ་བ་ལས་ལྷག་ཙམ་མིའི་རྩ་ཆེ་རེད། དེ་ཡིན་དུས་གང་ལ་དེ་འདྲས་དེ་ང་རང་ཚོ་བསམ་བློ་ཚོ་བཏང་ཤེས་ཀྱི་འདུག་ད་དེ་འདྲ་མང་པོ་མང་པོ་ལབ་ནས་ཀུན་བཟང་བླ་མའི་ཞལ་ལུང་ནས་མང་པོ་ལབ་ཡིན། དེ་ཅི་ཧ་མི་གོ། དེ་མ་གོ་ནས་ཇི་ལྟར་ཟེར་ཆ་མི་འདུག་དེ་ཟེར་གྱི་ནང་བཞིན་བྱེད་ཀྱི་ང་རང་ཚོ་ཐམས་ཅད་ཆོས་ཀྱི་བརྒྱུད་པ་དེ་བླ་མའི་བླ་མ་གོང་མའི་གོང་མ་ལ་བརྟེན་ནས་བྱུང་བ་རེད། དཔེར་ན་ངེད་ཀྱི་དེ་རྒྱལ་སྲས་ལག་ལེན་མཁན་པོ་ཟླ་ཟེར་རིན་པོ་ཆེ་སྐུ་མདུན་བྱོན། མཁན་པོ་ཟླ་ཟེར་རིན་པོ་ཆེ་བོད་པ་སྤྲུལ་སྐུ་མདུན། བོད་པ་སྤྲུལ་སྐུ་གི་ཡ་གི་ཡ་ར་ཡ་ར། ཨོ་ཡ། མཁན་པོ་ཀུན་དཔལ་དང་དེ་ནས་དཔལ་སྤྲུལ་རིན་པོ་ཆེ་ཡ་ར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 ་ལྟོས་དུས་གང་དངུལ་ཆུ་ཐོགས་མེད་ལ་ཐུག་འགྲོ་བ་རེད། དངུལ་ཆུ་ཐོགས་མེད་ནས་ཡར་བྱས་བྱས་ནས་སངས་རྒྱས་བཅོམ་ལྡན་འདས་ལ་ཐུག་འགྲོ། དེ་ལྟ་བུའི་གི་ཆུ་མགོ་གང་ལ་ཐུག་པ་ཟེར། ཆུ་ཡི་གི་མཇུག་དེ་གང་ལ་ཐུག་པ་ནང་བཞིན་གྱི་ཆོས་ཀྱི་བྱིན་རླབས་དང་རྩ་བ་བརྒྱུད་པ་ཐམས་ཅད་བླ་མའི་བླ་མ་གོང་མའི་གོང་མ་ཡར་ཐུག་འགྲོ་རེད། དེ་ཡིན་དུས་བླ་མ་ཟེར་མཁན་དེ་མེད་པ་ཅིག་ཆོས་དེ་འབྱུང་ཁུངས་དེ་མི་ཡོང་བ་རེད། བླ་མ་མེད་པའི་གོང་རོལ་ལ་སངས་རྒྱས་བྱ་བ་མིང་ཡང་མེད། བསྐལ་བཟང་སྟོང་གི་སངས་རྒྱས་ཀྱང་། བླ་མ་དག་ལ་བརྟེན་ནས་བྱུང་ཟེར་ཏེ་བླ་མ་ལ་བྱུང་། དེ་ཡིན་དུས་བླ་མ་དེ་དཔེ་རྩ་ཆེ་བ། ལྷག་པར་དུ་ཡང་གསང་སྔགས་རྡོ་རྗེ་ཐེག་པའི་དུས་སྐབས་སུ་བླ་མ་སངས་རྒྱས་བླ་མ་ཆོས། དེ་བཞིན་བླ་མ་དགེ་འདུན་ཏེ། ཀུན་གྱི་བྱེད་པོ་བླ་ན་མེད། བླ་མ་དཔལ་ཆེན་ཧེ་རུ་ཀ་གསུངས་རེད། བླ་མ་ཟེར་མཁན་དེ་རྩ་ཆེ་ཤོས་རེད། དེ་ཡིན་དུས་འདི་རུ་ཡང་དེ་ཁོང་རང་གི་རྩ་བའི་བླ་མ་མཆོག་དང་གསུངས་རེད། ད་མཆོག་ཟེར་ན་ཕུལ་དུ་བྱུང་བ་ཡང་དག་པ། བླ་མ་མཆོག་དང་སྤྱན་རས་གཟིགས་མགོན་ལ་ཟེར། ཁོང་རང་གི་རྩ་བའི་བླ་མ། ཡ་དེ་ནས་ཀར་དངུལ་ཆུ་ཐོགས་མེད་ཀྱི་རྩ་བའི་བླ་མ་དང་། དེ་ནས་ཀར་འཕགས་མཆོག་སྤྱན་རས་གཟིགས་རྣམ་པ་སྙིང་རྗེ་མངའ་བདག་འཕགས་མཆོག་སྤྱན་རས་གཟིགས་མགོན་ལ་ཟེར། རྟག་ཏུ་སྒོ་གསུམ་གུས་པས་ཕྱག་འཚལ་ལོ་ཟེར། རྟག་ཏུ་ཟེར་ན། ཉི་མ་གཅིག་ཕྱག་འཚལ། ཉི་མ་གཅིག་ཕྱག་མ་འཚལ་མ་ཡིན་པ། ཤི་ཐོབ་པ་ས་ལ་མ་བབས་བར་དུ། ཇི་སྲིད་བྱང་ཆུབ་སྙིང་པོ་མ་ཐོབ་ཀྱི་བར་དུ། སྒོ་གསུམ་གུས་པའི་སྒོ་ནས་ཕྱག་འཚལ་མཁན་ཟེར། ད་སྒོ་གསུམ་ཟེར་ཏེ་ལུས་ངག་ཡིད་ཟེར། ལུས་ཀྱི་སྒོ་ནས་ཕྱག་འཚལ་བ། ངག་གི་སྒོ་ནས་དེ་ནས་ཀར་པར་གཟུངས་སྔགས་བགྲང་བ། སྤྱན་རས་གཟིགས་ཀྱི་དེ་ནས་བསྟོད་པ་བརྗོད་པ། ངག་སྤྱན་རས་གཟིགས་ཀྱི་དེ་ནས་མ་ཎི་བགྲང་བ། དེ་ནས་ཀར་པར་ལུས་ཀྱི་སྒོ་ནས་དེ་ནས་ཀར་པར་ངག་ཡིད་ཀྱི་སྒོ་ནས་དང་བ་འདྲེན་པ། སྤྱན་རས་གཟིགས་ཀྱི་སྐུ་གསུང་ཐུགས་ཀྱི་ཡོན་ཏན་ཐམས་ཅད་དྲན་པ། ད་ད་ལྟ་ཟེར་གང་གིས་ཆོས་ཀུན་འགྲོ་འོང་མེད་པར་མི་གཟིགས་པ་ཟེར་མཁན་ནང་བཞིན་ཁོང་གི་རང་བཞིན་གྱི་ཡོན་ཏན་གང་ཡོད་པ་དེ་དག་ཐམས་ཅད་སྟོང་ཉིད་དང་སྙིང་རྗེ་གི་བདག་ཉིད་ཅན་གྱི་དེ་ནས་ད་ང་རང་ཚོ་རྫོགས་པ་ཆེན་པོ་བཤད་ན་དེ་ནི་ངོ་བོ་རང་བཞིན་ཐུགས་རྗེ་དཀོན་མཆོག་གསུམ་ལ་སོགས་པའི་གི་བདག་ཉིད། ཤེས་པའི་སྒོ་ནས་དེ་ནས་ཅི་གྱུར་ཡིད་ཀྱིས་གུས་པས་ཕྱག་འཚལ་བ་ཟེར། ད་ཕྱག་འཚལ་རྒྱུ་དེ་ལ་མང་པོ་ཅིག་ཡོད་རེད། ཡ་དེ་ནས་མོས་གུས་གསུམ་ལྡན་གྱི་ཕྱག་ཟེར་མཁན་ཅིག་དང་། ཨོ་ཡ་དེ་ཡིན་དུས་གང་ལྟ་བ་རྒྱས་འདེབས་ཀྱི་ཕྱག་ཟེར་མཁན་འདྲ་བོ་དང་། ཨོ་ཡ་དེ་འདྲ་གི་ཕྱག་ལ་མང་པོ་བརྒྱུད་པ་ཕྲལ་ཕྱག་ཟེར་མཁན་འདྲ་བོ་དང་། ད་ཕྱག་འཚལ་ལུགས་མང་པོ་ཅིག་ཡོད་རེད། ད་དེ་ཕྱག་འཚལ་ཚུལ་ནང་ལ་ཁོང་རང་གི་རང་བཞིན་ཤེས་པའི་སྒོ་ནས་ཕྱག་འཚལ་ན་དེ་ལྟ་བ་རྒྱས་འདེབས་ཀྱི་ཕྱག་ཟེར་རེད། ཨོ་ཡ་དེ་ནས་སྤྱན་རས་གཟིགས་ལ་དེ་ནས་གར་ང་རང་ཚོའི་གི་ལུས་ཀྱི་སྒོ་ནས་དེ་ནས་ཕྱག་འཚལ། དེ་ཚོ་ནི་དེ་ནས་ང་རང་ཚོ་ཡང་དེ་ཡང་དེ་ནས་ཕྱག་འཚལ་བ། ངག་གི་སྒོ་ནས་བཟླས་བརྗོད་བྱེད་པ་དེ་ཕྱག་འཚལ། ཡིད་ཀྱི་སྒོ་ནས་མོས་གུས་བྱེད་པ་དེ་ཕྱག་འཚལ་བ། མདོར་ན་གུས་ཞབས་རེད། ང་རང་ཚོ་ཡིན་ན་ནེ་པ་ལི་སྐད་ཆ་བཤད་ན་ཨ་དར་བྱེད་པ་རེད། ཡ་དེ་ཡིན་དུས་གང་ལ་ཨིན་ཇི་སྐད་ན་རི་སི་པེག་ཟེར་བ་རེད། ད་དེ་ཡིན་དུས་གང་ལ་རྟག་ཏུ་སྒོ་གསུམ་གུས་པས་ཕྱག་འཚལ་ལོ་ཟེར། ཕྱག་འཚལ་ལུགས་ཀྱི་རྒྱུ་མཚན་གང་ལ་ཟེར་ན་ཆོས་ཐམས་ཅད་ཀྱི་རྩ་བ་དེ་རང་གི་རྩ་བའི་བླ་མ་དང་འཕགས་མཆོག་སྤྱན་རས་གཟིགས་ལ་ཐུག་བསྡད་པ་ཡིན་དུས། དེའི་བཀའ་དྲིན་དྲན་པའི་སྒོ་ནས་ཕྱག་འཚལ་བ་རེད། དེ་ཡིན་དུས་གང་ལ་ཕྱག་འཚལ་ལོ་ཟེར། ཡ་ད་དེ་ག་ཚོད་འགྲིག་ག་ཞིག་ད་བཤད་བཤད་ན་དེ་རིང་དེ་གཅིག་པུ་ལ་ཡང་ཉི་མ་གཅིག་འགོར་འགྲོ་རེད། ཡ་ད་དེ་ནས་མཆོད་པར་བརྗོད་པ་རེད། ད་མཆོད་པར་བརྗོད་པ་གང་ཞིག་མཆོད་པར་བརྗོད་དགོས་རེད་ཟེར་ན་ཡང་ད་དེ་ལ་དཔལ་མགོན་འཕགས་པ་ཀླུ་སྒྲུབ་ཀྱིས་བསྟན་བཅོས་བྱེད་པོའི་སྟོན་པ་ལ། བསྟན་བཅོས་བྱེད་པོའི་སྟོན་པ་ལ་མཆོད་པར་བརྗོད་པ་དྲི་མེད་མིན། བསྟན་པ་ཉིད་དང་བསྟན་པ་ལ་དེ་དོན་བསྐྱེད་པར་བྱ་ཕྱིར་རོ་ཟེར་དཔལ་མགོན་འཕགས་པ་ཀླུ་སྒྲུབ་ཀྱིས་དེ་གསུངས་རེད། དེ་ཡིན་དུས་བསྟན་བཅོས་བྱེད་པོའི་སྟོན་པ་ལ་ཟེར་བསྟན་བཅོས་བྱེད་པ་པོ་སུ་རེད། དངུལ་ཆུ་ཐོགས་མེད་རེད་བ། དེ་ནས་བསྟན་བཅོས་བྱེད་པོའི་སྟོན་པ་ལ་ཟེར་བདག་ཅག་གི་སྟོན་པ་བཀའ་དྲིན་ཅན་ལ་ཕྱག་བྱེད་པའི་གི་དེ་ནས་དགོས་པ་ཡོད་རེད་ཟེར་དགོས་པ་མེད་པ་མ་རེད་ལ། བསྟན་བཅོས་ཁུངས་བཙུན་པ། ཨོ་ཁོང་ངོས་ནས་འདི་ཆོས་དེ་ཡང་དག་པ་ཅིག་ཡིན་ས་རེད། བཅོམ་ལྡན་འདས་ལ་ཕྱག་འཚལ་བྱེད་འདུག་འཕགས་མཆོག་སྤྱན་རས་གཟིགས་ལ་ཕྱག་འཚལ་བྱེད་འདུག་འདི་དངོས་གནས་དགོས་པ་དོན་དང་ལྡན་པ་ཞིག་རེད་འདུག་ཟེར། ཡུལ་དེ་ནས་ཁོ་རང་ཡང་དག་པ་ལ་ཕྱག་འཚལ་འོང་དུས་གང་ལ། ཡུལ་དག་པ་དེ་ནས་སྤྱན་རས་གཟིགས་དང་སངས་རྒྱས་བཅོམ་ལྡན་འདས་ལ་ཕྱག་འོང་དུས་ཨོ་འདི་བརྗོད་བྱ་ཡང་དག་པ་ཅིག་ཡིན་གྱི་རེད། ནང་པ་སངས་རྒྱས་པའི་ཆོས་ཅིག་རེད་འདུག་ འདི་དངོས་གནས་སྤྱན་རས་གཟིགས་དང་ཁོ་ན་དེ་ནས་ག་རེ་བར། ཤཱཀྱ་ཐུབ་པ་ལ་ཕྱག་འཚལ་ཡིན་དུས་གང་ལ་འདི་ནང་པའི་གི་ཆོས་ཡིན་པ་དང་དངོས་གནས་ཀྱི་དེ་ནས་དོན་དང་ལྡན་པ་དགོས་པ་ཡོད་པ་ཅིག་རེད་འདུག་ཨ་ཟེར། བསྟན་བཅོས་བྱེད་པོ་བསྟན་པ་ལ་དེ་ནས་ཨོ་ཡ་དེ་ནས་ཨོ་ཡ་དེ་ནས་བྱེད་པ་འདི་གསུངས་པ་རེད། བསྟན་པ་ཉིད་དང་བསྟན་བཅོས་ལ་དད་འདུན་སྐྱེ་བ་དེ་བསྟན་པ་ལ་དེ་ནས་དད་པ་སྐྱེ་བ་དང་། ཨོ་ཡ་དེ་ནས་བསྟན་བཅོས་ལ་དེ་ཨོ་དེ་བསྟན་བཅོས་དེ་ཡང་ཡང་དག་པ་ཅིག་རེད་འདུག་ཨ། ཁོང་གི་རྩོམ་སྐྱོར་དེ་དོན་དག་དང་ལྡན་པ་ཅིག་རེད་འདུག་བསམ་རྒྱུ་གི་དེ་ནས་སྟོན་པ་སངས་རྒྱས་བཅོམ་ལྡན་འདས་ལ་ཡང་དད་པ་སྐྱེས་ནས་ཨ་ཙི། སྟོན་པ་ཟེར་མཁན་དེ་བཀའ་དྲིན་ཆེན་པོ་རེད་བསམ་རྒྱུ་དང་། ཨོ་ཡ་དེའི་བསྟན་པའི་གི་བསྟན་བཅོས་ཡང་ཡང་དག་པ་ཅིག་རེད་འདུག་བསམ་རྒྱུ་གི་དད་པ་གཉིས་སྐྱེ་རྒྱུ་གི་རྒྱུ་མཚན་ཡོད་རེད་གསུངས་རེད། དེ་ཡིན་དུས་བསྟན་བཅོས་བྱེད་པོའི་བསྟན་པ་ལ། ཨོ་ཡ་དེ་ནས་ག་རེ་བ་ཡ། མཆོད་པར་བརྗོད་པ་འབྲས་མེད་མིན་ཟེར། མཆོད་པར་བརྗོད་པ་དོན་མེད་པ་མ་རེད་ཟེར། བསྟན་བཅོས་ཉིད་དུ་བསྟན་པ་ལ་དད་འདུན་བསྐྱེད་པར་བྱ་ཕྱིར་རོ་ཟེར། ད་དེ་མི་ཚེ་བའི་གཅིག་གི་མཆོད་པར་བརྗོད་པའི་གི་དབང་གིས་དེ་ནས་ཁོ་ང་རང་བསམ་པ་མཐར་ཕྱིན་པའི་དགོས་པ་ཡོད་རེད། ཨོ་ཡ་དེ་ཡིན་དུས་གང་ལ་དེ་ནས་ཁོ་རང་བསམ་པ་ལ་བར་ཆད་མེད་པའི་གི་དགོས་པ་ཡོད་རེད། སངས་རྒྱས་ཞིང་དག་པ་རྣམས་ལ་ཕྱག་འཚལ་བའི་དབང་གིས་རང་གི་ཡང་བསམ་པ་ཡོངས་སུ་རྫོགས་པ། ཨོ་ཡ་དེ་ཡིན་དུས་གཅིག་གི་དེ་ནས་བསྟན་བཅོས་ཡོངས་སུ་རྫོགས་ཐུབ་པ་དང་། དེ་འདྲའི་གི་བར་ཡང་ད་ཁོང་རྣམ་པའི་ཐུགས་བསྐྱེད་རྣམ་པར་དག་པ་ལ་དབང་བསྟན་ནས་ད་ལྟ་ང་རང་ཚོ་ད་འདིའི་དེ་ནས་དངུལ་ཆུ་ཐོགས་མེད་ནས་ད་ལྟ་བར་དུ་ཧ་ལམ་ལོ་ད་900་ཡར་མར་གྱི་འགྲོ་བ་ཡོད། འདི་900་1000་འགྲོ་བ་ཡོད། འདི་ཆོས་གསུངས་ནས་ད་ལྟ་བར་དུ་ཡང་སེམས་ཅན་ག་ཚོད་ཅིག་སངས་རྒྱས་ཆོས་འདི་ལ་བརྟེན་ནས་སེམས་ཅན་གང་ཅི་ཞིག་ཉམས་སུ་བླངས་ནས་སངས་རྒྱས་ཀྱི་གོ་འཕང་ཐོབ་པ་གྱི་རེད། སེམས་ཅན་ག་ཚོད་ཅིག་འདི་ཆོས་ཞུས་ནས་རྒྱུད་ལ་བྱང་ཆུབ་ཀྱི་སེམས་སྐྱེ་བ་གྱི་རེད། ཆོས་འདི་ཐོབ་ནས་སེམས་ཅན་ག་ཚོད་ཅིག་ཐར་པའི་གི་ལམ་སྣ་འདྲེན་ཡོང་གི་རེད། མང་པོ་ཅིག་འགྲོ་དོན་བསམ་གྱིས་མི་ཁྱབ་པ་བྱུང་རེད་བ། ཨོ་ཡ་དེ་དེ་ཡིན་དུས་དེ་ཚོ་ཐམས་ཅད་ཡང་དེ་ནས་ཁོ་ར་བ། སངས་རྒྱས་ཀྱི་བསྟན་པ་ཡུན་རིང་གནས་པ་དང་། ཨོ་ཡ་དེ་ནས་ཆོས་ཀྱི་འགྲོ་དོན་དེ་ནམ་མཁའ་ལྟར་དུ་ཁྱབ་པ་ལ་སོགས་པའི་དགོས་པ་ཡོད་པ་རེད། དེ་ཡིན་དུས་བསྟན་བཅོས་བྱེད་པའི་གི་བསྟན་བཅོས་ལ་མཆོད་པར་བརྗོད་པའི་གི་འབྲས་བུ་དེ་དེ་ཡོད་རེད་གསུངས་རེད། ཨོ་ཡ་དེ་ཡིན་དུས་ག་ལ་དགོས་པ་ཡོད་མེད་པ་མ། བསྟན་བཅོས་ཉིད་ལ་དད་འདུན་བསྐྱེད་པར་བྱ་ཕྱིར་རོ་གསུངས། ཡ་ད་ཕྱག་འཚལ་བ་དེ་བཤད་ད། དགེ་རྒན་བཤད་མཁན་ལ་མང་པོ་བཤད་རྒྱུ་རེད་ཡ། ད་དེ་མང་པོ་ལབ་བསྡད་ན་དུས་ཚོད་འཕྲོ་བརླག་ད་ཡ་དེ་ཡིན་དུས་དུས་ཚོད་རྫོགས་འགྲོ་རེད། ད་འཕྲོ་བརླག་ད་ཅང་མ་རེད་དེ། དོན་མེད་པའི་སྐད་ཆ་ད་མ་རེད་དེ། ད་འདི་བརྩམ་པར་དམ་བཅའ་བ་གང་ཟེར་ཟེར་ན་མཆོད་པར་བརྗོད་པ་ཞེས། ད་བརྩམ་པར་དམ་བཅའ་བ་རེད། བརྩམ་པར་དམ་བཅའ་བ་ཟེར་མཁན་དེ་ནེ་པཱལ་སྐད་ན་པྲ་ཏི་ཛྙཱ་ཟེར་གོ་རེད། པྲ་ཏི་ཛྙཱ་ཟེར། ད་ངས་འདི་ནང་བཞིན་བྱེད་ཀྱི་ཡིན་ཁས་བླངས་པ་དམ་བཅའ་བ་དེ་རེད། དེ་ཡིན་དུས་གང་ལ་ང་རང་ཚོ་ཡིན་ན་ཀ་ཊི་བད་དྷ་ཟེར་བའི་དོན་དག་རེད། ད་ནེ་པཱལ་སྐད་ཆ་ཡིན་ན། དེ་རེད། ད་དེ་ཡིན་དུས་གང་ལ་ད་འདི་ལ་གང་གསུངས་རེད་ཟེར་ན། ཕན་བདེའི་འབྱུང་གནས་རྫོགས་པའི་སངས་རྒྱས་རྣམས། དམ་ཆོས་སྒྲུབ་ལས་བྱུང་སྟེ་དེའང་ནི། དེ་ཡི་ལག་ལེན་ཤེས་ལ་རག་ལས་པས། རྒྱལ་སྲས་རྣམས་ཀྱི་ལག་ལེན་ཤེས་པར་བྱ་ཟེར། ད་ངས་བཤད་ཀྱི་ཡིན་ཟེར་དམ་བཅས་པ་རེད། འོ་དེ་ཡིན་དུས་ད་ནེ་པ་ལི་སྐད་ཆ་ལ་གང་གསུངས་འདུག་ཟེར་བ་ཅིན། ཡིད་སུ་ཁ་ཀ་ཨུཏ་པ་དཀ་ཟེར་འདུག་སམ་ཡག་སམ་བུདྡྷ་ཧ་རུ་ཀོ་ཨུཏ་པ་ཏི། སཏ་དྷ་རམ་སཏ་དྷ་ན་བ་ཊ་བ་ཡེ་ཀོ་ཧོ་ཏ་པ་ནི་ཨེས་ཀ་ཟེར་བི་དྷི་བི་དྷན། ཛ་ན་བར་པ་རེ་ཀོ་ཨོ་ལེ། ཛིན་པུ་ཏྲ་ཀོ། ཛིན་པུ་ཏྲ་རྒྱལ་སྲས་ཟེར། ཛིན་པུ་ཏྲ་ཧ་རུ་ཀོ་ཨ་ཙ་རན་བི་དྷི། བ་ཁྱ་གར་ད་ཚུ་སོང་རེད། བ་ཁྱ་ཟེར་ན་ད་འགྲེལ་བཤད་བྱེད་ཀྱི་ཡིན་ཟེར་ལབ་རེད། ད་ངས་ནེ་པ་ལི་དག་པོ་མ་རེད་ལ། ཁྱེད་ཀྱང་ཡང་ནེ་པ་ལི་བཤད་ཡིན་གྱི་ང་ལ་ཁྱི་ཤི་མ་གཏོང་། ཁྱི་ཤི་བཏང་ན་བཏང་། ད་ཅང་ཧ་ལི་ཅང་ཁྱེད་རང་ཙམ་གཏོང་ན་གཏོང་། ང་རང་ཅི་བཤད་མཁན་ཁོ་ངས་ལབ་གི་རེད་དེ། དེ་མ་བཤད་ན་མ་བཤད་རེད། ཧ་ལས་ཀྱི་ཅང་མི་འདུག་ད་ངས་འདི་མ་ལ་འགྲེལ་བ་བརྒྱབ་ན་འགྲིག་ད་འགྲིག་གི་འདུག་དེ་ད་ཐུགས་རྗེ་ཆེ། ཡ། ད་ཕན་བདེའི་འབྱུང་གནས་རྫོགས་པའི་སངས་རྒྱས་བརྩམ་པར་དམ་བཅའ་བ་ཟེར་མཁན་དེ་ཅི་རེད་ཟེར་བ་ཅིན། ང་རང་ཚོ་ན་ད་ངས་བྱེད་ཀྱི་ཡིན་ཁས་བླངས་པ་རེད་བ། དེ་ང་རང་ཚོ་ནང་བཞིན་མ་རེད། ང་རང་ཚོ་མི་ནང་བཞིན་ཁས་ལེན་བྱས་རྗེས་སྔ་རོགས་ལབ་བཏང་རྒྱུ་དང་དགོས་མིན་མེད་དགོས་མིན་ལབ་བཏང་རྒྱུ་དང་སྔ་རོགས་མེད། ཁས་ཙམ་བླངས་ཙམ་བྱས་བཞག་ན་རྩ་ནས་མི་འདུག་བ། ང་རང་ཚོ་སྒར་པ་ནེ་པ་ལི་གི་གནས་སྟངས་ནང་བཞིན་རེད་བ། ནེ་པ་ལི་གི་གནས་སྟངས་ཚོ་གི་ད་སྒར་པ་ཀོང་གྲེས་ཡ་མ་ལེ་མའོ་བ་དེ་གི་སྒར་པ། འདི་ཅི་ཟེར་གོ་ཤ་ན་པ་ཏྲ་རིང་ཐག་ཆོད་གོ་ཁྲུ་དོ་བྱེད་མཁན་དེ་15་20་ཙམ་ནས་དེའི་ནང་ལ་ལས་ཀ་འདི་བྱེད་མཁན་འདི་བྱེད་མཁན་འདི་གཅིག་སྐར་གཅིག་སྒྲུབ་རྒྱུ་བྱ་བ་མ་རེད། འོ་དེ་དེ་ནང་བཞིན་བྱེད་མཁན་དེ་ཚོ་ལ་ཀ་ཊི་བད་དྷ་མེད་ཟེར། འོ་དངོས་གནས་ཀ་ཊི་བད་དྷ་དེ་གང་ལ་ལབ་ཤག་ཏག་ཏག་སྒྲུབ་ཐུབ་མཁན་དེ་ཀ་ཊི་བད་དྷ་ཟེར་བ། བ་ཙན་བད་དྷ་ཟེར་བ་ང་རང་ལབ་ཀྱོག་དེ་དེ་ཟེར་མཁན་ནང་བཞིན་བྱེད་མཁན། སངས་རྒྱས་བྱང་ཆུབ་སེམས་དཔའ་རྣམས་ཀྱིས་གང་ནས་གསུང་གི་མ་རེད། གསུང་ཚར་བ་ཅིག་ལས་ཀ་དེ་སྐྱེལ་དགོས་རེད། གལ་ཏེ་ཁས་འཆེ་མང་། གལ་ཏེ་མཁས་པས་ཁས་འཆེ་མི་བྱེད་ཅིང་ཟེར། གལ་ཏེ་ཀ་བའི་ཁ་ནས་བླངས་གྱུར་ན། རྡོ་ལ་རི་མོ་བྲིས་པ་ཇི་བཞིན་དུ། ཅི་ཡང་འགྱུར་བ་ཡོད་པ་མ་ཡིན། སངས་རྒྱས་བྱང་ཆུབ་སེམས་དཔའ་རྣམས་གང་དང་པོ་ཁས་ལེན་གྱི་མ་རེད། ཁས་བླངས་མ་བྱོས། ང་རང་ཚོ་ཨམ་ལོ་རོང་པའི་གི་མགོ་ལན་བུ་ལེན་ནས་མཇུག་པ་ལུ་ཁྱོད་ལ་ཅི་ག་བྱེད། འོ་དེ་དེ་འདྲ་བྱེད་མཁན་ཅིག་ད་བྱང་ཆུབ་སེམས་དཔའ་རྣམས་ཀྱི་གི་ཡོན་ཏན་རེད། དེ་ཡིན་དུས་གང་མཁས་པའི་གི་ཁས་བླངས་རེད། འོ་ཡ་དེ་ད་ང་རང་ཚོ་གནས་སྟངས་སུ་ཕར་ཡིན། ང་རང་ཚོ་གྲོང་པ་ནང་སྡོད་དང་ཅིག་ཅིག་ལབ་བཏང་ན་ཁྱེད་ཚིག་ཐོག་ལ་མི་བདེན། ཁས་ལེན་བྱས་ན་ཡང་བུ་ལོན་ཞིག་བླངས་ན་བུ་ལོན་ཐོག་ཏུ་དུས་ཚོད་ལ་མི་བདེན། ལབ་ཅིག་བཏང་ན་དེ་རིང་བཏང་ན་སྔ་དྲོ་མ་བཏང་ཟེར་མཁན་དེ་ནས་ཧམ་པ་ཧ་ལིབ་བཤད་མཁན་ཞིག་འདུག་དེ་ཚོ་དཔེ་མ་རབས་རེད། གནས་སྟངས་གཅིག་པུར་འཁྲུག་པ་རྒྱག་གི་མེད་རེད། འོ་རང་གི་མི་མང་རྒྱ་དེ་ནང་བཞིན་དུ་རང་གི་ལབ་ན་ཚིག་ཀ་ལ་རྩ་ནས་བརྟན་པོ་མེད་དེ་མཁན། སྔ་རོགས་ལབ་ནས་དགོང་ལོག་མེད་དེ་མཁན། ཨོ་ཡ་དེ་ཚོ་མི་མ་རབས་རེད། མི་སྡུག་ཅག་རེད། ཨོ་དེ་ཡིན་དུས་དང་དེ་ཡིན་དུས་བྱང་ཆུབ་སེམས་དཔའ་རྣམས་ཀྱིས་ཁས་བླངས་ཚར་བ་ཆོད། དེ་མཐའ་འཁྱོལ་བ་བྱས་བཞག་རེད། འོ་ཡ། མཁས་པའི་ཁྱད་ཆོས་མང་པོ་མི་བྱ་ཞིང་། གལ་ཏེ་དཀའ་བའི་ཁྱད་ནི་བླངས་གྱུར་ན་ཟེར། རྡོ་ལ་རི་མོ་བྲིས་བཞག་ན་དག་རྒྱུ་མེད་རེད་བ། རྡོ་ལ་འོ་རང་རི་མོ་བྲིས་བཞག་ན་རྩ་ནས་དག་རྒྱུ་མི་འདུག་ཆུ་ལ་རི་མོ་བྲིས་ན་དག་འགྲོ་འདུག་བ། མཁས་པའི་དམ་བཅའ་ནི་རྡོ་ལ་རི་མོ་བྲིས་པ་ལྟ་བུའོ་ཟེར་བ། དཔེ་མིག་གི་འགྱུར་བ་རྩ་ནས་མ་རེད། རྡོ་བཅག་བཞག་ན་ཁོ་རི་མོ་ཁོ་དག་གི་མ་རེད། ཁོ་ཆག་བསྡད་ཀྱི་རེད་མ་གཏོགས་རི་མོ་བསྡད་བསྡད་ཀྱི་རེད། དཔེ་དེ་ནང་བཞིན་ཅིག་གིས་མཁས་པའི་གི་རི་མོ་ཟེར། མི་ཡ་རབས་ཀྱི་དེ་ནས་དམ་བཅའ་ཟེར། བླུན་པོའི་རི་མོ་ནི་དེ་ཆུ་ལ་རི་མོ་བྲིས་པ་དང་། ཆུ་ལ་རི་མོ་དེ་དག་སང་དག་སང་ཡལ་འགྲོ་འདུག་བ། དེ་ང་རང་ཚོ་མི་མང་ཆེ་དེ་འདྲ་ག་ཡང་རེད། བླ་མ་གྲྭ་པ་ཚོ་ཡིན་ན་དེ་འདྲ་རེད། འཇིག་རྟེན་ཐ་མལ་པ་ཚོ་ཡིན་ན་དེ་འདྲ་རེད། དེ་ཡག་པོ་མ་རེད། དེ་ནི་ད་ཁོང་གི་འདིར་མཁས་པ་ཆེན་པོ་དེ་ནི་ཀར་དངུལ་ཆུ་ཐོགས་མེད་ཀྱིས་ད་ངས་རྒྱལ་སྲས་ལག་ལེན་བརྩམ་གྱི་ཡིན་ཟེར་ཁས་བླངས་པ་རེད། འོ་ཡ། དེ་བརྩམ་རྒྱུ་དེ་རྒྱུ་མཚན་དང་བཅས་པའི་སྒོ་ནས་བརྩམ་མཁན་ཡིན་ལ། རྒྱུ་མཚན་གང་རེད་ཟེར་ན། ཕན་བདེའི་འབྱུང་གནས་རྫོགས་པའི་སངས་རྒྱས་རྣམས་ལ་རེད། གནས་སྐབས་ལ་ཕན་པ་མཐར་ཐུག་ལ་བདེ་བ་སྦྱིན་མཁན་གྱི་འབྱུང་གནས་ཟེར་ནས་གང་དེ་གི་འོང་ས་གང་ཟེར་ན་ནེ་པཱལ་སྐད་ན་སོར་སི། འོ་ཡ། དེ་གང་རེད་ཟེར་ན། ཕན་བདེའི་འབྱུང་གནས་རྫོགས་པའི་སངས་རྒྱས། གནས་སྐབས་ཀྱི་བདེ་བ་མཐར་ཐུག་གི་དེ་ནས། གནས་སྐབས་ལ་ཕན་པ་མཐར་ཐུག་ལ་བདེ་བ་ཐམས་ཅད་དེ་གང་ལ་བརྟེན་ནས་འབྱུང་གི་རེད། སངས་རྒྱས་ལ་བརྟེན་ནས་འབྱུང་གི་རེད་ལ། རེད་རེད་བ། དཔེར་ན་ང་རང་ཚོ་ཚེ་འདི་ལ་བསམ་རྒྱུ་ལ་ཡིན་ན་ཡང་དངོས་གནས་མི་དགེ་བ་བཅུ་སྤངས། མཚམས་མེད་པ་ལྔ་སྤངས་ནས་ཡག་པོ་བྱས་བསྡད་ན་ཚེ་འདི་ལ་ཡང་སྐྱིད་པོ་ཡོང་གི་རེད། རྒྱལ་པོ་གི་ཁྲིམས་ལ་ཡང་ཕོག་གི་མ་རེད། བཙོན་ཁང་ལ་འགྲོ་དགོས་ཐུག་གི་མ་རེད། རྒྱལ་པོའི་ཉེས་ཆད་ཡང་ཕོག་གི་མ་རེད། འོ་ཡ། དེ་ནས་ལས་ཀ་གང་བྱས་ན་ཡང་ལམ་འགྲོ་རྒྱུག་པ་ཡག་པོ་ཡོང་གི་རེད། ཚེ་ཕྱི་མ་ཡང་དེ་དཀར་པོ་དགེ་བ་བསགས་པའི་གི་དེ་ནས་རྣམ་སྨིན་དེ་གིས་བདེ་བ་ནས་བདེ་བ་ཡར་དེ་ནས་ཞིང་ཁམས་ཡང་དག་པར་འགྲོ་གི་རེད། དེ་ཡིན་དུས་གང་གནས་སྐབས་ཀྱི་བདེ་བ་དང་མཐར་ཐུག་གནས་སྐབས་ཀྱི་ཕན་པ་དང་མཐར་ཐུག་གི་བདེ་བ་ཐམས་ཅད་ཡང་གང་ལ་བརྟེན་ནས་འབྱུང་གི་རེད་ཟེར་ན། རྫོགས་པའི་སངས་རྒྱས་ཀྱི་བྱང་ཆུབ། རྫོགས་པའི་སངས་རྒྱས་ཀྱི་རྣམས་ཀྱི་གི་དེ་ནས་ཆོས་དམ་པའི་ཆོས་ལ་བརྟེན་ནས་འབྱུང་གི་རེད་གསུངས་རེད། ཕན་བདེའི་འབྱུང་གནས་རྫོགས་པའི་སངས་རྒྱས་རྣམས། དམ་ཆོས་སྒྲུབ་ལས་འབྱུང་སྟེ་དེ་ཡང་ནི་ཟེར། ད་དམ་པའི་ཆོས་སྒྲུབ་པ་ལ་བརྟེན་ནས་འབྱུང་གི་རེད་ཟེར། དེ་ཡང་སངས་རྒྱས་ཀྱི་ཆོས་ང་རང་ཚོ་ཉན་པ་མི་ཚད་པའི་ཕྱིར་རང་གིས་ལག་ལེན་བསྟར། ཡ། མི་དགེ་བ་བཅུ་སྤངས། མཚམས་མེད་པ་ལྔ་སྤངས། འོ་ཡ། བྱང་ཆུབ་ཀྱི་སེམས་བསྒོམས་པའི་དབང་གིས་དེ་ནི་སངས་རྒྱས་ཀྱི་གོ་འཕང་ཐོབ་ཀྱི་རེད་ཟེར། དམ་ཆོས་སྒྲུབ་ལས་འབྱུང་སྟེ་ཟེར། གནས་སྐབས་ལ་བདེ་བ་མཐར་ཐུག་ལ། གནས་སྐབས་ལ་ཕན་པ་མཐར་ཐུག་ལ་བདེ་བ་དེ་དག་ཐམས་ཅད་ཡང་དེ་ལས་འབྱུང་སྟེ་དེའང་ནི། དེ་ཡི་ལག་ལེན་ཤེས་ལ་རག་ལས་པས་ཟེར། ད་ང་རང་ཚོ་ཅིག་རྫོགས་པའི་སངས་རྒྱས་ཀྱི་ཆོས་ཚིག་གི་སྒྲུབ་པ་ལས་འབྱུང་གི་ཡོད་རེད་དེ། ཆོས་སྒྲུབ་རྒྱུ་དེ་ཡང་ལག་ལེན་ཧ་གོ་རེད་བ། བྱེད་སྟངས་ཧ་གོ་རེད་བ། ང་རང་ཚོ་ཡིན་ན་བུ་མོ་ཚོ་ན་སྣམ་ཐག་ཟེར། ད་ཐག་ཐག་ད་དེང་སང་ཐག་ཐག་རྒྱུ་དེ་མེད་རེད། མང་པོ་ཚོ་ནི་སྔོན་མ་ཡིན་ན་བལ་དཀར་དེ་ནི་ཁོ་རང་ང་རང་ཚོ་ཐག་ཐག་ནས་བྱེད་ཀྱི་རེད་བ། ཐག་ཐག་རྒྱུ་ལ་ཡང་དེ་ནི་ཐག་ཐག་སྟངས་ཤེས་དགོས་འདུག་བ། རང་གི་ཨ་ཡེ་མེད་ཡོད་ས་ནས་ཐག་བསླབས་ནས། དང་པོ་སྣམ་བུ་འདྲེན་སྟངས་ག་འདྲ་རེད། ཐག་ག་འདྲ་འདྲེན་དགོས་འདུག་དེ་ནི་ཐག་སྟངས་ག་འདྲ་རེད། ཨོ་ཡ། དེ་འདྲ་ཟེར་དུས་ཙམ་གྱིས་རིམ་པ་ཞིག་ཧ་གོ་ན་སྣམ་བུ་དེ་ཡག་པོ་ཞིག་ཐག་ཤེས་ཀྱི་རེད། དེ་འདྲ་མ་བྱུང་ན་ཐག་ཤེས་ཀྱི་མ་རེད་བ། ཨོ་དེ་ཡིན་དུས་གང་དཔེ་དེ་ན་ང་སངས་རྒྱས་གོ་འཕང་ཐོབ་དགོས་འདུག་གོ་འཕང་ཐོབ་དགོས་འདུག་ཟེར་ན་ཐོབ་སྟངས་དེ་མ་ཤེས་ན་ཁ་སྟོང་པ་ག་ཐོབ་དགོས་འདུག་ཐོབ་དགོས་ཟེར་ཐོབ་གི་མ་རེད་བ། དེ་ཡིན་དུས་གང་ལ་ཡ་ད་སྣམ་བུ་ཡག་པོ་ཞིག་འཐག་པ་ན་དང་པོ་དེ་ནི་བལ་ཡག་པོ་ཞིག་འཁལ་དགོས་རེད། བལ་ཡག་པོ་ཞིག་འཁལ་ནས་དེ་ནི་སྣམ་བུ་འདི་གང་ཟེར་ཟེར་ན་ང་རང་ཚོས་དེ་ནི་ཐག་ཡག་པོ་འདྲེན་དགོས་རེད། ཐག་ཡག་པོ་འདྲེན་ན་ད་ང་ལ་རྒྱུགས་ཤེས་མི་ཤེས་དུས་སྟག་མ་ཟེར་མཁན་འདྲ་འདྲ། འུ་ལུ་ཟེར་མཁན་འདྲ་བོ་དང་གང་འདྲ་མི་འདྲ་མང་པོ་ཡོད། ཁུན་ཟེར་མཁན་ཅུང་འདྲ། ད་སྐད་རྒྱག་པ་སྐད་རང་མདུན་ལ་ཅི་ཟེར་ད་ཉམས་མ་ཐམས་ཅད་ཤེས་ཡོད། ད་རྗེས་འགྲོ་འདྲ་མོ་ཡ། དེ་ཡིན་དུས་གང་འོ་ད་དེ་འདྲ་དགོས་ཡོད་རེད། དེ་ཚོ་ཐམས་ཅད་དེ་ཚང་བ་ཡིན་ན་དེ་ནི་ད་སྣམ་བུ་ཅིག་ཡག་པོ་ཅིག་ཡོང་གི་རེད། དཔེ་དེ་ནང་བཞིན་བྱེད་མཁན་སངས་རྒྱས་ཀྱི་གོ་འཕང་རིན་པོ་ཆེ་སྒྲུབ་པར་བྱ་བ་ལ་ཡང་སྒྲུབ་སྟངས་དེ་ཧ་གོ་བ་རེད་ཡ། ག་འདྲ་ཞིག་སྒྲུབ་དགོས་འདུག་ཟེར་མཁན་དེ་དེ་སྒྲུབ་སྟངས་དེ་ཧ་གོ། ལུས་ཀྱིས་ག་འདྲ་སྒྲུབ་དགོས་འདུག་ངག་གིས་ག་འདྲ་འདུག་སེམས་ཀྱིས། ད་སྒྲུབ་སྟངས་དེ་ང་རང་ལུས་ངག་ཟེར། སྡིག་པ་སྒྲུབ་ན་འདི་ལུས་ངག་ཡིད་གསུམ་དེ་རེད། དགེ་བ་སྒྲུབ་ན་ལུས་ངག་ཡིད་གསུམ་དེ། ཡག་པོ་བྱས་ན་འདི་ལུས་ངག་ཡིད་གསུམ་གྱི་རྣམ་འགྱུར་རེད། ནོར་བ་བྱས་ན་འདི་ལུས་ངག་ཡིད་གསུམ་གྱི་རྣམ་འགྱུར། ལུས་ངག་ཡིད་གསུམ་གྱི་རྣམ་འགྱུར་ལའོ་བྱས་ན་ནི་ཆོས་རེད། རྣམ་འགྱུར་ནོར་བ་བྱས་ན་ནི་མི་དགེ་བ་རེད། དེ་ཕྱིར་དགེ་བ་མི་དགེ་བ་ཟེར་ཤེས་སོ་སོའི་བྱ་བ་མ་རེད། དེ་ཡིན་དུས་གང་ལྟར་ང་རང་ལུས་ངག་ཡིད་གསུམ་གྱི་སྤྱོད་པ་དེ་བཟང་པོ་ཇི་ལྟར་ཅིག་དང་། ལུས་ངག་ཡིད་གསུམ་གྱི་སྤྱོད་པ་དེ་ཆོས་ཕྱོགས་སུ་འགྲོ་བ་ཅིག་དང་། ལུས་ངག་ཡིད་གསུམ་གྱི་སྤྱོད་པ་དེ་དངོས་གནས་རྒྱལ་བའི་སྲས་ཀྱི་ལག་ལེན་དུ་འགྲོ་བ་དེ་བྱེད་རྒྱུ་དེ་ག་འདྲས་བྱེད་དགོས་འདུག་ད་འདིར་བརྟག་པ་རེད་གསུངས། ཁོང་གསུངས་ཡོད་རེད། དེ་ཡི་ལག་ལེན་ཤེས་ལ་རག་ལས་པས། ད་ངས་གོ་བདེ་བོ་ཤེས་དགོས། ད་དཔེ་ང་རང་ཚོ་དཔེ་གོ་བདེ་བོ་ཁྱེད་རང་ཚོ་ཨ་མདོ་ཨོ་འདི་རེད་བསམ་གྱི་དེ་འདྲ་ཤེས། ད་དེ་རྫིག་རྫིག་སྤྲོས་སྤྲོས་ཡག་ཡག་བཤད་དེ་ཡང་དེ་དཔེ་སྙན་པོ་དེ་འདྲ་བཤད་ནས་དཔེ་ཆོས་ཀྱི་ཚིག་ཏག་ཏག་བཤད། ད་ང་རང་ཚོ་ཁོ་རང་ང་ཨོམ་ལོ་རོང་མི། ཁྱེད་རང་གི་ཨོམ་ལོ་རོང་གི་མི། འོ་རང་ཐམས་ཅད་ཨོ་རོང་གི་ཨོམ་ལོ་རོང་སྐད་རྒྱབ། པ་གོ་གོ་ཤག་ཤག་ཁོ་རང་བྱས་བཞག་ན་དེ་ནི་དགའ་རེད་མ་གཏོགས་སྐད་ཆ་རྫིག་རྫིག་ཅིག་ངས་བཤད་ས་ཡང་མ་རེད་ལ། དེ་འདྲའི་ཅིག་སྐད་ཆ་མཐོན་པོ་མང་པོ་བཤད་དེ་ན་ཁྱེད་རང་ཚོ་གོ་གི་ཡང་མ་རེད། དེ་ཡིན་དུས་གང་ལ་ད་གོ་ལྷག་ཤག་བྱས་ན་དེ་འདྲ་རེད། ད་འོ་རང་ཐག་ཐག་དང་དུ་བཤད་ན་འོ་རང་ཨོམ་ལོ་རོང་མ་ཐག་ཐག་མཁན་མེད་འགྲོ། ད་ཡ་དེ་ཡི་ལག་ལེན་ཤེས་ལ་རག་ལས་པས། རྒྱལ་སྲས་རྣམས་ཀྱི་ལག་ལེན་ཤེས་པར་བྱ་ཟེར། ད་རྒྱལ་བ་སྲས་དང་བཅས་པ་རྣམས་ཀྱི་ལག་ལེན། ཡ་ལག་ལེན་ཟེར་ན་ད་ཁོང་རྣམས་ཀྱི་ལག་བསྟར། རང་ཚོ་ཡིན་ན་དེ་ནི་ཅི་འདྲ་ཞིག་ད། འོ་ཡ། ལག་ལེན་ཤེས་ལ་རག་ལས་པས་ཟེར། རྒྱལ་སྲས་རྣམས་ཀྱི་ལག་ལེན་ཤེས་པར་བྱ་ཟེར། ད་རྒྱལ་བ་སྲས་དང་བཅས་པ་རྣམས་ཀྱི་ལག་ལེན། འོ་ཡ་དེ་37མ་དེ་དེ་ངས་བཤད་ཀྱི་ཡིན་གསུངས། ད་ལག་ལེན་རྣམས་ཀྱི་ཤེས་པར་བྱ་ཟེར། ད་པར་འདི་བྱས་པར་འདི་ཀྱང་ཟེར་བ། ད་ཁས་བླངས་བྱས་ངས་བཤད་ཀྱི་ཡིན་ཟེར། ད་འདི་བཤད་པ་དེ་ལ་དོན་དག་གང་ཡོད་རེད་ཟེར་གང་བྱོས། ཨོ་ཡ་ད་གིན་ཟེར་མཁན་ནང་བཞིན་ཅིག་གི་བརྩམས་པ་བརྩམས་ཐོག་མི་ཡོང་བ་མགོ་ནས་མཇུག་ཐུག་བར་དུ་དོན་ག་རེ་བར་ང་རང་ཚོ་ཡིན་ན་ ཡ་མཐར་ཕྱིན་པའི་གི་དགོས་པ་དང་། ཨོ་ཡ་མཁས་པའི་གི་དེ་ནི་དངོས་གནས་ཀྱི་དེ་དངོས་གནས་ཀྱི་ང་རང་ཚོ་ཡིན་ན། ང་ད་འདི་ལ་ལོ་རྒྱུས་ཅུང་མ་བཤད་རྒྱུ་བ་དེ་ཡ་ད་ལོ་རྒྱུས་མང་པོ་བཤད་ན་དུས་ཚོད་རེད་དེ། ད་ཆུ་ཚོད་དེ་ཚིག་ཤོ་ལོ་ཀ་གཉིས་མ་མ་ཚར་འདུག་ད་སང་ནི་འདི་ནས་ཆུ་ཚོད་11་ཕྱེད་ཀ་རེད་ཟེར་འདུག་ངོ་ཡ་དེ་ཡིན་དུས་ད་ཡང་12་ནི་ཕར་ལ་འགོར་སོང་ན་ནི་ཁྱེད་ཀྱ་གྲོད་པ་ལྟོགས་ཀྱི་རེད། ཡང་ལས་ཀ་མང་པོ་ཡོད་ཀྱི་རེད། དེ་ཡིན་དུས་ཡང་བ་ཚར་དགོས་འདོད་དགོས་རེད། ད་དེ་ཡིན་དུས་ག་དེ་ར་བཤད་ཀྱི་ད་ད་རུང་སང་ཉིན་གནངས་ཉིན་གཞེས་ཉིན་ཞག་པོ་བཞི་གསུམ་ཞིག་གི་འདུག་ད་དེ་བཤད་ཡོང་གཏོང་གི་རེད། ད་དེ་རེད། རྒྱལ་སྲས་རྣམས་ཀྱི་ལག་ལེན་བཤད་པར་བྱ་ཟེར། ད་ཁོང་གི་དམ་བཅས་པ་རེད་ཡ། ད་འདི་ཐོག་མར་དགེ་བ་ཀླད་ཀྱི་དོན་འདི་ས་རེད། ཐོག་མར་དགེ་བ་ཀླད་ཀྱི་དོན་ལ་མཚན་སྨོས་པ་དང་མཆོད་པར་བརྗོད་པ་དང་བརྩམ་པར་དམ་བཅའ་བ་ཟེར་མཁན་དེ་གསུམ་དེ་ཚར་བ་རེད། དེའི་ཚར་ནས་ད་གཞུང་དངོས་ལ་སླེབས་པ་རེད། ཨོ་ཡ་དེ་ན་ཐོག་མར་དགེ་བ་ཀླད་ཀྱི་དོན། བར་དུ་དགེ་བ་གཞུང་གི་དོན་ཟེར། ད་གཞུང་གི་དོན། ད་འདི་གི་རྒྱལ་སྲས་ལག་ལེན་གྱི་གཞུང་དངོས་གང་རེད་ཟེར་བ་ཅིན་བྱང་ཆུབ་ཀྱི་སེམས་དེ་བསྐྱེད་པའི་དོན་རེད། ཀུན་རྫོབ་བྱང་ཆུབ་ཀྱི་སེམས་རིན་པོ་ཆེ་རང་གི་རྒྱུད་ལ་སྐྱེས་པ་དང་། དོན་དམ་བྱང་ཆུབ་ཀྱི་སེམས་རིན་པོ་ཆེ་གཉིས་སྐྱེ་བའི་གཙོ་བོའི་གི་བརྗོད་བྱ་དེ་དོན་དམ་གྱི་བྱང་ཆུབ་སེམས་རྒྱུད་ལ་སྐྱེས། རང་གི་རྒྱུད་ལ་མ་སྐྱེས་པ་སྐྱེད་པར་བྱེད་པ་དང་། སྐྱེས་པ་མི་ཉམས་པར་བྱེད་པ་དང་། མི་ཉམས་པ་གོང་དུ་སྤེལ་བར་བྱེད་པ། དེ་ལྟར་སྤེལ་བའི་དགེ་བ་རྫོགས་བྱང་དུ་བསྔོ་བར་བྱེད་པ། ད་ང་རང་ཨོ་དེ་ད་ཅི་རེད། ཡང་འདིར་དཔེ་ཆ་བཤད་མཁན་ཨ་རེད་བ། འདི་སྤྱོད་འཇུག་རེད་བ། འདི་སྤྱོད་འཇུག་རེད། སྤྱོད་འཇུག་དེ་གཉིས་གཅིག་པ་རེད། སྤྱོད་འཇུག་དེ་གཉིས་གཅིག་པ་རེད། མང་ཉུང་གི་ཁྱད་པར་ཅིག་མ་གཏོགས་སྤྱོད་འཇུག་རང་རེད། དེ་ཡིན་དུས་གང་ལ་མ་སྐྱེས་པ་སྐྱེད་པར་བྱེད་པའི་ལེའུ་གསུམ། སྐྱེས་པ་མི་ཉམས་པར་བྱེད་པའི་མི་ཉམས་པ་གོང་དུ་སྤེལ་བར་བྱེད་པ། དེ་ལྟར་སྤེལ་བའི་དགེ་བ་རྫོགས་བྱང་དུ་སྤེལ་བའི་གི་ལེའུ་གསུམ། དེ་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་གི་གསུང་རྒྱུན་རེད། སྤྱོད་འཇུག་གི་ཁོག་ཟེར་བ་དང་ང་རང་ཚོའི་གཞི་ཁོག་དེ་དེ་རེད། དེ་ཡིན་དུས་གང་ད་དང་པོ་བྱང་ཆུབ་ཀྱི་སེམས་རིན་པོ་ཆེ་མ་སྐྱེས་པ་སྐྱེད་པར་བྱེད་པའི་གི་ལེའུ་ལ། མ་སྐྱེས་པ་སྐྱེད་པར་བྱེད་པ་དེ་ལ། ད་ང་རང་ཚོ་ནས་ད་གིན་ཟེར་མཁན་ནང་བཞིན་རྒྱུ་མེད་རྐྱེན་མེད་ཡོང་གི་མ་རེད་བ། ཐག་སླ་བོ་ཅིག་ཐོན་པ་ཡིན་ན་ཡང་དེ་ནས་ཁོ་རང་དང་པོ་སྣམ་བུ་ཡག་པོ་ཁ་ལ་བཤད་དགོས་རེད། སྤུན་ཡག་པོ་སྤུན་ཟེར་བ་ང་རང་ཚོ་ཨོ་ཡ་ཡག་པོ་ཁ་ལ་བཤད་དགོས་རེད། དེ་མ་བྱུང་ན་ཡག་པོ་ཡོང་གི་མ་རེད། ཐག་རྩེ་ཡག་པོ་བྲེག་ཤེས་དགོས་རེད། དེ་མ་བྱུང་ན་ཡོང་གི་མ་རེད། ཐག་འཐག་མཁན་བོང་དེ་ཁོ་རྣམ་དག་ཡག་པོ་དགོས་རེད། དེ་མ་གཏོགས་ཐག་ཡོང་གི་མ་རེད་བ། དཔེ་དེ་ནང་བཞིན་ཞིང་ཁ་ཞིག་བཏབ་མཁན་ཡིན་ན་ཡང་དང་པོ་ཞིང་ཁ་ལ་རྡོ་བ་ས་ལ་ཡག་པོ་བྱས། དེ་ནས་ཁོ་རང་ཕར་ལུད་བརྒྱབ། དེ་ནས་ལོག་བརྒྱབ། དེ་ནས་ཆུ་བཅུས། ཨོ་དེ་ནས་འབར་ཡག་པོ་བརྒྱབ། དེ་ནས་ས་སྔོན་བརྒྱབ། དེ་ནས་ཡུར་མ་ཡུར། ཨོ་དེ་ནས་ཡག་པོ་བྱས་ན་དེ་ནས་ང་རང་འབྲས་བུ་དེ་ཡག་པོ་ཡོང་གི་རེད་བ། ཨོ་དཔེ་དེ་ནང་བཞིན་ཅིག་གི་ལས་ཀ་གང་ཡིན་ན་ཡང་དེ་ནས་ཅིག་རྒྱུ་རྐྱེན་ཕུན་སུམ་མ་ཚོགས་ན། རྒྱུ་དང་རྐྱེན་ཕུན་སུམ་ཚོགས་པ་མ་བྱུང་ན་འབྲས་བུ་ཡག་པོ་ཡོང་གི་མ་རེད་བ། དེ་ཡིན་དུས་གང་ལ་བྱང་ཆུབ་ཀྱི་སེམས་རིན་པོ་ཆེ་སྐྱེད་པར་བྱེད་པ་ལ་ཡང་གང་དང་གང་དགོས་ཀྱི་རེད། གང་དང་གང་དེ་འགལ་རྐྱེན་རེད། གང་དང་གང་དེ་མཐུན་རྐྱེན་རེད། ཨོ་ཡ་དེ་བྱང་ཆུབ་ཀྱི་སེམས་རིན་པོ་ཆེ་རྒྱུད་ལ་སྐྱེད་པར་བྱེད་པ་ལ་ལུས་རྟེན་ག་འདྲ་ཞིག་དགོས་ཀྱི་རེད། ཆོས་སྒྲུབ་པའི་གི་ལུས་རྟེན་ཅི་འདྲ་དགོས། དེ་བཤད་པ་ལ་དང་པོ་དལ་འབྱོར་རྙེད་དཀའ་བ་དེ་བཤད་པ་རེད། ཡ་ཀུན་རྫོབ་བྱང་ཆུབ་ཀྱི་སེམས་དང་དོན་དམ་བྱང་ཆུབ་ཀྱི་སེམས་གཉིས་ཡོད་པ་ནང་ནས་དང་པོ་ཀུན་རྫོབ་བྱང་ཆུབ་ཀྱི་སེམས་དེ་བཤད་པའི་སྐབས་རེད། ཀུན་རྫོབ་བྱང་ཆུབ་ཀྱི་སེམས་དེ་བཤད་པ་ལ་ཡང་དེ་ནས་ག་རེ་བར། ཨོ་ཡ་མཐུན་རྐྱེན་ག་འདྲ་ཞིག་ཚོགས་དགོས་ཡོད། ད་ནི་མཐུན་རྐྱེན་ག་འདྲ་ཞིག་ཚོགས་དགོས་ཡོད། འགལ་རྐྱེན་ག་འདྲ་དང་བྲལ་དགོས་ཡོད་ཟེར་བ་དེ་གཉིས་ལ། དང་པོ་དེ་མཐུན་རྐྱེན་ཚོགས་པ་དེ་ལ། དལ་འབྱོར་གྲུ་ཆེན་རྙེད་དཀའ་ཐོབ་དུས་འདིར་ཟེར། རྙེད་དཀའ་ཐོབ་དུས་འདིར་ཟེར། བདག་གཞན་འཁོར་བའི་མཚོ་ལས་སྒྲོལ་བྱའི་ཕྱིར། ཉིན་དང་མཚན་དུ་གཡེལ་བ་མེད་པ་ནི་ཟེར། ཉན་སེམས་སྒོམ་པ་རྒྱལ་སྲས་ལག་ལེན་ཡིན་གསུངས་རེད། ཡ་འདི་ནས་ནེ་པ་ལི་གཅིག་ཀློག་བྱ། དེ་ཡིན་དུས་གང་ལ་ད་འདི་གང་གསུངས་པ་རེད་ཟེར་ན། ཡ་ནེ་པ་ལི་སྐད་ལ་གང་གསུངས་སམ། ཆན་སམ་པ་ཏི་ཟེར་དོ། སམ་པ་ཏི་ཟེར། यस समयमा आफू र अरूलाई यस संसार सागरबाट तर्नका लागि रात दिन कुनै काममा नअल्झिकन, श्रवण सेम्रे, श्रवण सेम्रे चिन्तन मनन गर्नु जिन पुत्रको आचरण हो ཟེར་ནི་ཡག་པོ་འགྲེལ་བཤད་འདུག་འདི་ཡག་པོ་ཁོ་ན་བསྒྱུར་སོང་། ཡག་པོ་བསྒྱུར་འདུག་ཡ་ད་ཅི་གསུངས་པ་རེད། དེ་ཡིན་དུས་གང་ལ་ད་བྱང་ཆུབ་ཀྱི་སེམས་རིན་པོ་ཆེ་རྒྱུད་ལ། བྱང་ཆུབ་ཀྱི་སེམས་རིན་པོ་ཆེ་རང་གི་རྒྱུད་ལ་སྐྱེད་པར་བྱ་བ་ལ་ལུས་རྟེན་ག་འདྲ་ཞིག་ཚོགས་པ་རེད་ཟེར་ན། ལྷ་ཡི་གི་ལུས་རྟེན་སྐྱེས་ན་ཡང་དམྱལ་བ་ལ་སྐྱེས་ན་ད་དེ་ཡང་བྱང་ཆུབ་སེམས་འགྲུབ་སྟངས་ཡོད་མ་རེད། ཡི་དྭགས་ལ་སྐྱེས་ན་འགྲུབ་སྟངས་ཡོད་མ་རེད། དེ་ནང་བཞིན་གྱི་ལྷ་ཡུལ་ལ་སྐྱེས་ན་ཡང་ལྷ་ཡུལ་ཟེར་མཁན་གང་མང་ཙམ་གྱི་ཕུན་སུམ་ཚོགས་པ་ཅིག་རེད་དེ། ལྷ་ཡུལ་ལ་སྐྱེས་པ་ཡིན་ན་ཡང་བྱང་ཆུབ་ཀྱི་སེམས་རིན་པོ་ཆེ་སྐྱེ་བའི་རྟེན་དུ་འགྱུར་གྱི་མ་རེད། དེ་ཡིན་དུས་གང་ལ་བྱང་ཆུབ་ཀྱི་སེམས་རིན་པོ་ཆེ་སྐྱེ་བར་བྱེད་པའི་ལུས་རྟེན་འདི་གང་དགོས་རེད། མིའི་ལུས་རྟེན་ཅིག་དགོས་པ་རེད། དེ་ཡིན་དུས་དལ་འབྱོར་གྲུ་ཆེན་རྙེད་དཀའ་ཐོབ་དུས་འདིར་ཟེར་དེ་གསུང་རྒྱུ་དེ་རེད། དེ་དལ་འབྱོར་གྱི་མི་ལུས་རིན་པོ་ཆེ་མ་ཐོབ་པ་ཡིན་ན་དམ་པའི་ཆོས་ཡག་པོ་སྒྲུབ་ཐུབ་པ་མ་རེད། ལྷ་ཡུལ་ལ་ཡིན་ན་ཡང་ད་འདི་མ་གཞི་བྱང་ཆུབ་སེམས་ཀྱི་གི་རྟེན་འདི་ལ་བྱང་ཆུབ་སེམས་སྡོམ་དེ་གི་རྟེན་འདི་ལ་གཉིས་ཡོད་རེད། ང་རང་ཚོ་ཡི་གི་དེ་ནས་ཟབ་མོ་ལྟ་བའི་སྤྲུལ། ཨོ་དེ་ནས་དཔལ་མགོན་འཕགས་པ་ཀླུ་སྒྲུབ་ཀྱི་ལུགས་གཅིག་དང་རྒྱ་ཆེན་སྤྱོད་པའི་གི་སྤྲུལ་འཕགས་པ་ཐོགས་མེད་ཀྱི་དེ་ནས་གཉིས་ཡོད་རེད། ཨོ་ཡ་རྒྱ་ཆེན་སྤྱོད་པའི་གི་སྤྲུལ་དེ་ནས་དཔལ་མགོན་འཕགས་པ་ཀླུ་སྒྲུབ་ལྟ་བ་ཡིན་ན་བྱང་ཆུབ་སེམས་རིན་པོ་ཆེ་སྐྱེ་འདོད་ཡོད་ན་མི་མི་ཚེ་དུད་འགྲོ་ལ་ཡང་དེ་ནས་ག་རེ་བར་བྱང་ཆུབ་སེམས་སྐྱེ་ཆོག་གི་རེད་ཟེར་ཅུང་མགོ་ཡངས་པོ་སྒོ་ནས་གསུངས་པ་རེད། ཨོ་ཡ་རྒྱ་ཆེན་སྤྱོད་པའི་སྤྲུལ། དེ་ནས་ག་རེ་ཟེར། ཨོ་ཡ་དེ་ལྟ་བུའི་གི་སྤྲུལ་ལ་དབང་དུ་བྱེད་ཀྱི་ཡིན་ན་དེ་ནས་ག་རེ་ཐོགས་མེད་ཀྱི་ལུགས་ལྟར་དུ་བྱེད་པ་ཡིན་ན། སོ་ཐར་རིགས་བདུན་གྱི་གང་རུང་ཅིག་རྒྱུད་ལ་མ་ལྡན་ན་ཟེར། ང་རང་ཚོ་དགེ་སློང་ཕ་མ་དགེ་ཚུལ་མ་དགེ་ཚུལ་དགེ་བསྙེན་ཕ་མ་དགེ་བསྙེན་ནི་སོ་སོ་ཐར་པའི་རིགས་བརྒྱད་དོ་ཟེར། སོ་སོ་ཐར་པའི་གི་རིགས་བདུན་གང་རུང་ཅིག་གི་དེ་ནི་རྟེན་མེད་པ་ཅིག་བྱང་ཆུབ་ཀྱི་སེམས་རིན་པོ་ཆེ་མི་ཐོབ་རེད་ལབ། གང་རུང་མང་རུང་ལ་མི་ཐོབ་རེད་ཟེར་གི་འདུག་བ། འོ་ཡ་དེ་ཞིག་གི་ནང་བཞིན་གཅིག་གིས་འོ་ད་དེ་དོན་དག་པོ་དེ་ཤེས་དགོས། དེ་ཡིན་དུས་གང་ལ་ད་བྱང་ཆུབ་ཀྱི་སེམས་རིན་པོ་ཆེ་རང་གི་རྒྱུད་ད་གཙོ་བོ་འདི་ཡི་གི་དེ་ནི་དོན་དག་ད་བྱང་ཆུབ་ཀྱི་སེམས་རེད། བྱང་ཆུབ་ཀྱི་སེམས་རིན་པོ་ཆེ་དེ་ནི་དེ་འདྲ་རེད། དེ་ཡིན་དུས་གང་ལ། དེ་རེད། དེ་ཡིན་དུས་ད་ལུས་རྟེན་དེ་གང་དགོས་རེད་ཟེར་ན་དལ་འབྱོར་གྱི་ང་མིད་པ་སྐམ་འགྲོ་གི་ད་མིད་པ་སྐམ་སོང་དུས་གང་དེ་ཁྱེད་ཚོ་སྐད་ཐོན་ས་མི་འདུག་དེ་ཡིན་དུས་གང་དེ་རེད། བྱ་དམ་ཁོ་རང་ཁྱེད་ཚོ་ཁྱེད་ཤོག་ཨོ་དེ་དེ་འདྲ་ཡིན་དུས་གང་ལ། དལ་འབྱོར་གྲུ་ཆེན་མིའི་ལུས་རྟེན་འདི་རྙེད་ན་སོ་སོར་ཐར་པའི་རིགས་བདུན་གང་རུང་ཅིག་དེ་ནས་གི་སྒོ་ནས་དེ་ནས་བྱང་ཆུབ་ཀྱི་སེམས་དེ་སྐྱེ་བའི་རྟེན་བཟང་པོ་དེ་དེ་རེད། ད་དེ་ཡིན་དུས་གང་ལ་ད་མི་ལུས་རིན་པོ་ཆེ་ཐོབ་པར་བྱེད་པ་དེ་བྱང་ཆུབ་སེམས་ཀྱི་རྟེན། དེ་ཡིན་དུས་གང་ལ་བྱང་ཆུབ་སེམས་ཀྱི་རྟེན་དེ་ལ་ད་དལ་བ་བརྒྱད་དང་འབྱོར་པ་10་ལབ་རེད་དེ། དལ་བ་བརྒྱད་དང་འབྱོར་པ་10་ཟེར། དལ་བ་བརྒྱད་ཟེར་མཁན་དེ་ཆོས་སྒྲུབ་པའི་གི་འགལ་རྐྱེན་དུ་སོང་བའི་ཁོ་ལ་མི་དལ་བ་ཟེར་རེད། འོ་ཡ་དཔེར་ན་དམྱལ་བ་ལ་སྐྱེས་པ་ཡིན་ན། དམྱལ་བ་ཚ་གྲང་གི་སྡུག་བསྔལ་གྱིས་ཆོས་བྱེད་དུ་མི་ཁོམ་པ་རེད། ཡི་དྭགས་སུ་སྐྱེ་བ་ཡིན་ན་ཡི་དྭགས་བཀྲེས་སྐོམ་གྱིས་གདུང་བའི་ཆོས་བྱེད་དུ་མི་ཁོམ་པ་རེད། དམྱལ་བ་ཡི་དྭགས་དུད་འགྲོ་ལ་སྐྱེ་བ་ཡིན་ན་བཀོལ་སྤྱོད་ཀྱི་སྡུག་བསྔལ་དང་འཚེ་བའི་གི་སྡུག་བསྔལ་གྱིས་ད་ང་རང་དུད་འགྲོ་ཡིན་ན་ད་ནམ་ཡིན་ན་འབའ་རི་ཀ་ཁྱེར་འགྲོ་བ་རེད་བ། འོ་དེའི་སྡུག་བསྔལ་གྱིས་ཆོས་བྱེད་དུ་མི་ཁོམ་པ་རེད། དམྱལ་བ་ཡི་དྭགས་དུད་འགྲོ་དང་། ཚེ་རིང་ལྷ་དང་ལོག་རེད། ཚེ་རིང་ལྷ་ཟེར་མཁན་ནི་སྐྱིད་དྲགས་པས། ལྷ་ལ་འདོད་པའི་ཡོན་ཏན་ལྔ་ཕུན་སུམ་ཚོགས་པ་སྤྱད་ནས་ནམ་ཡིན་ན་ཡང་སྐྱིད་པོ་ག་རྐྱང་ལ་མི་ཚེ་ཆོས་བྱེད་མི་ཁོམ་པ་རེད། བྱང་ཆུབ་ཀྱི་སེམས་རིན་པོ་ཆེ་སྒྲུབ་མི་ཐུབ་པ་རེད། དེ་ཡིན་དུས་ཚེ་རིང་ལྷ་དང་ཀླ་ཀློ་དང་། དམྱལ་བ་ཡི་དྭགས་དུད་འགྲོ་དང་ཚེ་རིང་ཟེར་ལ་ཚེ་རིང་པོ་ལྷ་དེ་ནི་སྐྱིད་དྲགས་ནས་ཡང་ཆོས་མི་སྒྲུབ་རེད། ཚེ་རིང་ལྷ་དང་ཚེ་རིང་ལྷ་དང་ཀླ་ཀློ་ཟེར་དུས་གང་ལ་དེ་ཆོས་ལོག་པ། ཆོས་ལོག་པ་ཟེར་དུས་གང་ཀླ་ཀློ་གི་ཆོས། དེ་ནི་སྲོག་བཅད་རྒྱུ་ང་རང་དུད་འགྲོ་བསད་རྒྱུ་ཐམས་ཅད་ཆོས་ཡིན་ཟེར་གྱི་འདྲ་བོ་དང་དམར་མཆོད་བྱེད་རྒྱུ་ཐམས་ཅད་ཆོས་ཡིན་ཟེར་གྱི་འདྲ་བོ་ཀླ་ཀློ་གི་ཆོས་རེད། འོ་ཡ་དེ་ནི་ཀླ་ཀློ་ཁ་ཤས་ཀྱིས་མ་བག་མར་ལེན་གྱི་ཟེར་རང་གི་ཨ་མ་ཡང་སྐྱེ་དམན་བྱས་ལེན་རྒྱུ་དེ་འདྲ་དང་། འོ་ཡ་དེ་འདྲའི་གི་ཆོས་ལོག་པ་དེ་འདྲ་དེ་ནི་བསད་གཏུབ་དེ་ནི་སྐོར་པ་ང་རང་ཚོ་འཚེ་བ་ཆོས་སུ་སྨྲ་བའི་གི་ཆོས་ལ་ཆོས་ལུགས་ཀླ་ཀློ་གི་ཆོས་ཟེར། དམྱལ་བ་ཡི་དྭགས་དུད་འགྲོ་དང་ཚེ་རིང་ལྷ་དང་ཀླ་ཀློ་དང་། ལོག་ལྟ་ཅན་དང་ལྐུགས་པ་དང་ཟེར། ཀླ་ཀློ་ཟེར་ན་དེ་རེད་བ། ལོག་ལྟ་ཟེར་ན་དེ་ཚེ་སྔ་ཕྱི་མེད། ལས་རྒྱུ་འབྲས་མེད། ཆོས་བསྒྲུབ་ན་དེ་ནི་གར་སངས་རྒྱས་གོ་འཕང་ཐོབ་རྒྱུ་མེད། ཡ་འདི་བྱས་ན་གང་ཟེར་ཟེར་ན་སྡིག་པ་བྱས་ན་དམྱལ་བ་ལ་འགྲོ་ཡི་མེད། འོ་ཡ་དེའི་ལྟ་བུའི་གི་ལོག་ལྟ་ཅན་ཟེར་ད་གཏུག་བཤེར་རེད། མི་དགེ་10་ནི་ལོག་ལྟ་ཅི་ཡིན་ཟེར་བ་རེད། དམྱལ་བ་ཡི་དྭགས་དུད་འགྲོ་དང་ཚེ་རིང་ལྷ་དང་ཀླ་ཀློ་དང་ལོག་ལྟ་ཅན་དང་ལྐུགས་པ་ཟེར་རེད། ལྐུགས་པ་ཟེར་དུས་གང་ལ་ད་གཙོ་བོ་དེ་ཁ་ལྐུགས་པ་དེ་ཡང་ལྐུགས་པ་རེད་དེ། སྡུག་ཤོས་དེ་སེམས་ལྐུགས་པ་དེ། སེམས་ནང་ཚང་དྲན་རྒྱུ་མེད་ལྐུགས་པ་ཐུང་ཐུང་དེ་སྡུག་ཤོས་རེད། ཨམ་ཅོག་མི་གོ་དང་ཁ་མི་གོ་གཉིས་དེ་སྐད་ཆ་བཤད་རྒྱུ་མེད་དེ་ལྐུགས་པ་དེ་རེད་དེ། ལྐུགས་པ་སྡུག་ཤོས་དེ་སེམས་ལྐུགས་པ་དེ་རེད། རྩ་ནས་ཧ་མི་གོ་མག་ལྟ་མི་འཕྲོད་གི་ང་རང་ཚོ་བློ་རང་སྐད་ཆ་མག་ལྟ་མ་ལྟ་མི་འཕྲོད་གི་གོ་བརྡ་མི་འཕྲོད་གི་དེ་ལ་ལྐུགས་པ་ཟེར། དེའི་རྒྱུད་ལ་སྐྱེས་སོང་ན་དེ་ཆོས་སྒྲུབ་ཀྱི་དོན་མེད་རེད། ང་ཆོས་སྒྲུབ་སྟངས་སྒྲུབ་ཐབས་ཡོད་མ་རེད། དེ་ཡིན་དུས་གང་ལ་ད་དེའི་རྒྱུད་ལ་མ་སྐྱེས་ནས་དལ་བ་དང་ལྡན་པ་ལ་དལ་བ་ཟེར། དམྱལ་བ་ལ་མ་སྐྱེས་པའི་དལ་བ། ཡི་དྭགས་ལ་མ་སྐྱེས་པའི་དལ་བ། དུད་འགྲོ་ལ་མ་སྐྱེས་པའི་དལ་བ། ལྷ་ཚེ་རིང་པོ་ལ་མ་སྐྱེས་པའི་དལ་བ། དེ་ནང་བཞིན་གཅིག་གིས་འདི་ལ་མ་སྐྱེས་པའི་གི་དལ་བ། ང་རང་ཚོ་ཡིན་ན་ལོག་ལྟ་ཅན་ལ་མ་སྐྱེས་པའི་གི་ནི་དལ་བ། འོ་ཡ་དམྱལ་བ་ཡི་དྭགས་དུད་འགྲོ་དང་ཚེ་རིང་ལྷ་དང་ཀླ་ཀློ་དང་ལོག་ལྟ་ཅན་དང་ལྐུགས་པ་དང་ལྐུགས་པ་ལ་མ་སྐྱེས་པའི་དལ་བ། ད་ང་ཚོ་དེ་བརྒྱད་ལ་མ་སྐྱེས་པ་རེད། དེ་བརྒྱད་ལ་མ་སྐྱེས་པ་ཡིན་དུས་གང་ཆོས་སྒྲུབ་ན་སྒྲུབ་རྒྱུ་ཁོམ་འདུག་ད་ཡིན་ན་དེ་བརྒྱད་ལ་ད་མ་སྐྱེས་རེད། དཔེ་དཀའ་ལས་བཟང་པོ་རེད། དཀའ་ལས་བཟང་པོ་ང་རང་ཚོ་དམྱལ་བ་ཡི་དྭགས་དུད་འགྲོ་ད་ལྟ་མ་སྐྱེས་དོ། ང་རང་ཐམས་ཅད་ཡིན་དལ་བ་བརྒྱད་ལྡན་གྱི་མི་རེད་དེ་ལ་དེ་ཡིན་ན་ཆོས་སྒྲུབ་དགོས་མ་རེད། ཞིང་ཁ་བཏབ་རྒྱུ་གི་ཆོས་སྒྲུབ་རྒྱུ་ཁོམ་གི་མི་འདུག་དེ་ནས་དུད་འགྲོ་ལྟ་རྒྱུ་གི་ཆོས་ཁོམ་གི་མི་འདུག་ཚོང་རྒྱག་རྒྱུ་གི་ཆོས་བྱེད་རྒྱུ་ཁོམ་གི་མི་འདུག་ར་འདི་དེ་བྱེད་རྒྱུ་གི་ཆོས་ཁོམ་གི་མི་འདུག་དབྱར་རྩྭ་དགུན་འབུ་རྐོ་ལ་འགྲོ་རྒྱུ་ཆོས་བྱེད་རྒྱུ་མི་འདུག་ཡང་འཇིག་རྟེན་གྲྭ་པ་ཚོ་ཡིན་ན་ཆོས་བྱས་ནས་ལོ་90་སོང་ད་རུང་སྔོན་འགྲོ་འབུམ་ལྔ་མ་འཁྱོལ་སོང་ཟེར་མཁན་འདྲ་བོ། ཡ་དེ་ནས་བ་དར་གུ་རུ་འབུམ་རྒྱ་ཁས་བླངས་སོང་ལོ་10་ལྷག་སོང་ད་རུང་འབུམ་རྒྱ་མ་འཁྱོལ་ལོས་ཟེར་མཁན་དེ་འདྲ་འདུག་དེ་འདྲ་གང་བྱུང་རེད། དེ་མི་ཁོམ་པ་དེ་རེད་བ། དམྱལ་བ་ལ་མ་སྐྱེས་ན་ཡང་ཆོས་སྒྲུབ་རྒྱུ་མ་ཁོམ་པ་རེད། དེ་ཡང་མ་ཁོམ་པ་རེད། ཨོ་ཡ་དལ་བ་བརྒྱད་ཟེར། ད་དལ་བ་བརྒྱད་ཟེར་ན་དམྱལ་བ་ཡི་དྭགས་དུད་འགྲོ་ཚེ་རིང་ལྷ་དང་ལོག་ལྟ་ཅན་དང་ལྐུགས་པ་བརྒྱད་ལ་མ་སྐྱེས་པའི་གི་དལ་བ་ཟེར། འབྱོར་པ་10་ལབ་རེད། ད་འབྱོར་པ་10་དེ་གང་རེད་ཟེར་ན། འབྱོར་པ་10་ཟེར་མཁན་དེ། མི་འགྱུར་དབང་ཚང་ཡུལ་ལུང་གི། མི་འགྱུར་དབང་ཚང་ཡུལ་དབུས་ཀྱི། ལས་མཐའ་མ་ལོག་དེ་རང་འབྱོར་ཟེར། རང་ལ་འབྱོར་པའི་ལྔ་དང་། ད་འདིར་རྒྱས་པ་ཅན་དལ་འབྱོར་འདི་ལ་ཡང་རིགས་ཆད་བློ་ཡིས་མི་ཁོམ་བརྒྱད་དང་ཁྲ་ཆུང་རྐྱེན་གྱིས་མི་ད་ཁམས་ཀུན་བཟང་བླ་མའི་ཞལ་ལུང་དཔེ་རྒྱ་ཆེ་བོ་གསུངས་བཞག་ད་དེ་ཚོ་ཙམ་འདིར་ལབ་ན་མི་ཚར་རེད། ད་གཡུག་ཞོག་ཡ་དལ་བ་བརྒྱད་ཁོ་རང་དེ་རང་གིས་བྱས་ཤོག་ད་འབྱོར་པ་10་ཟེར་དུས་གང་ལ་རང་འབྱོར་ལྔ་དང་གཞན་འབྱོར་ལྔ་ཟེར། རང་ལ་བརྟེན་ནས་རང་ལ་བརྟེན་ནས་འབྱོར་དགོས་རྒྱུ་ལྔ། གཞན་དགེ་བའི་བཤེས་གཉེན་ལ་བརྟེན་ནས་འབྱོར་དགོས་པ་ལྔ་དེ་ལ་གཞན་འབྱོར་ལྔ་ཟེར། རང་འབྱོར་ལྔ་དང་གཞན་འབྱོར་ལྔ་10་རེད། དེ་གཉིས་དེ་10་དང་བརྒྱད་དང་12་ཚུར་འཛོམས་བྱུང་ན་18་ཟེར། དལ་འབྱོར་18་ཟེར་ནས་དེ་རེད། དེ་ཡིན་དུས་གང་ལ་ད་ཡ། གཞན་འབྱོར་ལྔ་དང་པོ་རང་འབྱོར་ལྔ་དེ་གང་ཟེར། མིར་འགྱུར་དབང་ཚང་ཡུལ་དབུས་སྐྱེས་ཟེར། མིར་འགྱུར་ཟེར། རང་གི་མི་ཡི་ད་ག་ར་དལ་བ་དམྱལ་བ་ཡི་དྭགས་ལ་སོགས་མི་དལ་བ་བརྒྱད་ལ་མ་སྐྱེས་ན་ཡང་མི་ལུས་ཐོབ་དགོས་རེད་ཟེར། མིར་འགྱུར་ཟེར། མི་ཡི་ལུས་རྟེན་ཐོབ་དགོས་རེད། དབང་ཚང་ཟེར། མི་ཡི་ལུས་ཐོབ་ན་ཡང་དབང་པོ་ཚང་དགོས་རེད། ཁ་མིག་ལག་པ་ཡག་པོ་དགོས་རེད་མ་གཏོགས་ཁ་མིག་ལག་པ་ཚུལ་དུ་ཡག་པོ་མེད་ན་ཆོས་སྒྲུབ་རྒྱུ་གི་རྒྱུ་ཆ་འདྲ་བོ་ཡིན་ན་ཚང་གི་མ་རེད། དེ་ཡིན་དུས་གང་ལ་མིར་འགྱུར་དབང་ཚང་ཟེར། ད་མིག་དང་ཨམ་ཅོག་ཁ་ལ་སོགས་པ་ཡག་པོ་ཡོད་བསྡད་མཁན་ཅིག་དགོས་རེད་ལ། ཁྱེད་རང་ད་དུང་མིག་དང་ཁ་པ་དང་ལག་པ་ཡག་པོ་འདུག་བ། ཆོས་སྒྲུབ་པའི་གི་རྒྱུ་རྐྱེན་གཅིག་ཚང་འདུག་ མི་འགྱུར་དབང་ཚང་། ཡུལ་དབུས་སྐྱེ་ཟེར་ན་ཆོས་ཡོད་ས་ལ་སྐྱེ་དགོས་ལབ་རེད། དཔེར་བླ་མ་བཞུགས་ས་ཆོས་ཡོད་ས། ང་རང་ཚོ་ལུང་པ་ཚོ་ཡིན་འདི་ཨོམ་ལོ་རོང་ཚོ་དེ་དཔེ་ས་ཆ་རྩ་ཆེན་པོ་རེད་བ། སྔར་ཉི་མ་ཡིན་ན་གུ་རུ་རིན་པོ་ཆེ་ཕེབས་འདུག་བ་ཡ། ང་རང་ཚོ་ལྟོས་དང་རི་གླིང་ཚོ་ལ་གུ་རུ་རིན་པོ་ཆེ་ཕེབས་དུས་འདི་ཡར་མ་ནི་ཕེབས་ཡོད་ཀྱི་རེད་བ། ཨོ་ཡ་ང་རང་ཚོ་མིའི་མིའི་ཐོག་གུ་རུ་རིན་པོ་ཆེ་ཞལ་མཇལ་འདུག་བ། དེ་ནས་རྗེ་བཙུན་མི་ལ་ཕེབས་འདུག་བ། ཨོ་ཡ་རྗེ་བཙུན་མི་ལ་གི་གྲུབ་ཐོབ་ཚོ་རྗེ་བཙུན་མི་ལ་གི་ཞལ་མཇལ་གསུང་ཐོས་བ་རང་མིའི་ཨི་བའི་ཐོག་དེ་བྱུང་འདུག་བ། དེའི་རྗེས་ལ་ནི་དེ་ནས་ཞབས་སྐོར་ཚོགས་དྲུག་རང་གྲོལ་ཨོམ་ལོ་རོང་ཕེབས་འདུག་བ། དེའི་རྗེས་སུ་སྐྱབས་མགོན་སྦྱིན་པ་ནོར་བུ་ཟེར་བསམ་གྱིས་མི་ཁྱབ་པའི་སྐྱེས་ཆེན་དམ་པ་ཕེབས་འདུག་བ། དེ་ནས་དེའི་རྗེས་ལ་དངོས་གནས་བསམ་བློ་བཏང་གི་ཡིན་ན་དེ་ནས་ང་རང་ཚོ་ཡ་ད་ལྟ་ན་ང་ཏན་ཏན་རང་ཤེས་ཀྱི་མི་འདུག་མ་གཏོགས་ཀྱི་བླ་མ་སྐྱེས་ཆེན་མང་པོ་དམ་པ་ཅིག་མང་པོ་ཕེབས་པ་ཟེར། དཔེར་ན་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་སོགས་འདི་ནས་ཡར་ཕེབས་པ་ན་ཧ་གོ་ས་མ་རེད། ད་ལོ་དེ་རྗེ་རང་རིག་རེ་བ་སོགས་དེར་ཕེབས་པ་ཟེར། ད་དེ་རེད། དེ་རྗེས་ལ་དེ་ང་གཉིས་ཨ་མྱེས་གསེར་རྟ་རིན་པོ་ཆེ་ཚོ་ཕེབས། ང་རང་ཚོ་ལུང་པ་ཐམས་ཅད་ལ་ཆོས་གསུངས་གང་མ་དེ་སྐལ་བ་བཟང་པོ་བྱུང་རེད་བ། ཨོ་ཡ་དེ་ཡིན་དུས་གང་དེ་ལྟ་བུའི་གི་ཆོས་དར་ས་དེ་ལ་ཡུལ་དབུས་སྐྱེ་ཟེར་མཁན་དེ་ལ་ཆོས་དར་ས་གི་ས་ཆ་དེ་ལ་ཡུལ་དབུས་ཟེར། ཆོས་མི་དར་བའི་གི་ས་ཆ་དེ་ལ་མཐའ་འཁོབ་ཟེར། དེ་ཡིན་དུས་གང་ང་རང་ཚོ་ཐམས་ཅད་དེ་ཡུལ་དབུས་སུ་སྐྱེ་བ་ཟེར། ཆོས་བྱེད་ས་མ་ཎི་འདོན་བྱེད་ས་བཛྲ་གུ་རུ་འདོན་བྱེད་ས་ཅིག་དེ་འདྲ་བྱེད་མཁན་ཆོས་ཀྱི་ཡུལ་དབུས་སུ་སྐྱེ་བ་ཟེར། མི་འགྱུར་དབང་ཚང་། ཡུལ་དབུས་སྐྱེ་ཟེར་རེད། ཨོ་ཡ་དེ་ནས་ཡུལ་དབུས་སྐྱེ་ཟེར་ན་ཡུལ་དབུས་སུ་སྐྱེ་བ་ཆོས་དར་ས་གི་གནས་སུ་སྐྱེ་བ་ལ་ཡུལ་དབུས་སྐྱེ་ཟེར། མི་འགྱུར་དབང་ཚང་ཡུལ་དབུས་སྐྱེ། ལས་མཐའ་མ་ལོག་དེ་རང་དུ་ཟེར། ལས་ཀྱི་མཐའ་མ་ལོག་པ་ཆུང་དུས་ནས་དད་པ་ཡོད་མཁན་དཀོན་མཆོག་གསུམ་ལ་དད་པ་ཡོད་མཁན་ཕ་མ་དད་པ་ཅན་གྱི་སྒོ་ལ་སྐྱེས་ནས་ཆུང་དུས་སྒང་ལ་དེ་ནས་ཕྱག་འཚལ་ཤེས་མཁན་མ་ཎི་འདོན་ཤེས་མཁན་བླ་མ་ལ་དད་པ་བྱེད་ཤེས་མཁན་ལས་རྒྱུ་འབྲས་ལ་ཡིད་ཆེས་བྱེད་ཤེས་མཁན། ཨོ་ཡ་དེ་མ་ཎི་བཛྲ་གུ་རུ་འདོན་ཤེས་མཁན་དུང་རྒྱུ་དེ་དེ་ནི་ང་རང་ཚོ་ལས་ཀྱི་མཐའ་མ་ལོག་པ་ཟེར། ལས་ཀྱི་མཐའ་མ་ལོག་པ་ཟེར། ཕ་མ་དད་པ་ཅན་གྱི་སྒོ་ལ་སྐྱེ་བ་དེ་ལ་ལས་ཀྱི་མཐའ་མ་ལོག་པ་ཟེར། དེ་འདི་ལྟ་ང་རང་ཚོ་ཡང་ཆུང་དུས་སྒང་ལ་ཡང་ཕ་མ་ལ་བཀའ་དྲིན་གྱི་རྟེན་ཅིག་དཀོན་མཆོག་གསུམ་ལ་དད་པ་འདྲ་བོ་བྱེད་ཤེས་མཁན་ཆགས་བསྡད་འདུག་བ། ཨོ་ཡ་དེ་བཞི་རེད། ཨོ་མི་འགྱུར། མི་འགྱུར་དབང་ཚང་ཡུལ་དབུས་སྐྱེ། ལས་མཐའ་མ་ལོག་དེ་རང་ཚོ་དེ་རང་གི་སེམས་ལ་འགྱུར་བ་ལ་དད་པ་ཡོད་མཁན། ཨོ་ཡ་དེ་ནི་དད་པ་ཡོད་མཁན། ད་ཁོ་ཚོ་སྐད་ཆ་ཤོད་མ་ཤོད་ཅིག་དེ་མགུར་མང་པོ་རྒྱབ་སོང་། ན་ར་རྒྱུག་ཁོ་གཉིས་སྐད་ཆ་མང་པོ་ཞིག་མ་ཤེས། དེ་ཕྱི་ལོགས་དེ་ནས་ཁ་ལག་ཞུ་རྒྱུ་སྐད་ཆ་ལབ་མང་པོ་བཏང་ན་ཕན་ཐོགས་མ་རེད། ཨོ་ཡ། དེ་ཡིན་དུས་གང་ལ། ལས་མཐའ་མ་ལོག་དེ་རང་ཚོ་དེ་ང་རང་ཚོ་ཅིག་དངོས་གནས་དཀོན་མཆོག་གསུམ་ལ་དད་པ། ཨོ་ཡ་དེ་ནས་དཀོན་མཆོག་གསུམ་ལ་དད་པ་དང་ལས་རྒྱུ་འབྲས་ལ་ཡིད་ཆེས་དང་དད་པ་དགོས་པ་དེ་མ་བྱུང་སོང་ཕན་ཆོད་དེ་ནི་ཆོས་སྒྲུབ་སྟངས་མེད་པ་རེད། དེ་ནི་སྦྱོར་བ་ལྔ་ཟེར། དེ་ལ་རང་ལ་བརྟེན་པའི་སྦྱོར་བ་ལྔ་ཟེར། ད་གཞན་སྦྱོར་ལྔ་ཟེར་ནས་གཞན་ལ་བརྟེན་ནས་སྦྱོར་བ་ལྔ་ཟེར། གཞན་ལ་སྦྱོར་བ་ཟེར་ནས་གཞན་ལ་བརྟེན་ནས་སྦྱོར་བ་ལྔ་ཟེར་གྱི་གང་རེད་ཟེར་ན། ཨོ་ཡ་རྒྱལ་ཆེན་ཆོས་སྲུང་དང་རྒྱལ་ཆེན་ཆོས་སྲུང་བསྟེན་པ་ལས་དལ་འབྱོར་ཤེས་ཙམ་གཞན་སྦྱོར་ལྔའོ་ཟེར། གཞན་ལ་གི་སྦྱོར་བ་ལྔ་ནི། རྒྱལ་ཆེན་ཆོས་སྲུང་ཟེར། ད་རྒྱལ་བ་རྫོགས་པའི་སངས་རྒྱས་འཇིག་རྟེན་ཁམས་སུ་བྱོན་པ། དཔེར་ན་སངས་རྒྱས་བཅོམ་ལྡན་འདས་ལུམ་བི་ནི་ལ་འཁྲུངས་རེད་བ། རྒྱལ་ཆེན་ཆོས་སྲུང་ཟེར། ད་སངས་རྒྱས་བཅོམ་ལྡན་འདས་འཇིག་རྟེན་ཁམས་སུ་བྱོན་ཆོས་མ་གསུངས་ནས་བཞུགས་བསྡད་ན་ང་རང་ཚོ་ཆོས་བྱེད་སྟངས་ཤེས་ཀྱི་མ་རེད་བ། ཆོས་སྲུང་བའི་གི་སྦྱོར་བ་གཉིས་པ་བྱས། གཞན་སྦྱོར་གཉིས་བྱས། རྒྱལ་ཆེན་ཆོས་སྲུང་། ཨོ་ཡ་རྒྱལ་ཆེན་ཆོས་སྲུང་། ཨོ་ཡ་དེ་ནས་ཀར་བ། རྒྱལ་ཆེན་ཆོས་སྲུང་བསྟེན་པ་གནས་ཟེར། ད་བསྟེན་པ་དེ་ཡང་གནས་ཚད་དེ་སངས་རྒྱས་བཅོམ་ལྡན་འདས་ཀྱི་ལོ་བསྟེན་པ་དེ་ལོ་5000་གི་བར་དུ་གནས་ཀྱི་ཡོད་ཟེར་མཁན་འདུག་ལོ་4500་གི་བར་དུ་གནས་ཀྱི་ཡོད་ཟེར་མཁན་འདུག་ད་ནང་བསྟན་པའི་གི་གནས་ཚད་ཏོག་ཙམ་འདྲ་མི་འདྲ་ཡོད་རེད། ད་མདོ་སྤྱི་ཡིན་ནས་མ་ན་དེ་ནས་སངས་རྒྱས་ཀྱི་བསྟན་པའི་གི་གནས་ཚད་དེ་ལོ་5000་ཡིན་ཟེར་རེད། ཨོ་ད་དེ་ད་ལྟ་ང་རང་ཚོ་སྒྲུབ་པའི་བསྟན་པ་ལ་ཡིན་ནས་གཅིག་གི་གནས་དེ་ཡོད། ད་དེ་ལྟ་བུའི་གི་དེ་སངས་རྒྱས་བསྟན་པ་གནས་བསྡད་པའི་དུས་ཟེར། རྒྱལ་ཆེན་ཆོས་སྲུང་བསྟེན་པ་གནས། དེར་འཇུག་ཟེར། དེར་ང་རང་ཚོ་ཡང་དེ་ནས་སྐྲ་བཅད། བླ་མ་ཁོ་ནི་ད་དགེ་སློང་དང་སྔགས་པ་དང་གྲྭ་པ་དང་ཇོ་མོ་སོགས་ཡིན་ན་དེ་རྐྱང་གི་དེ་སྐྲ་བཅད་ལ་ཆོས་བསྟན་པ་བཅུག་ཚར་རེད། དེ་འདྲ་མ་ཡིན་ན་ཡང་དེ་འདྲ་མ་ཡིན་ན་ཡང་ང་རང་ཚོ་དེ་ནས་གར་པར་ལོ་ཆུང་ཆུང་ནས་དེ་ནས་གར་པར་ཡ་བླ་མ་ལ་སྐྲ་ཕུད་པའི་ངའི་ཕྲུ་གུ་ལ་མིང་ཅིག་ཐོགས་དང་ངའི་བུ་མོ་ལ་མིང་ཅིག་ཐོགས་དང་སྐྲ་ཕུད་བྱེད་ཀྱི་འདུག་ཨ། ཨོ་ཡ་དེ་ཡིན་དུས་ནང་པ་སངས་རྒྱས་ཀྱི་བསྟན་པའི་གི་ཞབས་སུ་འཇུག་པའི་རྟགས་རེད། རྒྱལ་ཆེན་ཆོས་སྲུང་བསྟེན་པ་གནས། དེར་འཇུག་ཟེར་དུས་གང་ལྟར་དགེ་སློང་དགེ་ཚུལ་ལ་སོགས་པ་འཇུག་པ་ཡིན་ན་ཨང་ཀི་དང་པོ་རེད། དེ་འདྲ་མ་ཡིན་ན་ཡང་ང་རང་ཚོ་མགོ་སྐྲ་ང་རང་ཚོ་སྐྲ་ཕུད་དེ་ཕུད་སྐབས་ཐམས་ཅད་དེ་དེ་ནས་ནང་པ་སངས་རྒྱས་པའི་གི་རྗེས་སུ་རེད་སོང་། དེ་ཡིན་དུས་གང་ལ་ང་རང་ཚོ་འདིར་ཡོད་མཁན་གྱི་མི་དེ་ཚོ་ཐམས་ཅད་དེ་ཡང་དེ་སངས་རྒྱས་བསྟན་པའི་རྗེས་སུ་འཇུག་པ་ཏག་ཏག་རེད་དེ་རེད། དེ་ཡིན་དུས་གང་ལ་རྒྱལ་ཆེན་སོ་སོའི་བསྟེན་པ་དེར་འཇུག་ཤེས་ཟིན་ཟེར་དུས་གང་ལ་དེ་བཤེས་གཉེན་དམ་པའི་རྗེས་དེ་ཚོ་ཤེས་ཡིན། ཨོ་དེར་འཇུག་ཨོ་རྒྱལ་ཆེན་ཆོས་སྲུང་བསྟེན་དེར་འཇུག་ཤེས་ཟིན། ཨོ་ཡ་དེ་རེད། རྒྱལ་ཆེན་ཆོས་སྲུང་བསྟེན་པ་དེར་འཇུག་ཤེས་ཟིན། ཨོ་གཞན་སྦྱོར་ལྔའོ་བྱས། ཨོ་ཡ་དེ་འདི་གང་ལ། མི་འགྱུར་དབང་སོང་ཡུལ་དབུས་ཀྱི་རིན་ཐང་མ་ལོག་དེ་རང་འབྱོར་ཟེར་ཡོང་ཡོད་དེ་རང་འབྱོར་ཟེར། ད་ཕྱི་ལོགས་སྐད་མང་པོ་རྒྱབ་འདི་ཚོ་ཟ་ན་ཚེ་སྔོན་ང་རང་ཤེས་རྒྱུ་ཐམས་ཅད་བརྗེད་འགྲོ་འདྲ། ཨོ་ཡ་ད་དེ་རེད། དེ་འདི་གང་ལ། ཡ་དལ་འབྱོར་རྙེད་དཀའ་བ་དེ་ནི་རང་འབྱོར་ལྔ་དང་གཞན་འབྱོར་ལྔ། རྒྱལ་ཆེན་ཆོས་སྲུང་བསྟེན་པ་ནི་རྒྱལ་བ་རྫོགས་པའི་སངས་རྒྱས་བཅོམ་ལྡན་འདས་བྱོན་པ། བསྟེན་པ་གནས་པ། རྒྱལ་ཆེན་ཆོས་སྲུང་བསྟེན་པ་ནི་དེར་འཇུག་ཟེར་ཏེ་དེའི་རྗེས་སུ་འཇུག་པ། ང་རང་ཚོ་མགོ་སྐྲ་རིས་ཕུག་རྒྱ་ཐམས་ཅད་སངས་རྒྱས་ཀྱི་བསྟན་པའི་རྗེས་སུ་འཇུག་པ་རེད། ཨོ་རྙེད་དཀའ་ཐོབ་དེ་ཡིན་དུས་གང་ལ། དལ་འབྱོར་དྲིན་ཅན་རྙེད་དཀའ་ཐོབ་དུས་འདིར་ཟེར། ད་རྙེད་པ་ཟེར་དེ་ལྟ་བུ་དེ་ནི་རང་འབྱོར་ལྔ་དང་གཞན་འབྱོར་ལྔ་ཚར་སོང་། ད་དད་པ་ཟེར་མཁན་དེ་རྩ་ཆེ་བ་རེད། དད་པ་མེད་པའི་མི་རྣམས་ལ་དཀར་པོའི་ཆོས་རྣམས་ས་བོན་མེ་ཡིས་བྲེགས་པ་མྱུ་གུའི་དངོས་པོ་ཇི་བཞིན་ནོ་གསུངས་རེད། དེ་ལྟ་བུ་ཡིན། ཡ་རེད། བདག་གཞན་འཁོར་བའི་མཚོ་ལས་སྒྲོལ་བྱའི་ཕྱིར་ལབ་རེད་ད། ང་རང་ཚོ་ཐམས་ཅད་ཡ་དེ་ནས་བདག་གཞན་ཟེར་རང་དང་གཞན་སེམས་ཅན་ཐམས་ཅད་འཁོར་བའི་མཚོ་ལས་སྒྲོལ་བར་བྱེད་པའི་ཆེད་དུ། ཉིན་མཚན་ཟེར་ད་ཉིན་དང་མཚན་དུ། འོ་ཡ་དེ་ན་ཉིན་དང་མཚན་དུ་དབྱེ་བ་མེད་པ་ཟེར་ཉིན་གང་ཡིན་ཟེར་མཁན་དེ། འོ་ང་ཟ་བའི་དུས་ཡིན་ཟེར་མཁན། མཚན་ཡིན་ཟེར་ང་ཉལ་བའི་དུས་ཡིན་ཟེར་མཁན། ང་ཉིན་ལས་ཀར་བྱེད་པའི་དུས་ཡིན། མཚན་ཉལ་བའི་དུས་ཡིན་ཟེར་དེ་འདྲ་མི་ཟེར་ནས་ཉིན་མཚན་དུས་དྲུག་ཏུ་དེ་ནས་བརྩོན་པ་བྱས་ནས་བྱང་ཆུབ་ཀྱི་སེམས་རིན་པོ་ཆེ་གི་སྡེ་སྣོད་ལ་སོགས་པ་ཉན་པ་དང་སེམས་ལ་བསམ་པ་དང་ཡིད་ལ་བསྒོམ་པ་ལ་སོགས་པའི་སྒོ་ནས་དེ་ནས་ཉམས་ལེན་བྱེད་དགོས་རེད་གསུངས། རྒྱལ་སྲས་ལག་ལེན་ཡིན་ཟེར། ད་དལ་འབྱོར་གྲུ་ཆེན་ཟེར་མཁན་ད་མང་པོ་བཤད་ཀྱི་འདུག་དལ་འབྱོར་གྲུ་ཆེན་ཟེར་མཁན་དེ་གང་རེད་ཟེར་བ་ཅིན། དལ་བ་བརྒྱད་དང་འབྱོར་བ་བཅུ་ཡི་མི་ལུས་རིན་པོ་ཆེ་དཔེ་ཡི་སྒོ་ནས་རྙེད་པར་དཀའ་བ། གཅིག་བྱས། འོ་ཡ་དེ་ནས་ཁོ་རང་གྲངས་ཀྱི་སྒོ་ནས་རྙེད་པར་དཀའ་བ། དཔེ་དང་གྲངས་དང་། འོ་ཡ་དེ་ཡིན་དུས་གང་ལ་ང་རང་ཚོ་དཔེ་དང་གྲངས་དང་རྒྱུ་ཡི་སྒོ་ནས་རྙེད་པར་དཀའ་བ། ད་ལྟ་ལམ་མང་པོ་དེ་བརྗེད་འདུག་དེ་དཔེ་ཡི་རྙེད་པར་དཀའ་བ། དཔེ་ཡི་སྒོ་ནས་རྙེད་པར་དཀའ་བ། གྲངས་ཀྱི་སྒོ་ནས་རྒྱུ་ཡི་སྒོ་ནས་རྙེད་པར་དཀའ་བ། རྙེད་པར་དཀའ་བ་གསུམ་ཡོད། ད་རྙེད་པར་དཀའ་བ་གཅིག་གི་ལོ་རྒྱུས་བཤད་པ་ཡིན་ན། འོ་ཡ་ད་འདི་རེད། དེ་ནི་འོ་ཡ་དཔེ་ཡི་སྒོ་ནས་རྙེད་པར་དཀའ་བ་ཟེར་མཁན་དེ་མི་ལུས་རིན་པོ་ཆེ་ཐོབ་རྒྱུ་དེ་དཔེ་དཀའ་ལས་ཁག་པོ་རེད་ལབ་རེད། མི་ལུས་རིན་པོ་ཆེ་ཁོ་ཐོབ་རྒྱུ་དེ་དེ་ནས་ག་འདྲས་ཀྱི་དཀའ་ལས་ཁག་པོ་རེད་ཟེར་ན། རྒྱ་མཚོ་ཆེན་པོ་འདི་ཟེར། ད་རྒྱ་མཚོ་ཆེན་པོ་ཟེར་ན་འདི་ང་ཚོ་འོ་མདོ་རོང་གླིང་འདྲ་བོ་ཆགས་ཀྱི་མ་རེད། དཔེ་མི་གི་ཆེན་པོ་རེད་བ། དཔེ་རྒྱ་མཚོ་ཆེན་པོ། དེ་ནས་ཀ་ཏྲ་མན་ཌུ་གི་ས་ཆ་ལ་བསམ་བློ་བཏང་ན་དཔེ་ཆུང་ཆུང་རེད། འཛམ་བུ་གླིང་གི་ས་ཆེན་པོ་འདི་རྒྱ་མཚོ་གཅིག་ཏུ་གྱུར་ནས། དེའི་འོག་ཏུ་ལ་རུས་སྦལ་མིག་ཞར་ར་ཅིག་ཟེར། རུས་སྦལ་ཟེར་མཁན་གྱི་ཆུ་ནང་རྒྱུག་མཁན་བྱུང་བ། དེའི་མིག་ཞར་ར་དེ་མ་གི་ཆུའི་རྒྱ་མཚོའི་གཏིང་ལ་ཡོད་རེད་ལ། ད་དཔེ་བཞག་ནས། དེའི་དེར་བརྟེན་བཞག་པ་དེ་ལོ་བརྒྱ་བརྒྱ་ན་ཁོ་གི་རྒྱ་མཚོ་མའི་གཏིང་ནས་ཡར་འདུག་ཡར་ཐོན་འོང་ལ་རེད། རྒྱ་མཚོ་ཁ་ལ་ཡར་ཐོན་དེ་མགོ་སྐྱེ་རེ་ཡར་སླེབས་འོང་རེད་ལ། དེའི་རྒྱ་མཚོ་སྐྱེ་བ་མཐོང་མཁན་དེ། དེ་རྒྱ་མཚོ་གི་ཁ་ལ་དེ་ནས་གསེར་གྱི་གཉའ་ཤིང་ཟེར་བ། གཉའ་ཤིང་ཟེར་བ་ཞིང་འདེབས་ཀྱི་གཉའ་ཤིང་འདུག་ཞིང་འདེབས་པའི་གི་གཉའ་ཤིང་ཅིག་འོ་ད་དེ་འདྲ་ཅིག་དེ་ནམ་མཁའ་ལ་འདུག་དེ་ནས་རྒྱ་མཚོ་གི་རླབས་ཀྱི་ཤར་གྱི་རྒྱ་མཚོ་གི་དེ་ནས་ལྷོ་ལ་བརྒྱབ། ལྷོ་ཡི་གི་དེ་ནས་ཡོད་གི་རླབས་ཀྱི་བྱང་ལ་བརྒྱབ། བྱང་གི་ཀྱང་ནུབ་ལ་བརྒྱབ། དེ་འདྲ་ཅན་དེ་ཁོ་པར་ང་རང་ཚོ་ན་ཁོ་ཉིན་མཚན་དུས་དྲུག་ཏུ་སྐར་མ་གཅིག་ག་བདེ་ལོང་མེད་པ་ནམ་མཁའ་ལ་དེ་འདྲ་གཡེངས་ནས་དེ་ང་རང་ཚོ་ན་དེ་འདྲ་འགྲོ་བསྡད་ཡོད་རེད་ལ། དེ་འདུག་གང་ལོ་བརྒྱ་བརྒྱ་ནས་དེའི་རུས་སྦལ་དེ་ལན་མ་གཅིག་ག་ཅིག་རྒྱ་མཚོ་ཁ་ལ་ཐོན་དགོས་རེད་ལབ། ད་ཡར་ཐོན་དགོས་རེད་ལབ། དེ་ཡང་རུས་སྦལ་དེ་མིག་ཞར་ར་ལབ། མིག་ཞར་ར། རུས་སྦལ་ལ་དེ་ནས་ཕ་གི་གཉའ་ཤིང་ལ་ལྟ་ཡས་ཀྱི་མིག་ཡོད་མ་རེད། གཉའ་ཤིང་ལ་ཨོ་ང་འདི་རུས་སྦལ་འདི་ཡར་འཐེན་དགོས་འདུག་རྒྱ་མཚོ་ནས་ཡར་ལ་ཆུར་དེ་འདྲ་ཡར་འཐེན་དགོས་དེ་འདྲ་གི་བསམ་བློ་མེད་རེད། མེད་ན་ཡང་ད་དེ་འདུག་གང་ལ་དེ་ལྟ་བུའི་གི་ད་ང་རང་ཐུགས་མི་སྐྱིད་པ་འདྲ་བོ་རེད་བ། དེ་ང་ཚོ་ཡག་པ་ཡོང་པ་འདི་ལྟ་བུ་གི་ཅིག་ནང་ལ་གཉའ་ཤིང་བརྒྱབ་ན་ཉལ་དེ་གང་རུས་སྦལ་གི་སྐད་མཁྱེན། ང་ཚོ་ཡིན་ན་མཁྱེན་ཐུབ་རྒྱུ་དཀའ་ལས་ཁག་པོ་རྩ་ནས་རང་མི་སྐྱིད་པ་འདྲ་བོ་ཅིག་རེད། རྒྱ་མཚོ་ཆེན་པོ་དེ་ནང་ལ་དེ་ཅིག་མཁྱེན་ཐུབ་རྒྱུ་དཀའ་ལས་ཁག་པོ་རེད་བ། འོ་དཔེ་དེ་ནང་བཞིན་ཅིག་གི་ད་ཉིན་ལོ་བརྒྱ་ནས་སུ་དེ་གང་ཟེར་རུས་སྦལ་དེ་ནམ་མཁའ་ཡར་ཡར་ཡར་ཐོན་ནས་རྒྱ་མཚོ་ཁ་ལ་ཐོན། འདི་གཉའ་ཤིང་ལས་ཆུ་ལ་དེ་འདྲ་དེ་ནས་སྐོར་བའི་བརྒྱ་ཕྲག་མང་པོ། ལོ་བརྒྱ་ཕྲག་མང་པོ་ཆུ་ལ་ཡར་གཡེང་བསྡད་མཁན་ནི་འདུག་ཅེ་ནས་ཅིག་ཐུག་སོང་ནས་ཡར་ཡར་ཁོ་ཡར་ཆུ་ནས་ཡར་ཐོན་པ་ཡིན་ན། དཔེ་དེ་ནང་བཞིན་ཅིག་གི་ང་རང་ཚོ་མིའི་ལུས་རྟེན་དེ་དཔེར་ན་རུས་སྦལ་དེ་ནས་རྒྱ་མཚོ་གི་དེ་ནས་ག་ར་གཉའ་ཤིང་གི་སྐེ་ལ་འཕྲད་པ་དེ་ཡང་སྲིད་པ་རེད་ལ། དེ་ཡང་དེ་འདྲ་འོང་སྲིད་ཀྱི་རེད་ལ། ད་དེ་འདྲ་བྱས་ནས་དེ་ནས་ང་རང་ཚོ་ཡིན་ན་རུས་སྦལ་ཞར་ར་དེ་གཉའ་ཤིང་གི་སྐེ་ལ་འཕྲད་སྲིད་པ་རེད་ལ། དེ་ཡང་འོང་སྲིད་ཀྱི་རེད་ལ། ང་རང་ཚོ་འོང་སྲིད་པ་རེད་དེ། ཡིན་ན་ཡང་། མིའི་ལུས་རྟེན་དེ་དེ་ནང་བཞིན་ཅིག་གི་དཀའ་ལས་ཁག་པོ། འོ་དཔེ་དེ་ནང་བཞིན་ཅིག་གི་མིའི་ཆོས་སྒྲུབ་མཁན་གྱི་མིའི་ལུས་རྟེན་དེ་ཐོབ་རྒྱུ་དེ་ནང་བཞིན་དཀའ་ལས་ཁག་པོ་རེད། ད་དེ་བསམ་བློ་གཏོང་ལོང་ས་རེད་བས། དེ་མི་སྲིད་པའི་འདྲ་བོའི་སྐད་ཆ་རེད་བ། གང་འདྲས་ཅིག་དེ་ནས་སྲིད་ས་རེད་བསམ་བློ་གཏོང་དང་། འོ་ཡ། རྒྱ་མཚོ་དེ་ན་རུས་སྦལ་དེ་དེ་ནས་གཉའ་ཤིང་ལ་འཁེལ་སྲིད་པ་དེ་མི་སྲིད་པ་འདྲ་བོ་འདུག་བ། ཨོ་ཧའི་ང་རང་ཚོ་མིའི་ལུས་རྟེན་དེ་ཆོས་བྱེད་མཁན་གྱི་ལུས་རྟེན་དེ་ཐོབ་རྒྱུ་དེ་དེ་ནང་བཞིན་དཀའ་ལས་ཁག་པོ་རེད། དེ་ངས་ལབ་རྒྱུ་མ་རེད། ད་ཡང་ཁྱེད་ཀྱིས་སང་རིན་པོ་ཆེ་ཁ་བདེ་མོ་གཅིག་པུ་འདུག་དེ་ཡིན་ན་རེད་ལབ་བཏང་ཡས་ཁོ་རང་བཟོས་བཟོས་ངས་བཟོས་རྒྱུ་མ་རེད། འདི་སངས་རྒྱས་བཅོམ་ལྡན་འདས་བཀའ་འགྱུར་ནང་གསུངས་བཞག་ཡོད་རེད། རྗེས་འཇུག་མཁས་པའི་བསྟན་བཅོས་ནང་གསུངས་བཞག་ཡོད། འོ་དེ་ལྟ་བུ་རེད་ཟེར། ད་དཔེ་ཡི་སྒོ་ནས་རྙེད་པར་དཀའ་བ། རྒྱུ་ཡི་སྒོ་ནས་རྙེད་པར། གྲངས་ཀྱི་སྒོ་ནས་རྙེད་པར་དཀའ་བ་ཟེར་དེ་གང་ལ། ད་དཔེ་ཅིག་དཔེ་གཞན་དག་ཅིག་ལ་ང་རང་ཚོ་སྲན་མ་སྦ་ར་གང་ཅིག་གྱང་ལ་ཐེར་གཏོར་གི་ཡིན་ན་གཅིག་ག་ཡར་འབྱར་གི་རེད་བ། འབྱར་གི་མ་རེད། ཐམས་ཅད་ས་ལ་ལྷུང་བ་རེད། དཔེ་དེ་ནང་བཞིན་ཅིག་ང་རང་ཚོ་མི་ཡི་ལུས་རྟེན་དེ་དཔེ་དེ་ནང་བཞིན་ཅིག་གི་ཆོས་བྱེད་མཁན་མི་ཡི་ལུས་རྟེན་དེ་ཐོབ་རྒྱུ་དཔེ་མི་ཡི་དཀའ་ལས་ཁག་པོ། དཔེར་ན་གྱང་འཇམ་པོ་ཅིག་ལ་སྲན་མ་སྦ་ར་གང་གཏོར་མཁན་ནང་བཞིན་རེད། གྲངས་ཀ་གཅིག་ག་མི་འབྱར། དུས་ཚོད་ཡང་སང་ཟེར་མཁན་འདྲ་བོ་དང་གཅིག་ནང་རེ་རེ་འབྱར་ཤེས་ཀྱི་རེད་བ། དཔེ་དེ་ནང་བཞིན་ཅིག་གི་རེ་རེ་ཙམ་འབྱར་ཤེས་པ་ནང་བཞིན་གྱི་མི་ཡི་ལུས་རྟེན་དེ་དེ་ནང་བཞིན་ཐོབ་དཀའ་ལས་ཁག་པོ་རེད་ཟེར། ད་གཉིས་པ་བྱས། ད་དེ་གྲངས་ཀྱི་སྒོ་དཔེ་ཡི་སྒོ་ནས་བྱས། ཨོ་ཡ་གྲངས་ཀྱི་སྒོ་ནས་བྱས། ཨོ་ཡ་དེ་ནས་གྲངས་ཀྱི་སྒོ་ནས་བྱས་པ་ཡིན་ན། དམྱལ་བ་ཐམས་ཅད་དེ་ས་ཆེན་པོ་གི་རྡུལ་ལྟ་བུ་རེད་ཟེར། དམྱལ་བ་གི་གྲངས་ཀ་དེ་བྱས་ན་ས་ཆེན་པོ་གི་དེའི་རྡུལ་ནང་བཞིན་རེད་ལབ་རེད། ཡི་དྭགས་ཟེར་མཁན་དེ་སེན་མོ་གི་ཐག་གི་ཁང་བ་དེ་རྡུལ་ནང་བཞིན། ད་ཡི་དྭགས་ཉུང་ཉུང་། དམྱལ་བ་དེ་ན་ཡི་དྭགས་སེམས་ཅན་ཉུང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 ་རེད། ཡི་དྭགས་ལ་བརྟེན་ནས་བཤད་པ་ཡིན་ན་དུད་འགྲོ་ལ་བལྟས་པ་ན་ཡི་དྭགས་དེ་དེ་ནས་ཁོ་རང་ས་ཆེན་པོ་གི་རྡུལ་ལྟ་བུ་རེད་ལབ་རེད། ཡ་དེ་ནས་དུད་འགྲོ་ལ་སྐྱེ་མཁན་དེ་སེན་མོ་ཐང་གི་ས་ནང་བཞིན། ད་མང་ཉུང་ཁྱད་པར་ག་ཚོད་འདུག་བསམ་བློ་གཏོང་དང་དེ་ནང་བཞིན་ཁྱད་པར་རེད་ལ། དུད་འགྲོ་ལ་སྐྱེ་མཁན་ཐམས་ཅད་ས་ཆེན་པོ་གི་དེ་གང་འཇིག་རྟེན་གྱི་ས་ཆེན་པོ་ནང་བཞིན་ཅིག་རེད། མི་ལུས་ལ་སྐྱེ་མཁན་དེ་སེར་མོ་གི་སྟེང་གི་ས་ནང་བཞིན། ད་རང་མི་དེ་ལུས་ཐོབ་རྒྱུ་དཀའ་ལས་ཁག་པོ་རེད་མི་འདུག་བསམ་བློ་ཡག་པོ་བཏང་ན། ང་རང་ཚོ་མི་ལུས་རིན་པོ་ཆེ་ཐོབ་རྒྱུ་དཔེ་མི་གི་དཀའ་ལས་ཁག་པོ་རེད། དཔེ་མི་གི་དཀའ་ལས་ཁག་པོ། ཨོ་ཡ། དེ་ནས་ཀར་པར་དུད་འགྲོ་དང་ས་ཆེན་པོ་གི་ཐང་ག་ནང་བཞིན་ཅིག་མི་ཡི་དེ་སེར་མོ་སྟེང་གི་ས་ནང་བཞིན་དེ་ག་མོ་བ་མ་རེད། མི་ཡི་ལུས་རྟེན་ཐོབ་རྒྱུ་དཀའ་ལས་དེ་རེད། ད་རྒྱུ་ཡི་སྒོ་ནས་རྙེད་པར་དཀའ་བ། རྒྱུ་ཡི་སྒོ་ནས་རྙེད་པར་དཀའ་བ་ཟེར་ན་གང་ཟེར་ན། མི་ལུས་ཡང་དག་པར་ཐོབ་པ་ཀྱང་ཚུལ་ཁྲིམས་ཡག་པོ་སྲུང་བར་མཐོ་རིས་རྒྱུ་ནི་ཚུལ་ཁྲིམས་ལས་གཞན་མེད་གསུངས་རེད། དཔལ་མགོན་འཕགས་པ་ཀླུ་སྒྲུབ་ཀྱིས། དེ་ཡིན་དུས་གང་ལ་ཚུལ་ཁྲིམས་ཡག་པོ་ཞིག་སྲུང་བར། ཚུལ་ཁྲིམས་སྲུང་ཟེར་དུས་ཀ་དགེ་སློང་གི་སྡོམ་པ། དགེ་ཚུལ་གྱི་སྡོམ་པ། ཨོ་ཡ། དེ་ནང་བཞིན་གཅིག་གིས་དེ་ནས་དགེ་ཚུལ་དགེ་བསྙེན་གྱི་སྡོམ་པ་ཅིག་ཐོབ་དགོས་རེད། ཚུལ་ཁྲིམས་ཡག་པོ་དེ་ང་རང་ཚོ་དང་སྨྱུང་གནས་བསྡད་མཁན་ཅིག་མེད་འདུག་ཤོག་ག་ད། སྨྱུང་གནས་ཡག་པོ་ཅིག་བསྡད་ན་མི་ལུས་རིན་པོ་ཆེ་ཐོབ་རྒྱུ་གི་རེ་བ་ཡོད། དཔེར་ན་སྨྱུང་གནས་དཀར་པོ་ཆ་བརྒྱད་ལྟ་བུ་ཅིག་སྲུང་བ་ཡིན་ན་སྐྱེ་བ་གཅིག་ལ་མི་ལུས་ཐོབ་རྒྱུ་གི་རེ་བ་ཡོད། དེ་ཡིན་དུས་གང་ལྟ། སྨྱུང་གནས་ཚར་100་ལ་སོགས་པ་དེ་འདྲ་བསྡད་ཐུབ་པ་ཡིན་ན་ནི་དེ་དངོས་གནས་ཞིང་མཆོག་པོ་ཏ་ལ་སྐྱེ་མི་སྐྱེ་ཐེ་ཚོམ་ཙམ་མེད། དཀར་པོ་ཆ་བརྒྱད་ཅིག་བསྡད་ན་སྤྱན་རས་གཟིགས་ཀྱི་ཞིང་ལ་སྐྱེ་འགྲོ་གི་རེད་གསུངས་རེད། སྐྱེ་རྒྱུ་གི་དམ་བཅའ་ཡོད། དེ་ཡིན་དུས་གང་ལ་ང་རང་ཚོ་སྨྱུང་གནས་ཆ་100་འདྲ་བོ་བསྡད་ཡིན་ན་ད་ཏན་ཏན་བསམ་གྱིས་མི་ཁྱབ་པ། ད་ང་ཚོ་སྨྱུང་གནས་བསྡད་མཁན་ཡོད་མ། དགེ་སློང་གི་སྡོམ་པ་ཞུ་མཁན་ད་ག་བ་ག་བ། དགེ་ཚུལ་གྱི་སྡོམ་པ་ཞུ་མཁན་ད་ག་བ་ག་བ། སྡོམ་པ་ཞུ་མཁན་རེ་རེ་གཉིས་རེ་བ་དེ་ཐམས་ཅད་གྲྭ་པ་ལོག་ཨ་ནེ་ལོག་གྲྭ་པ་དང་ཨ་ནེ་ཆ་ལ་ལོག་དེ་ནས་ཀར་དེ་འདྲ་ཞིག་བསྡད་ཡོད། དེ་ཅང་འོང་ས་འདུག་ད་བསམ་བློ་བཏང་ན་ང་རང་ཚོ་གི་ཅང་འོང་རྒྱུ་གི་ཐབས་ཤེས་རྩ་ནས་ཡོད་མ་རེད། དེ་ཡིན་དུས་གང་ལ་ག་རེ་བསམ་བློ་བཏང་གི་ཡིན་ན་ཡང་། ད་སྐད་ཆ་མང་པོ་ཚར་ཚུར་ཚུར་མང་པོ་བཤད་བཤད་ནས་བརྗེད་རྒྱུ་རེད། རྒྱུ་ཡི་ཟེར་མཁན་དེ་ཡིན་པ་དང་ཚུལ་ཁྲིམས་ཀྱིས་སྲུང་བ། ཚུལ་ཁྲིམས་སྲུང་བ་དེ་མི་ལུས་ཐོབ་རྒྱུ་རྒྱུ་ཡག་ཤོས་དེ་རེད། དཔེར་ན་དགེ་སློང་དགེ་ཚུལ་ལ་སོགས་པ་སྲུང་ན་གང་མང་ཚེ་དེ་མ་ནས་ཡང་ང་རང་སྨྱུང་གནས་དང་དེ་འདྲ་གི་དེ་ནས་ག་རེ་སྡོམ་པ་སྲུང་བ་ཡིན་ན་སྐྱེ་བ་ཕྱི་མ་མི་ལུས་ཐོབ་ཀྱི་ཡོད་རེད། ང་རང་ཚོ་སྨྱུང་གནས་ཆ་གཅིག་གི་བསྡད་ཐུབ་ཀྱི་མེད་རེད། ཆ་གཅིག་གར་བསྡད་ན་ཡང་ཆུ་བཏུང་ལྟོ་ཆས་ཟས་མིར་རྫུན་རྒྱག་ཁ་ཏ་པི་པི་བྱས་མ་ཤག་དེ་འདྲ་ཟས་བསྡད་བསྡད་པ་དེ་འོང་ས་རེད་པས། ད་ང་རང་ཚོ་མི་ལུས་ཡང་དག་པ་ཐོབ་རྒྱུ་གི་རྒྱུ་དེ་ནས། ཚུལ་ཁྲིམས་མཐོ་རིས་རྒྱུ་ནི་ཚུལ་ཁྲིམས་ལས་གཞན་མེད། མཐོ་རིས་ཀྱི་རྒྱུ་ནི་ཚུལ་ཁྲིམས་རེད། ཚུལ་ཁྲིམས་ནི་ང་ཚོ་རྣམ་པར་དག་པ་སྲུང་ཐུབ་ཀྱི་མེད་རེད། དགེ་སློང་དགེ་ཚུལ་དེ་སུ་ཡིན་ན་རྣམ་པར་དག་པ་སྲུང་ཐུབ་ཀྱི་ཡོད་མ་རེད། འཇིག་རྟེན་གྱི་དེ་ལྟ་བུ་རེད། དེ་ལྟ་བུ་རེད་གསུངས་རེད། ཡ། རྙེད་དཀའ་ཐོབ་དུས་འདིར་ཟེར། བདག་གཞན་འཁོར་བའི་མཚོ་ལས་སྒྲོལ་བྱའི་ཕྱིར་ཟེར། ད་དངོས་གནས་ཀྱི་དེ་ནི་དལ་འབྱོར་གྱི་གྲུ་ཆེན་པོ། ཨོ་ཡ། དཔེར་ན་རྒྱ་མཚོ་ཆེན་པོ་ཅིག་བརྒལ་དགོས་ན་གྲུ་ཆེན་པོ་ཅིག་ལ་བརྟེན་དགོས་རེད་མ་གཏོགས་ཀྱི་ཟམ་པ་འདྲ་བོ་ཀྱག་ཀྱོག་གི་འདྲ་བོ་དང་གྲུ་ཆུང་ཆུང་ཅིག་ལ་ང་ཚོ་གི་རྒྱ་མཚོ་ཕར་བརྒལ་ཐུབ་ཀྱི་མ་རེད་བ། དེ་ཡིན་དུས་གྲུ་གཟིངས་ཅིག་ལ་དགོས་རེད་བ། དེ་དལ་འབྱོར་གྱི་མི་ལུས་རིན་པོ་ཆེ་དེ་དཔེར་ན་རྒྱ་མཚོ་ཕར་ལ་འགྲོ་མཁན་གྲུ་ཆེན་པོ་འདྲ་བོ་རེད་ལབ་རེད། གྲུ་ཡོད་པའི་དུས་སུ་རྒྱ་མཚོ་བརྒལ་དགོས་རེད་མ་གཏོགས་གྲུ་མེད་པའི་དུས་སུ་རྒྱ་མཚོ་བརྒལ་ཐུབ་ཀྱི་མ་རེད་བ། དེ་ཡིན་དུས་གང་ལ་དལ་འབྱོར་གྱི་མི་ལུས་རིན་པོ་ཆེ་ཐོབ་པའི་དུས་སུ་ཆོས་ཡག་པོ་ཅིག་བསྒྲུབས་ནས་སངས་རྒྱས་ཀྱི་གོ་འཕང་ཐོབ་དགོས་རེད་མ་གཏོགས་ཀྱི། དལ་འབྱོར་གྱི་མི་ལུས་རིན་པོ་ཆེ་མ་ཐོབ་གོང་ལ་ཆོས་སྒྲུབ་དགོས་ཟེར་ན་སྒྲུབ་ཐུབ་ཀྱི་ཡོད་མ་རེད། ད་ལྟ་ང་རང་ཚོ་འདིའི་ལུས་རྟེན་སྒང་ལ་ཆོས་སྒྲུབ་ན་སྒྲུབ་དགོས་རེད་མ་གཏོགས་འདིའི་ལུས་རྟེན་སྒང་ལ་ཆོས་སྒྲུབ་མ་ཐུབ་ན་ང་རང་ཚོ་དེ་ནས་རྩ་བ་ཉིད་ནས་ཡ་དེ་འཁོར་བའི་མཚོ་ལས་བསྒྲལ་ཐུབ་ཀྱི་མ་རེད་གསུངས། བདག་གཞན་འཁོར་བའི་མཚོ་ལས་བསྒྲལ་བྱའི་ཕྱིར། འོ་ཡ། དེ་ཡིན་དུས་ད་ང་རང་ཚོ་མི་ལུས་རིན་པོ་ཆེ་ཐོབ་པའི་གི་དུས་འདིའི་སྐབས་སུ་ཆོས་ཡག་པོ་ཅིག་བསྒྲུབས་ནས། འོ་ཡ། དེ་ནས་ཚེ་ཕྱི་མ་འཁོར་བ་ངན་སོང་དུ་སྐྱེ་མི་དགོས་པ་ཅིག་བྱེད་དགོས་རེད་མ་གཏོགས་དེ་བྱེད་མ་ཐུབ་ན་ནི། འོ་ཡ། དལ་འབྱོར་མི་ལུས་རིན་པོ་ཆེ་ཐོབ་པ་དེ་ཡང་དེ་ནས་དོན་མེད་དུ་རྒྱག་འགྲོ་རེད། འོ་ཡ། དེ་ནས་ཀར་དལ་འབྱོར་གྱི་མི་ལུས་རིན་པོ་ཆེ་དང་ཚོང་རྒྱག་རྒྱུ་ལ་མི་ཚེ་རྫོགས། ར་ནི་དེ་བྱེད་རྒྱུ་ལ་མི་ཚེ་རྫོགས། ཞིང་ཁ་བཏབ་རྒྱུ་ལ་མི་ཚེ་རྫོགས། འཁྲུག་པ་རྒྱག་རྒྱུ་ལ་མི་ཚེ་རྫོགས། རྫུན་རྒྱག་རྒྱུ་ལ་མི་ཚེ་རྫོགས། རྐུ་མ་རྒྱག་རྒྱུ་ལ་མི་ཚེ་རྫོགས། འོ་ཡ། ཁྱི་ར་རྒྱག་རྒྱུ་ལ་མི་ཚེ་རྫོགས། འོ་དེ་འདྲ་སོང་ཚེ་མི་ཚེ་འཕྲོ་བརླག་ཟེར་དེ་རེད་ཟེར་བ་ད། དེ་ཡིན་དུས་གང་ལ། ཉིན་དང་མཚན་དུ་དབྱེ་བ་མེད་པ་ནི་ལབ། ད་དེ་འདྲ་གི་མ་བྱས་ནས་ཉིན་ཡིན་ཟེར་ནས་ང་ཟས་བསྡད་མཁན་ཡིན། ཉལ་བསྡད་མཁན་དུས་ཚོད་ཡིན། ལས་ཀ་བྱེད་རྒྱུའི་དུས་ཚོད་ཡིན་ཟེར་མ་བསམ་ནས་ཆོས་སྒྲུབ་ལབ་རེད། མཚན་ཡིན་ཟེར་ཉལ་བསྡད་རྒྱུའི་དུས་ཚོད་རེད་ཟེར་ནས་དེ་ནས་དེ་འདྲ་གི་མཚན་ལ་མང་པོ་མ་བརྒྱབ་ནས། འོ་ཡ། དེ་ནས་ཆོས་སྒྲུབ་དགོས་རེད། ཉིན་མཚན་གཉིས་ཀར་གི་ཆོས་སྒྲུབ་དགོས་རེད་ལབ་ད། ཉིན་ལ་དེ་ནས་ལས་ཀ་མ་བྱས་མཚན་ལ་མ་ཉལ་བྱས་ནས་ཆོས་ཅིག་སྒྲུབ། ང་རང་ཚོ་ཨམ་ལོ་རོང་མི་ཚང་ཨོ་ད་ཁོ་སྒེར་བ་རེད། སྔ་རབས་སྔ་ལངས་དགོས་མིན་ཕི་ཉལ་ཅིག་ད་འདི་མི་དེ་སྒེར་བ་གང་མ་དེ་རེད། ཁོ་ད་ཕྱུག་པོ་འོང་མྱངས་མ་རེད། འདི་སྤྲུལ་དང་གོང་གཉིས་དེ་སྒེར་བ་འདུག་ཟེར་གི་འདུག་ཨོ་ཡ། ཆོས་བྱེད་མཁན་མི་དེ་སྒེར་བ་དགོས་རེད་ལབ་རེད། ཉལ་བསྡད་ནས་སུ་ཆོས་མི་ཡོང་རེད་ལབ་རེད། ཉིན་དང་མཚན་དུ་དབྱེ་བ་མེད་པ་ཡིས་ཟེར། དབྱེ་བ་ཟེར་ན་གཡེང་བ་མེད་པ་ཡིས། ཉན་སེམས་སྒོམ་པ་རྒྱལ་སྲས་ལག་ལེན་ཡིན་ཟེར། དེ་ནས་དང་པོ་བླ་མ་དཀོན་མཆོག་ལ་བྱང་ཆུབ་སེམས་ཀྱི་ཆོས་ཉན། ཉན་པ་ཙམ་མ་ཡིན་སེམས་ལ་དཔེ་ཐག་ཆོད་པའི་གི་དེ་ནས་ཀར་པ་ངེས་པ་མ་རྙེད་ཀྱི་བར་དུ་སྒྲོ་འདོགས་བཅད། སྒྲོ་འདོགས་བཅད་ཚར་བའི་རྗེས་སུ་སྒོམ་བརྒྱབ་ནས། འོ་ཡ། དེ་ནས་ང་རང་ལ་དེ་ལ་ལག་ལེན་བྱས་ན་སྒོམ་དགོས་རེད་ལབ་རེད། བྱང་ཆུབ་ཀྱི་སེམས་དེ་ཉིན་མཚན་རྟག་ཏུ་བསྒོམས་ནས། འོ་ཡ། དལ་འབྱོར་མི་ལུས་རིན་པོ་ཆེ་དོན་དང་ལྡན་པར་བྱ་བའི་ཆེད་དུ་བྱང་ཆུབ་ཀྱི་སེམས་ཡང་དག་པར་སྒོམ་དགོས་རེད་གསུངས། ཡ། ད་དེ་དང་པོ་ཚར་བ། ད་ང་རང་37གྱི་ནང་ནས་དང་པོ་དེ་ཚར་བ་རེད། འོ་ཡ། དེ་ད་ངས་འདི་ནས་མང་པོ་ཅིག་ནེ་པ་ལི་ཐོག་ལ་ཉོས་ཡིན། དེ་ནེ་པ་ལི་ཐོག་ལྟ་མཁན་ཟེར་ཆ་མི་འདུག་ནེ་པ་ལི་ཡི་གེ་ཤེས་མཁན་རྒྱ་དེ་ཕི་ལ་ལོ་ཡིན་ན་ཅིག་འདུ་རུ་དེ་ལྟ་མཁན་ཟེར་ཆ་མི་འདུག་འོ་ཡ། དེ་ངས་འདི་དཀའ་ལས་ཆེ་བོ་རྒྱབ་ཡོད། འདི་ཁར་ཕར་བྲིས་ཤག་འདི་མ་འབྱོར་ནས་མང་པོ་རྩ་ར་བཅད། སྙེ་མ་པད་མ་སྟོབས་ཆེན་གྱིས་འདི་བྲིས་འདི་བྲིས་འཇུག་བྱས་རེད། དེ་རིང་འདིར་ཆ་ཐམས་ཅད་ཆ་ནེ་པ་ལི་ཡི་གེ་མི་ཤེས་ག་ཀྱང་ཡིན་ན་གང་ཡིན། ཡང་གོང་ན་ཡོང་སོ་ཐམས་ཅད་དེ་དད་པ་ལོག་པ་བྱུང་། ནེ་པ་ལི་ཤེས་ཀྱི་རེད་པ། ངས་ཨར་ནའུ་ག་ཆ་ལབ་སྐྱོག་ས་ཡིན་ན་དེ་དེ་ནས་ཅེ་ཕྲུ་གུ་ཚོ་ཡིན་ན་ཡང་འདི་ཡག་པོ་ཀློག་རོགས་བྱེད། ཐམས་ཅད་ཁྱོད་ཚོ་དེབ་དགོས་དགོས་ནས་འདུག་འདུག་ད་རུང་མང་པོ་ལུས་འདུག་ས་རེད། ཁྱེད་རང་ཚོ་སྤྲད་ཆོག་ས་རེད། ཨོ་ཡ། དེ་ནས་མ་ལུས་ཡིན་ན་མ་ལུས་དེ་བྱེད་མི་བྱེད་ཀྱི་མི་འདུག་ཡ། ད་གཉིས་པ་རེད། ད་ང་ཚོ་བྱང་ཆུབ་ཀྱི་སེམས་བསྒོམ་པར་བྱ་བ་ལ་ལུས་རྟེན་ཕུན་སུམ་ཚོགས་པ་དགོས་རེད་གསུངས་རེད། དཔལ་མགོན་འཕགས་པ་ཀླུ་སྒྲུབ་ཡིན་ན་བྱང་ཆུབ་སེམས་ཀྱི་སྐྱེ་འདོད་ཡོད་ན། སྨོན་པ་བྱང་ཆུབ་སེམས་དང་བྱང་ཆུབ་སེམས་འཇུག་པ་བྱང་ཆུབ་སེམས་སྐྱེ་འདོད་ཡོད་ན་དེར་ཐོབ་འགྲོ་གི་རེད་གསུངས་རེད། ཨོ་ཡ། དེ་ནས་ཟབ་མོ་ལྟ་བའི་གི་ལུགས་དང་རྒྱ་ཆེན་སྤྱོད་པའི་གི་ལུགས་ལྟ་བུ་དེ་ནས་ཀླུ་སྒྲུབ་ཡིན་ན་ནི་སོ་སོ་ཐར་པའི་རིགས་བདུན་གང་རུང་མ་བྱུང་ན། ཨ་ཡ་དལ་འབྱོར་18་ཀྱི་མི་ལུས་རིན་པོ་ཆེ་དེ་མི་ལུས་ཚད་དང་ལྡན་པ་ཞིག་མ་ན་བྱང་ཆུབ་སེམས་སྡོམ་པ་སྐྱེ་གི་མ་རེད་གསུངས་རེད། ཡ་ད་དེ་གཉིས་ཁྱད་པར་དེ་རེད། ཡ་ད་དེ་ཡིན་དུས་གང་ལ་ད་ང་རང་ཚོ་ལུས་རྟེན་དེ་ཡག་པོ་ཞིག་ཐོབ་ན་ཡང་འགལ་རྐྱེན་མང་པོ་ཡོད་རེད། ཨོ་ཡ་ད་དེའི་དེ་ཐམས་ཅད་བྲལ་དགོས་རེད། བྱང་ཆུབ་སེམས་ཡག་པོ་ཞིག་དཔེར་ན་ངས་ད་གིན་ལབ་སོང་། ཞིང་སླ་བོ་ཅིག་སྐྱེ་རྒྱུའི་དོན་དག་ལ་ལུད་རྒྱབ། ཨོ་ཡ་དེ་ནས་རིལ་མ་རྒྱབ། ཨོ་ཡ་དེ་ནས་དེ་ནང་བཞིན་ཆུ་བཅུས་ལོག་རྒྱབ། རྡོ་བ་བསལ། ཨོ་ཡ་དེ་ནས་ཀ་ར་ས་སྔོན་བཏབ། དེ་ནས་ང་རང་ཚོ་ན་ཡུར་མ་ཡུར། ཨོ་ཡ་དེ་འདྲ་མ་བྱས་ན་ཞིང་སླ་བོ་མི་སྐྱེ་ནང་བཞིན་ཅིག་གིས་བྱང་ཆུབ་སེམས་ཀྱི་རང་གི་རྒྱུད་ལ་སྐྱེ་བར་བྱ་བ་དང་པོ་ལུས་རྟེན་ཕུན་སུམ་ཚོགས་པ་ཅིག་དགོས་པ་རེད། ལུས་རྟེན་ཕུན་སུམ་ཚོགས་པ་ཅིག་བྱུང་ཚར་ཏེ་ཡང་འགལ་རྐྱེན་དང་བྲལ་དགོས་རེད། འགལ་རྐྱེན་དེ་འདི་རེད་དེ། གཉེན་གྱི་ཕྱོགས་ལ་འདོད་ཆགས་ཆུ་ལྟར་གཡོ་ཟེར། དགྲ་ཡི་ཕྱོགས་ལ་ཞེ་སྡང་མེ་ལྟར་འབར། བླང་དོར་བྱེད་པའི་གཏི་མུག་མུན་ནག་ཅན། འཕགས་ཡུལ་སྤོང་བ་རྒྱལ་སྲས་ལག་ལེན་ཡིན་གསུངས། ཡ་ད་བྱང་ཆུབ་སེམས་ཡང་དག་པ་ཞིག་དགོས་ན་འགལ་རྐྱེན་འདི་ཚོ་སྤང་དགོས་རེད་ལབ་རེད། ཡ་ད་འདི་གང་རེད་ཟེར་ན། གཅིག་ཉིད་དེ་ཇི་སྐྱོ་ཁྱོད་ཁྱེད་མང་དོ། ཉིད་དེ་དེབ་དེ་ཁྱེད་མང་དོ། ཉིད་དེ་ནང་དུ་ས་བཅད་བྲིས་ཡོད་དེ་ལོ། ཨ་ནེ་ཡི་གོང་དུ་ཁོང་ལ་ངས་མདོར་དུ་ངས་འདིར་ལོག་པའི་ཁ་ད་ཁྱོད་དེ་བར་དུ་ད་རེད། ང་རང་འདིར་བཞག་ང་རང་འདིར་བཞག་རྒྱུ་ལ་འདིར་ལྟ། ཡ་ད་དེ་ལ་དུས་གང་ལ། འཕགས་ཡུལ་སྤོང་བ་རྒྱལ་སྲས་ལག་ལེན་ཡིན་ཟེར། ད་འདི་ནེ་པ་ལི་དེ་ཀློག་གི་ཡིན། ད་ཁྱེད་ཚོ་ནེ་པ་ལི་ལྟ་མཁན་མིན་ངའི་དུས་ཚོད་འཕྲོ་བརླག་འགྲོ་གི་རེད། आफन्तको पक्षमा माया र ममता पानीको प्रवाह झैँ बग्ने, शत्रुको पक्षमा रिस र अग्नि ज्वाला जस्तो बल्ने, हेय र ध्येय बिसाउने मोहरूपी अन्धकारयुक्त आफ्नो जन्मभूमिलाई त्याग्नु जिनपुत्रको आचरण हो ཟེར། ད་དེ་ནེ་པ་ལི་གི་ཐོག་དེ་ལབ་ཤོག་ད་དེ་ང་རང་ཚོ་བོད་སྐད་ཐོག་ལ་འགྲེལ་བ་ཡིན་ན་གང་གསུངས་པ་རེད་ཟེར་ན། ཡ། འདི་རེད། ད་ངས་ཡང་ལོ་རྒྱུས་སྙན་པོ་བཤད་ཀྱི་བརྗེད་སོང་། ཡ་ད་འདིར་ཅིག་དགེ་བཤེས་སྤྱན་སྔ་བ་གི་ལོ་རྒྱུས་ཅིག་བཤད་དགོས་འདུག་ད་དེ་ད་དུས་ཚོད་རྫོགས་ཚར་འདུག་ད་ཚོད་རྙེད་དཀའ་བའི་གི་ཏུ་རུ་ཅིག་དཔེ་ཅིག་ད་ཡ་ཧང་ཡིན་ན་ངས་མ་བཤད་རྒྱུ་ཡ་ད་ཡ་མ་ན་ཞུ། ཅིག་ལུས་སོང་ན་འདི་ཐོ་ངས་ཐོ་དེ་གི་ཐོ་རྒྱག་ཞུ། ཨོ་ཡ་དེ་ཡིན་དུས་གང་ལ། གཉེན་གྱི་ཕྱོགས་ལ་འདོད་ཆགས་ཆུ་ལྟར་གཡོ་ཟེར། ད་དཔེར་ན། བྱང་ཆུབ་སེམས་ཀྱི་འགལ་རྐྱེན་དེ་ཆོས་ཡག་པོ་ཞིག་སྒྲུབ་པར་བྱེད་ལ་ཕ་ཡུལ་འདི་འགལ་རྐྱེན་རེད་ལ། ད་ཁྱེད་ཚོ་འཇིག་རྟེན་པ་ཚོ་ཕ་ཡུལ་སྤང་མི་ཐུབ་རེད། ཁ་ཁ་བ་མ་རེད། སྙིང་རྗེ། ད་སྐྱེ་དམན་སྤུ་གུ། ཕ་མ་བུ་ཕྲུག་ས་ཞིང་ཁ་ཡང་ཚོ་སྤང་ཐུབ་ཀྱི་མ་རེད་དེ། ཡིན་ན་ཡང་ཕ་ཡུལ་འདི་ལ་ཞེན་པ་ཆུང་ཆུང་བཏང་དགོས་རེད། ཞེན་པ་ཆུང་ཆུང་མ་བཏང་ན་དེ་ནི་ཆོས་ཙམ་ཡང་དག་འོང་། བླ་མ་གྲྭ་པ་ཡིན་ན་ཕ་ཡུལ་སྤང་དུ་འགྲོ་བར་ད། དགེ་སློང་འདྲ་བོ་དང་སྔགས་པ་འདྲ་བོ་ཆོས་ཡང་དག་པ་ཡང་རང་གི་ཕ་ཡུལ་དུ་གཡུག་མི་ཡུལ་དང་དུ་ལེན། དེ་ཆོས་བྱས་ན་ཆོས་ཡག་དཔེར་ན་ང་རང་ཚོ་པད་མ་བདེ་རྒྱལ་ཚོ་གང་རེད། ཁོ་རང་གི་ཕ་ཡུལ་ལ་ཕ་ཁང་ཡོད་རེད། ཕ་གཞིས་ཡོད་རེད། ཕ་མ་ཡོད་རེད། སྤུན་ཀྱག་ཡོད་རེད། དགོན་པ་ཡོད་རེད། ཆ་ཚང་གཡུག་ནས་དེ་སྟོད་མངའ་རིས་སྐོར་གསུམ་དུ་ལོ་30་སོ་གྲངས་ཅིག་མངའ་རིས་དེ་ནས་ང་རང་ནམ་མཁའ་ཁྱུང་ཐང་ལ་བཞུགས་ནས་དེ་ཆོས་ཡོད་འདུག་བསམ་གྱིས་མི་ཁྱབ། སངས་རྒྱས་ཀྱི་གོ་འཕང་བརྙེས། ང་རང་ཚོ་འོམ་ལོ་རོང་ཚོ་ལ་སོགས་པ་མཐའ་འཁོར་ལུང་པ་འདི་ཚོ་ལ་ཡང་ཆོས་ཀྱི་སྣང་བ་དར་རྒྱུ་དེ་པད་མ་བདེ་རྒྱལ་བཀའ་དྲིན་རེད་བ། པད་མ་བདེ་རྒྱལ་གང་རེད་ཟེར་ཕ་ཡུལ་སྤངས་ནས་ཕེབས་པ་རེད། ཨོ་ཡ་ཕ་ཡུལ་སྤངས་ནས་དེང་སང་ནང་བཞིན་ཨིན་ཊར་ནེཊ་ཡོད་མ་རེད། རེལ་མོ་ཊར་ཡོད་མ་རེད། གནམ་གྲུ་ཡོད་མ་རེད། གོམ་པ་ཏག་ཏག་བརྒྱབ་ནས་མངའ་རིས་བར་དུ་ལོ་འགོར་རེད། གོམ་པ་བརྒྱབ་ནས་དེ་འདྲ་ཡར་ཕེབས་ནས་དེ་ནས་ཕུག་པ་བྲག་གདོང་ཟེར། ད་ཁྱེད་རང་ཚོ་ནམ་མཁའ་ཁྱུང་ཚང་ལ་མཇལ་མྱོང་གི་ཡོད་ཀྱི་རེད། ཕུག་པ་ཚོར་ཕུག་པ་འདི་ར་ཅིག་ཅིག་ནང་དེ་ལ་བྲག་དམར་ཡང་དེ་ཕུག་པ་དེ་ར་ཅིག་ལ་ལོ་ངོ་30་བཞུགས་རེད། སྒྲུབ་པ་བརྒྱབ་ནས་དེ་འདྲའི་ཅིག་ནས་དེ་གྲུབ་པ་བརྙེས་སོང་རེད། དེ་ཚོ་གྲུབ་པ་བརྙེས་ཡུལ་ཐམས་ཅད་ཡང་དཔེར་ན་རྗེ་བཙུན་མི་ལ་ཡིན་ན་ཁོ་རང་ཕ་ཡུལ་གཡུག་པ་རེད། དེ་ནང་བཞིན་ཅིག་གི་ཞབས་དཀར་ཚོགས་དྲུག་རང་གྲོལ་ཡིན་ན་ཡང་ཁོང་རང་གི་ཕ་ཡུལ་ལུང་ནས་མི་ཡུལ་དང་དུ་བླངས་ནས་སངས་རྒྱས་གོ་འཕང་ཐོབ་པ་རེད། རྒྱལ་བ་གོང་མ་རྣམས་ཀྱིས་སུ་དང་སུ་ལྟ་བུ་ཞིག་ལྟ་གི་ཡིན་ན་ཡང་མི་ཡུལ་དང་དུ་བླངས་རང་ཡུལ་རྒྱབ་ཏུ་བསྐྱུར་ནས་དེ་ནས་སངས་རྒྱས་གོ་འཕང་ཐོབ་མ་གཏོགས་ཀྱི་རང་གི་ཁང་པ་དང་རང་གི་ས་ཆ་ལ་དུ་རུ་ཀ་ར་པ་ར་རྔ་མ་འཁྱག་ལ་སྦྱར་དེ་ནས་ནང་བཞིན་སྦྱར་ནས་སངས་རྒྱས་གོ་འཕང་ཐོབ་རྒྱུ་དེ་ཉུང་ཉུང་རེད། དེ་ཡིན་དུས་གང་ལྟར་ཁྱེད་རང་ཚོ་ཡིན་ན་འཇིག་རྟེན་པ་ཚོ་ཡིན་ན་རང་གི་ཕ་གཞིས་ཕ་ཁང་ས་ཆ་ཡུལ་རི་དགྲ་གཉེན་ཐམས་ཅད་ལ་ཞེན་པ་དེ་ཆུང་དུ་བཏང་དགོས་རེད་མ་གཏོགས་ཞེན་པ་ཆུང་དུ་མ་བཏང་ན་སངས་རྒྱས་གོ་འཕང་རིན་པོ་ཆེ་སྒྲུབ་ཐུབ་ཀྱི་མ་རེད། དེ་ཡིན་དུས་གང་ལ་སུ་དང་སུ་ཡིན་ན་ཁྱེད་རང་ཚོ་ཨ་ནེ་ཚོ་ཡིན་ན་རེད། གྲྭ་པ་ཚོ་ཡིན་ན་ཆོས་པ་ཚོ་ཡིན་ན་རེད། ཆོས་པ་དྲག་ཤོས་གཉེན་ལ་དེ་དཔེ་མི་གི་ཆགས་པ་ཆེན་པོ། ངའི་ཚ་བོ། ངའི་བུ་ཚ། ངའི་ཅིག་ལུང་པ་ད་དེ་འདྲ་དེ་ལ་ཆགས་པ། ངའི་དགྲ། ངའི་ཅིག་ཅིག་ཡིན་ས་ཨ་རེད། ད་དེ་འདྲ་ལབ་མཁན་ཆོས་པ་ཚོ་དེ་སྡུག་གི་འདུག་ཨོ་ཡ་དེ་ཚོ་ཐམས་ཅད་འཁོར་བའི་གི་འཆིང་ཐག་ཟེར་མཁན་དེ་རེད། གཉེན་ལ་ཆགས་པ་དང་དེ་དགྲ་ལ་སྡང་བ་བྱུང་མཁན། ཁམས་གསུམ་འཁོར་བའི་གི་འཆིང་ཐག་དེ་རེད། ད་འདིར་དེ་སོང་ལ་གཉེན་གྱི་ཕྱོགས་ལ་འདོད་ཆགས་ཆུ་ལྟར་གཡོ་ཟེར། རང་གི་ཕ་མ་རང་གི་བུ་ཕྲུག་རང་གི་ཚ་བོ་རང་གི་ཚ་བཞུགས་མ་ལ་དེ་ནི་ཆགས་པ་སྐྱེས་པ། གྲུ་དང་ཀྱང་གྲུ་ཟེར་ན་ཧ་གོ་རོགས། ང་ལ་དེ་ནི་གྲུ་དོག་པ་ པར་བསྡམས་བཞག་ཡིན་ནང་བཞིན་དེ་འདྲའི་ཆགས་པ་ཆེན་པོ། དགྲ་ཡི་ཕྱོགས་ལ་ཞེ་སྡང་མེ་ལྟར་འབར། ད་དགྲ་ཡི་ཕྱོགས་ལྟར་མེ་འབར་གྱི་ནང་བཞིན་འབར་ན་ཞེ་སྡང་གིས་ཟ་བཏང་དགོས་འདུག་གཏུམ་བཏང་དགོས་འདུག་ཨོ་ཡ་ཁྱོད་སྙིང་ཚ་བོ་དེ་བཏོན་ནས་ཟས་ན་ཡང་ང་ད་རུང་པའི་ཚིམ་གྱི་མི་འདུག་དེར་ཟེར། ད་ཞེ་སྡང་ཆགས་ཆགས་པའི་ཕ་ཕ་མི་སྙིང་ཚ་བོ་ཁོ་རང་བཏོན་དེ་ཡང་དེ་དམར་རྩ་ལ་སྤར་ནས་ཟེར། ད་རུང་ད་དམར་རྩ་ལ་སྤར་ནས་ཟས་ན་ཚིམ་གྱི་མི་འདུག་ཨོ་དེ་འདྲའི་ང་ཚོ་ཞེ་སྡང་དེ་ལ་ཞེ་སྡང་མེ་ལྟར་དུ་འབར་བ་ཟེར། དགྲ་ཡི་ཕྱོགས་ལ་ཞེ་སྡང་མེ་ལྟར། བླང་དོར་བརྗེད་པའི་རྫི་མ་མུ་མཐའ་འབྱིན། ད་དགེ་བ་སྒྲུབ་རྒྱུ་དེ་ཡང་བརྗེད། སྡིག་པ་སྤང་རྒྱུ་དེ་ཡང་བརྗེད། དགེ་སྡིག་ཐམས་ཅད་ཡང་མགོ་མཇུག་ལོག་ཨོ་ཡ། རང་གི་ཕ་ཡུལ་ལུང་པ་དེ་ན་དེ་འདྲ་ཆགས་འགྲོ། བླ་མ་སུ་དང་སུ་ཡིན་ན་ཡང་བླ་མ་ཡག་པོ་འདུག་གཉེན་ཉེ་རིང་ལ་ཆགས་སྡང་ཆེན་པོ་འདུག་ཟེར་གྱི་འདུག་བ། བླ་མ་ཡག་པོ་རེད། རྒྱུ་ལ་ཆགས་པ་འདུག་ཟེར་གྱི་འདུག་བ། གཉེན་བླ་མ་ཡག་པོ་རེད། རང་གི་ཡུལ་གྱི་དོན་དག་ཁ་མཆུ་རྒྱག་གི་ཟེར་གྱི་འདུག་བ། བླ་མ་ཡག་པོ་འདུག་ཅེས་ད་དེ་འདྲ་ཐམས་ཅད་ཟེར་བ་དེ་ཡག་རྒྱུ་མེད་རེད་ད། འགྲོ་ན་དགྲ་ལ་སྡང་བ་ཅིག་དང་གཉེན་ལ་ཆགས་པ་ཆེན་པོ་ཡོད་ཚར་ཕན་ཆོད། ཆོས་པ་ཡང་དག་པ་མ་རེད། བླ་མ་ཡང་དག་པ་མ་རེད། སྤྲུལ་སྐུ་ཡང་དག་པ་མ་རེད། འོ་ཡང་དག་པ་མ་དེ་ནི་དགྲ་གཉེན་གཉིས་ལ་ཆགས་སྡང་མེད་མཁན་ཅིག་དགོས་རེད། དགྲ་ལ་སྡང་བ་མེད་མཁན། གཉེན་ལ་ཆགས་པ་མེད་མཁན་དེ་ལྟ་བུ་ཅིག་བྱུང་བ་ཡིན་ན་བྱང་ཆུབ་སེམས་དེ་དེ་ནི་བྱང་ཆུབ་སེམས་ལ་འགལ་རྐྱེན་མི་ཡོང་རེད། བྱང་ཆུབ་སེམས་ཡིན་ན་ཅི་ཟེར། སེམས་ཅན་ཐམས་ཅད་བདེ་བ་དང་བདེ་བའི་རྒྱུ་དང་ལྡན་པར་གྱུར་ཅིག་སེམས་ཅན་ཐམས་ཅད་སྡུག་བསྔལ་དང་སྡུག་བསྔལ་གྱི་རྒྱུ་དང་བྲལ་བར་གྱུར་ཅིག་སེམས་ཅན་ཐམས་ཅད་དེ་ནི་ག་རེ་བར་སྡུག་བསྔལ་མེད་པའི་བདེ་བ་དམ་པ་དང་མི་འབྲལ་བར་གྱུར་ཅིག་ཉེ་རིང་ཆགས་སྡང་གཉིས་དང་བྲལ་བའི་བློ་བཏང་སྙོམས་ཚད་མེད་པ་ལ་སེམས་རབ་ཏུ་གནས་པར་གྱུར་ཅིག་ཟེར། ཞག་དང་ང་ཚོ་ཚད་མེད་བཞི་འདོན་གྱི་ཡོད་རེད་བ། ཅི་དོན་དག་ཅིག་ཟེར་ན་ཆགས་སྡང་མེད་མཁན་དགོས། ད་ཆགས་སྡང་མེད་པར་བྱེད་པ་ལ་རང་གི་ཡུལ་ལ་བསྡད་ནས་དེ་ཆགས་སྡང་མེད་པ་དེ་དཀའ་ལས་ཁག་པོ་རེད་འདུག་དེ་ཡིན་དུས་གང་ལ་རི་ཁྲོད་ལ་རྒྱུག་རི་ཁྲོད་ལ་རྒྱུག་ཟེར་གྱི་དེ་རེད། བཛྲ་གུ་རུ་བཏོན་ན་རི་ཁྲོད་ལ་བཏོན་ན་དགེ་བ་ཆེ་བ་རེད། མཚམས་བསྙེན་སྒྲུབ་བྱས་ན་ཡ་གི་རྫུན་ལ་སོང་ན་དགེ་བ་ཆེ་བ་རེད། ཡ་གི་རི་ཁྲོད་ལ་སོང་ན་དགེ་བ་ཆེ་བ་རྒྱུ་མཚན་ཅི་རེད་ཟེར་ན། དགྲ་མི་མཐོང་རེད། གཉེན་མི་མཐོང་རེད། དགྲ་གཉེན་གཉིས་ཀར་མ་གཏོགས་སེམས་པ་དེ་ལྷོད་པོ་བྱས། སེམས་པ་ལྷོད་པོ་གི་ཐོག་ལ་དེ་ནི་བྱང་ཆུབ་སེམས་ཡང་དག་པ་སྐྱེ་རེད། ཆོས་ཡང་དག་པ་འགྲུབ། དཔེར་ན་ཞིང་ལ་འོ་ཅིག་བཏང་ན་སྟོན་ཐོག་ཡག་པོ་སྐྱེ་གི་རེད་བ། ཞིང་ནོར་བ་ལ་རྡོ་དང་སེམས་པ་དང་དེ་ནས་ཁོར་པར་འབར་མང་པོ་ནང་ལ་ཞིང་ཐོག་ཡག་པོ་སྐྱེ་གི་མ་རེད། དཔེ་དེ་ནང་བཞིན་དབེན་པའི་རི་ལ་སོང་ན་སྒྲུབ་པའི་རྒྱ་མཚོ་ནི་ཆོས་སྒྲུབ་ན་མ་ཎི་བཛྲ་གུ་རུ་བཏང་ན་དགེ་བ་ཆེ། འོ་ཡ་ཆོས་སྒྲུབ་ན་ཡང་དགེ་བ་ཆེ་བ། ང་བསམ་པ་བསྐྱེད་རིམ་རྫོགས་རིམ་དགོས་ན་ཡང་ལམ་ལ་འགྲོ་བ། ཐོག་ཁར་ཁྲིག་ཁྲིག་དགོས་ན་ལམ་ལ། ཁང་པ་ཅིག་ནང་མཇལ་ཅིག་མཇལ། གྲོང་པ་ཅིག་ནང་མཇལ་ཅིག་མཇལ། ལག་པ་ལ་ཀོང་དང་འདི་ཁོ་རང་ཨན་ཤི་ཁོ་རང་རྩ་ནས་འབྲལ་བ་མེད་པ་བསྡད་བཞག་གི་ཡིན་ན་ཆོས་ཡག་པོ་ཞིག་སྒྲུབ་རྒྱུ་ཁག་པོ་ཁག་པོ་འོང་མ་རེད་སོང་། ད་འདི་ནང་བཤད་པ་ནང་བཞིན་ཅིག་གི་ཐམས་ཅད་ཀྱི་100%ནས་100%ཐམས་ཅད་སྒྲུབ་མ་ཐུབ་ན་ཡང་རང་གིས་གང་སྒྲུབ་ཏུ་ཁྱེད་རང་འཇིག་རྟེན་པ་ཡིན་ན་ཨོ་ཡ་དགྲ་ལ་སྡང་བ་དང་གཉེན་ལ་ཆགས་པ་དེ་གང་ཆུང་ཆུང་གང་སྤང་ཐུབ་ཐུབ་ཅིག་སྤང་དགོས་རེད་མ་གཏོགས་དེ་མ་སྤངས་པ་ཡིན་ན་ཆོས་པ་རྣམ་དག་ཅིག་ཡོང་ཐབས་ཡོད་མ་རེད། ཡ་ད་དེ་ཚོ་ཐམས་ཅད་ལ་ལོ་རྒྱུས་བཤད་པ་རྗེ་བཙུན་མི་ལ་གི་རྣམ་ཐར་དང་པདྨ་བདེ་རྒྱལ་གྱི་རྣམ་ཐར་ལ་སོགས་པ་ཨོ་དེ་ཚོ་ཐམས་ཅད་ད་ད་ལྟ་བཤད་རྒྱུ་ཡོད་རེད། ཡ་ད་དེ་རེད། ཡ་དེ་ནས་ཡིན། ཡུལ་ངན་སྤངས་པས་ཉོན་མོངས་རིམ་གྱིས་བྲི། རྣམ་གཡེང་མེད་པའི་དགེ་སྦྱོར་ངང་གིས་འཕེལ། རིག་པ་དྭངས་པས་ཆོས་ལ་ངེས་ཤེས་སྐྱེ། དབེན་པ་བསྟེན་པ་རྒྱལ་སྲས་ལག་ལེན་ཡིན། ད་རི་ཁྲོད་བསྟེན་དགོས་རེད་ལབ་རེད། རི་ཁྲོད་མ་བཏང་ན་ཆོས་པ་ཡག་པོ་ཅིག་འོང་གི་མ་རེད་གསུངས་རེད། དེ་ཡིན་དུས་གང་ལྟར་ཨོ་ཡ་བྱང་ཆུབ་སེམས་དཔའི་གི་དེ་ནི་མཐུན་རྐྱེན་དེ་གང་ལ་ཟེར་རི་ཁྲོད་ལ་བསྟེན་དགོས་རེད་ཟེར། རི་ཁྲོད་བསྡད་པ་ཡིན་ན་འགལ་རྐྱེན་དེ་གཉེན་དང་སྤུན་ཐམས་ཅད་སྤང་དགོས་རེད་ལབ་རེད། མཐུན་རྐྱེན་དེ་རི་ཁྲོད་ལ་བསྡད་དགོས་རེད་ལབ་རེད། ད་རི་ཁྲོད་ལ། རི་ཁྲོད་ལ་བསྡད་ན་དེ་ནི་ང་བྱང་ཆུབ་སེམས་ཀྱི་ཡག་པོ། ད་ངའི་རི་ཁྲོད་རིན་པོ་ཆེ་ཁོ་རང་མཚམས་ལ་བཞུགས་དང་མཚམས་ལ་བཞུགས་ཟེར། ད་ངའི་ལ་སྐྱོ་བས་མི་འདུག་བ་ལས། མཚམས་ལ་བཞུགས་དང་མཚམས་ལ་བཞུགས་ཟེར་གྱི་འདུག་ཟེར། ཀུན་བཟང་བླ་མའི་ཞལ་ལུང་གསུངས་འདུག་བ། རྒྱལ་སྲས་ལག་ལེན་ནང་ལ་གསུངས་འདུག་བ། མཚམས་ལ་སོང་ནས་ཆོས་དྲིས་ཟེར། ང་བཛྲ་གུ་རུ་འབུམ་རྒྱལ་དེ་ང་རང་ཁྱིམ་ལ་འདུག་ངས་ཟེར་གྱི་རེད། དཔེ་གང་ང་བཛྲ་གུ་རུ་ང་རང་ལག་ཐོག་ལ་ཁྱེར་ནས་ང་རང་ངོམ་ལོ་རང་ཡང་གི་ལག་ཐོག་ཟེར་ལག་ཐོག་ཟེར་ཅི་ཅི་དེ་འདྲ་ཁྱེར་ནས་ལག་ཁྱེར་ལ་ཟེར། ཕྲན་ལག་ཁྱེར་ལ་དང་ཡ་ཡི་བ་ལང་ལྟ་ཞོར་དང་། རྫོང་ལྟ་ཞོར་དང་ཞིང་འདེབས་ཞོར་དང་ཀོང་གི་མ་ཨོ་ར་ཞིག་འགྲོ་ཟེར། ལག་ཁྱེར་དེ་ང་རང་ངོམ་ལོ་རང་སྐད་གསར་བ་ཞིག་དེ་ངོ་ལག་ཁྱེར་དེ་འདྲ་གི་ཆོས་མི་ཡོང་རེད། འདི་ཆོས་བྱས་ན་ཆོས་བྱས་ན་ཆོས་མེད་མཁན་ཆོས་ཅིག་རེད་འགྲོ་རེད། དེ་ཡིན་དུས་གང་ལ་ནམ་ཡིན་ན་རྣམ་གཡེང་མེད་པ་ཡི་རི་ཁྲོད་ལ་བསྡད་ནས་ཆོས་སྒྲུབ་ན་ཆོས་དེ་ཁྱེད་དགེ་བ་ཆེ་བ་རེད་ཟེར། ད་ཀཊ་མན་ཌུ་ལ་བསྡད་ནས་ཆོས་གཏོང་མཁན་ཟེར་ཀྱང་ལག་ཁྱེར་ལ་བསྡད་ནས་ཆོས་གཏོང་མཁན་ཟེར་ཀྱང་ཨོ་ཡ་དེ་ཚོ་བསྡད་ནས་ཁྱིམ་ལ་བསྡད་ནས་ཆོས་གཏོང་མཁན་ང་རང་བྱང་སྐྱིད་པོ་བྱང་སྐྱིད་པོ་ནང་སྡོད་མཁན་དེ་ཕན་ཐོགས་མ་རེད། ནམ་ཡིན་ན་མ་གུ་ནི་དུད་འགྲོ་ཟས་འགྲོ་དུད་འགྲོ་གི་ཞིང་ཟས་རེ་མཐོང་གི་རེད། ཨོ་ཡ་དུད་འགྲོ་ཕ་མ་བུ་ཕྲུག་འཁྲུག་པ་ཤོར་འགྲོ་བ་མཐོང་གི་རེད། ཡུལ་མི་ཁྱིམ་ཚང་གི་ཞིང་ཁ་ཞིང་ཁ་རྙོག་དྲ་བཟོས་པ་མཐོང་གི་རེད། དེ་ནས་ནང་གི་ཡག་པོ་མི་བྱེད་མཐོང་གི་རེད། བི་ཟ་གི་ལས་ཀ་མི་བྱེད་མཐོང་གི་རེད། དེ་འདྲ་ཅིག་ནང་ལ་བསམ་བློ་བཏང་གིན་བཏང་གིན་ན་བཛྲ་གུ་རུ་བགྲང་ཆོག་གི་ཆོས་ཆེན་པོ་གཅིག་ལ་མི་ཡོང་བ་རེད། ཡུལ་ངན་སྤངས་པས་ཉོན་མོངས་རིམ་གྱིས་བྲི། རྣམ་གཡེང་མེད་པའི་དགེ་སྦྱོར་ངང་གིས། རིག་པ་དྭངས་པས་ཆོས་ལ་ངེས་ཤེས་སྐྱེ། དབེན་པ་བསྟེན་པ་རྒྱལ་སྲས་ལག་ལེན་ཡིན་ཟེར། ད་རི་ཁྲོད་བསྟེན་པ་ལ། དེ་ཡིན་དུས་གང་ལྟར་འདི་ནེ་པ་ལི་གི་ཡི་གེ་ཐོག་ལ་ང་རང་ཚོ་འདི་དག་ཅེས་སང་། दुष्ट स्थान ཟེར། त्याग्नाले ཟེར། मोह ཟེར། हट्दै जान्छ। चित्त विचलित नहुनाले ཟེར། कुशल कार्य स्वतः ཟེར་མི་འདུག་स्वतः वृद्धि हुन्छ। स्वतः ཟེར་རང་བཞིན་གྱིས་ཟེར། वृद्धि हुन्छ। चित्त प्रसन्न हुनाले सद्धर्ममा निश्चित ज्ञान पैदा हुन्छ। एकान्त बास गर्नु འཛིན་ཀུ་ཏྲ་བོ་དྷི་ས་ཏྭ་ཀོ་ཨ་ཙ་རན་ཧོ་ཟེར་ཡ། ད་ངས་ནེ་པཱལ་སྒྲ་སྒྱུར་དག་པོ་བྱུང་བ་མེད་ཅེས་བཤད་པས། ད་དག་པོ་བྱུང་ན་བྱུང་མ་བྱུང་བ་དེ། དེ་ཡིན་དུས་གང་ཡུལ་ངན་སྤངས་པས་ཉོན་མོངས་རང་གིས་དག་ཡུལ་ངན་པ་སྤངས་པ་ཟེར་རང་གི་གཉེན་སྤུན་མང་པོ་ཡོད་ས་དགྲ་ཇག་པ་རང་གི་མི་དགའ་བ་མང་པོ་ཡོད་ས་དགའ་ས་མང་པོ་དེ་ལྟ་བུ་ནི་ཡུལ་ངན་པ་རེད་ལ། ད་གཉེན་ལ་ངན་པོ་ལ་བརྟེན་ནས་ཆགས་སྡང་བསགས། འོ་ཡ་དེ་ཡི་སྡིག་པ་བསགས། དགྲ་ལ་བརྟེན་ནས་ཞེ་སྡང་སྐྱེས། དེ་ལ་བརྟེན་ནས་ཉེས་པ་བསགས། དེ་ཡིན་དུས་གང་ཡུལ་ངན་སྤངས་པས་ཉོན་མོངས་རིམ་གྱིས་འགྲིབ། རྣམ་གཡེང་མེད་པའི་དགེ་སྦྱོར་ངང་གིས་འཕེལ། ད་རི་ཁྲོད་ལ་བསྡད་ན་དགྲ་ཡོད་མ་རེད། དེ་ལ་བརྟེན་ནས་ཁོ་ལ་ཆགས་པ་གང་ཟག་ཞེ་སྡང་སྐྱེ་ས་མེད། གཉེན་ཡོད་མ་རེད། ཆགས་པ་སྐྱེ་ས་མེད། ཆགས་སྡང་གཉིས་ཀར་མེད་ཡོང་དུས་གང་དུས་དང་རྣམ་པ་ཀུན་ཏུ་སྤྱན་རས་གཟིགས་ལ་གསོལ་བ་སྨོན་ལམ་དང་མ་ཎི་བཛྲ་གུ་རུ་ཡག་པོ་བགྲང་རྒྱུ་མ་གཏོགས་མེད་རེད་བ། རྣམ་གཡེང་མེད་པའི་དགེ་སྦྱོར་ངང་གིས་འཕེལ་ཟེར། མཚན་ལ་ཉལ་ན་ཡང་སེམས་པ་བཟང་པོ། རྨི་ལམ་ཡིན་ན་ཡག་པོ་ཡིན། ཉིན་ལ་ཡིན་ན་ཡང་ཉིན་མཚན་མེད་པའི་དགེ་ཆོས་ཡག་མ་ཎི་བཛྲ་གུ་རུ་ཡག་པོ་བགྲང་། འོ་ཡ་དེ་ནས་ང་རང་ཚོ་མཚམས་ལ་བསྙེན་སྒྲུབ་ཡག་པོ་བྱས་ན་དགེ་སྦྱོར་ངང་གིས་འཕེལ། རིག་པ་དྭངས་པས་ཆོས་ལ་ངེས་ཤེས་སྐྱེ་ཟེར། རི་ཁྲོད་ལ་བསྡད་ན་བླ་མ་ལ་དད་པ་སེམས་ཅན་ལ་སྙིང་རྗེ་རང་བཞིན་ཤུགས་ཀྱིས་སྐྱེ་འོང་གི་ཡོད་རེད་ལབ་རེད། རིག་པ་དྭངས་པས་ཆོས་ལ་ངེས་ཤེས་སྐྱེ། འོ་ད་དངོས་གནས་ལས་རྒྱུ་འབྲས་བསླུ་བ་མི་འདུག་བ། སངས་རྒྱས་ཀྱི་བྱིན་རླབས་མི་གི་བྱིན་རླབས་བསླུ་བ་མི་འདུག་ཨ་བསམ་རྒྱུ་དེ་སེམས་པ་དེ་འདྲ་ཡིན། དབེན་པ་བསྟེན་པ་རྒྱལ་སྲས་ལག་ལེན་ཡིན་ཟེར། ད་དབེན་པ་དེ་ལ་དུར་ཁྲོད་རི་ཁྲོད་དྲག་ཁྲོད་ལ་སོགས་པའི་གི་ད་དབེན་པ་མང་པོ་ཡོད་རེད། དུར་ཁྲོད་རི་ཁྲོད། ང་རང་རྗེ་བཙུན་གང་ཟེར་ཟེར་ན་ཡེ་ཤེས་མཚོ་རྒྱལ་གྱི་སྨོན་ལམ་བཏབ་པ་དུར་ཁྲོད་རི་ཁྲོད་གང་འགྲོ་དང་ཕུན་སུམ་ཚོགས་པའི་གནས་ཀྱི་རྟག་ཏུ་སྒྲུབ་པ་བྱེད་པར་ཤོག་ཟེར། ད་དགའ་ཤོས་དུར་ཁྲོད་དང་རི་ཁྲོད་དང་དྲག་ཁྲོད་སོགས་རེད། འོ་ཡ་དེ་ལྟ་བུ་ལ་དེ་ནི་ག་རེ་ང་རང་ཚོ་དབེན་པ་བསྟེན་ནས་དབེན་པའི་རི་ལ་སྒྲུབ་པའི་རྒྱལ་མཚན་བཙུགས་ཀྱི་མཆོད་པ་ཐམས་ཅད་ཡག་པོ། ད་ང་རང་ཚོ་ཐམས་ཅད་འདི་ལ་ཡག་པ་བཟོ་དེ་འདྲ་ཟེར་གི་ཡོད་འགྲོ། འདི་གང་མ་འདི་བཀའ་དྲིན་ཆེ་བོ་ཡིན། ངའི་ཞབས་བརྟན་མང་པོ་རེད། འདི་ཁོ་རང་དོན་གྱི་མཚམས་ལ་བསྡད་ཤག་ཏུ་ཕན་ཐོགས་ཀྱི་མེད་ད་མཚམས་འདི་དེ་འདྲ་ཟེར། འདི་ང་ཚོ་འདི་ལ་ཡག་པོ་འོ་ལོ་ལྐུགས་པ་ལྐུགས་ན་རེད་བ། མཚམས་ལ་བསྡད་མཁན་གྱི་མི་དེ་ན་ལྷ་ཀླུ་གཞི་བདག་ཐམས་ཅད་མཉེས་འགྲོ། ང་རང་ཐམས་ཅད་འགལ་རྐྱེན་བར་ཆད་ཞི་འགྲོ། ང་རང་ཚོ་གི་ཚོགས་བསགས་སྒྲིབ་སྦྱང་ཡོང་བ་རེད། དེ་ཡིན་དུས་མཚམས་ལ་ག་ཚོད་བསྡད་ཡོང་ན་ལྷ་ཀླུ་གཞི་བདག་ཐམས་ཅད་མཉེས་ནས་ཁོ་ང་རང་ཚོ་གི་རི་མགོ་ལ་མཚམས་དེར་རི་རྒྱུད་ཀྱི་དེ་ནས་སེམས་ཅན་ཐམས་ཅད་ལ་ཕན་ཐོགས་པ་ཆེན་པོ་ཡིན་གསུང་བ་རེད། ནམ་ཡིན་ན་སྐོར་ག་ཡང་ཟེར་ཉན་པ་མེད་ཅི་ཅི་ག་ནི་ཞག་དང་ང་དང་རོལ་མོ་དང་ཅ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 ང་འགྲོ་དེ་ཡིན་ཚོ་ཅ་འཇིག་རྟེན་ལ་ཞབས་བརྟན་ལ་ཅང་ཕན་མ་རེད། ཆོས་ཡང་ཅང་མ་རེད་དེ། དེ་ཡིན་དུས་གང་ང་རང་ཚོ་བླ་མ་གྲྭ་པ་ཚོ་ཡིན་ན་ཡང་ཆོས་ཡག་པོ་ཅིག་སྒྲུབ་མཁན་བསམ་ན་དབེན་པའི་རི་ལ་སྒྲུབ་པའི་རྒྱལ་མཚན་བཙུགས་དགོས་རེད་མ་གཏོགས་གི་ནམ་ཡིན་ན་ཡང་ཅིག་རོལ་མོ་ཅིག་དང་རྔ་རེ་ཅིག་ཁྱེར་ནས་ཚུར་པ་རྒྱུག་ཅིག་རྒྱུག་ཅིག་ཅང་ཅིག་ཆོས་མ་རེད། ཆོས་ཐབས་ཆག་ཟེར་རེད། དེ་ཆོས་ཡང་དག་པ་ཅང་མ་རེད། དེ་ང་རང་ཚོ་གོ་ལོག་ཟེར་ནས་ཞབས་བརྟན་སྒྲུབ་སྐུ་རིམ་བྱེད་མཁན་དེ་བཀའ་དྲིན་ཆེ་བོ་ཡིན། འདི་ཅག་རྩ་ཆེ་བོ་ཡིན་ཟེར། མཚམས་ལ་བསྡད་བསྡད་མཁན་དེ་ལ་ཡན་ལག་ཡིན། མཚམས་ལ་ཁོ་རང་དོན་ཡིན་ཤག་ཁོ་རང་དོན་དག་དོག་དོག་བྱས་དེ་རེད། དེ་རེད། དེ་ང་རང་ཚོ་ལྐུགས་པ་ལྐུགས་ན་རེད་ཨ། ཡ་མཚམས་བསྙེན་སྒྲུབ་དེ་ལ་སྨོན་ལམ་ཚིག་གཅིག་བཏབ་ན་ཡང་སྨོན་ལམ་ཕན་པོ་རེད། གསུར་གཅིག་བཏང་ན་ཡང་ང་རང་ཚོ་གཤིན་པོ་དང་འགྲོ་བ་ཐམས་ཅད་ཕན་འགྲོ་རེད། བསང་གཅིག་བཏང་ན་ཡང་ལྷ་ཀླུ་གཞི་བདག་ཐམས་ཅད་མཉེས་འགྲོ་རེད། སངས་རྒྱས་ལ་མཆོད་པ་རེད་འགྲོ་རེད། ཨོ་ཡ་དེ་ནས་བླ་མ་ཡག་པོ་ཅིག་བསྟེན་ན་ས་ཕྱོགས་ལོ་ཕྱུགས་ཐམས་ཅད་ལ་ནད་མི་ཡོང་བ། ས་ཕྱོགས་ལོ་ཕྱུགས་ཐམས་ཅད་ལ་ང་རང་ཚོ་ན་རིམས་མི་ཡོང་བ་དེ་འདྲ་གི་ཕན་པ། བླ་མ་བྱང་ཆུབ་སེམས་དཔའ་ཚང་ཁྱེད་རང་ཚོ་འདི་ལུང་པ་ལ་རྒན་གོག་ཚོ་མཚམས་བསྡད་ན་དངོས་གནས་ཀྱི་ཇ་བོ་རེ་རེ་ཆང་ཕོར་རེ་རེ་ཤིང་པར་བ་རེ་རེ་ཚོ་སྐྱེལ་བ་ཀྱང་དངོས་གནས་ཀྱི་མཚམས་ལ་མཚམས་སྐོར་བརྒྱབ་ན་བསམ་གྱིས་མི་ཁྱབ་པའི་ཕན་ཡོན་ཆེན་པོ་རེད། ང་རང་གསུང་དུ་རྗེ་བཙུན་མི་ལ་རི་ལ་བསྡད་པའི་སྒོམ་ཆེན་དང་འཚོ་བ་སྦྱོར་བའི་སྦྱིན་བདག་གཉིས། སང་མཉམ་པར་དགྱེས་པའི་རྟེན་འབྲེལ་ཡོད། རྟེན་འབྲེལ་གྱི་སྙིང་པོ་བསྔོ་བ་ཡིན། རྗེ་བསྔོ་བ་འདི་ལ་ནན་ཏན་མཛོད་གསུངས་རེད། དེ་ཟེར་མཁན་ནང་བཞིན་ང་རང་ཚོ་མཚམས་བསྙེན་སྒྲུབ་ག་ཚོད་དེ་ཁྱེད་རང་ཚོ་ལ་ཡག་པ་ལ་ཡིན་ན་རི་ཁྲོད་ལ་མཚམས་བསྙེན་སྒྲུབ་བྱེད་མཁན་ག་ཚོད་ཡོད་པ་ཡིན་ན་ཁྱེད་རང་ཚོ་ཡུལ་ལ་བཀྲ་ཤིས་པ་དང་ཕུན་སུམ་ཚོགས་པ་དེ་འདྲ་ཡོང་བ་རེད། ང་རང་ཚོ་མི་གཅིག་ཤི་ཡིན་ན་ལམ་རྙེད་པ་ཡོང་བ་རེད། བསམ་པ་ལམ་ལ་འགྲོ་འོང་བ་རེད། ཚོང་རྒྱག་མཁན་ཅིག་ན་ཚོང་ལམ་ལ་འགྲོ་འོང་བ་རེད། དེ་ཚོ་རི་ཁྲོད་ལ་ཆོས་བྱེད་མཁན་དེ་གང་མང་ཙམ་གལ་ཆེ་བོ་རེད་བ། བླ་མ་གྲྭ་པ་ལོ་གསུམ་བཞུགས་མཁན་ཡིན་ན་ལོ་གསུམ་མི་བཞུགས་པའི་ལོ་གསུམ་བཞུགས་རོགས་བྱེད་ཟེར་བ། ཁྱོད་ལོ་གསུམ་བཞུགས་རོགས་བྱེད། ཁྱེད་ལོ་གསུམ་མ་བཞུགས་རོགས་བྱེད། ངས་འདིར་ཞབས་བརྟན་བྱེད་ཀྱི་མི་འདུག་ཁྱེད་ཡང་འདྲ་ཟེར་རེད། ལ་ཁ་ཁོ་རང་ཁོ་རང་ཏག་ཏག་ཁྱེད་བླ་མ་མཚམས་ལ་བཞུགས་རོགས་བྱེད། ང་ཚོ་ལ་ཕན་ཐོགས་ས་རེད། བྱིན་རླབས་འོང་ཟེར་ས་ཁོ་རང་བླ་མ་མཚམས་ལ་མ་བཞུགས། ངས་སྐུ་རིམ་བྱེད་མཁན་མི་འདུག་ཁྱོད་མཚམས་ལ་ཆང་བཙུགས་ནས་ཨོ་ཡ་ཁ་བཏགས་བཙུགས་ནས་བླ་མ་ལ་ཕྱག་འཚལ་ནས་མཚམས་མ་སྡོད་ཟེར། དེ་འདྲ་དེ་འདྲའི་ལུགས་སྲོལ་སྡུག་ཅག་དཔེ་སྡུག་ཅག་རེད་བ། ཨོ་དེ་ཚོ་ཐམས་ཅད་བསམ་བློ་ཡག་པོ་བཏང་ནས་ཁྱེད་རང་ཚོ་ཐམས་ཅད་ཡིན་ན་ཡང་རྒྱུན་དུ་ཡང་ཆོས་བྱེད་མཁན་མཚམས་བསྙེན་སྒྲུབ་བྱེད་མཁན་ལ་གུས་པ་དང་དད་བཀུར་བྱེད་དགོས་རེད། ཨོ་ཡ་བླ་མ་གྲྭ་པ་ཚོ་ཡིན་ན་མཚམས་བསྙེན་སྒྲུབ་བསྡད་དགོས་རེད། རྒན་གོག་ཚོ་ཡིན་ན་ཁྱིམ་ལ་སྦྱར་ཏེ་ན་དང་དེར་འཁྲུག་པ་རྒྱག་མཁན་རྒྱག་སྦྱར་བསྡད་རྒྱུ་མེད་རེད། ཨེ་ཡོད་རྒན་པོ་ཚོ་དང་རྒྱལ་པོ་རྒན་པོ་ཚོ་ཡིན་ན་རི་ལ་སོང་མཚམས་བསྙེན་སྒྲུབ་ཡག་པོ་བྱེད་དགོས། དཀོན་མཆོག་གསུམ་ལ་སྨོན་ལམ་ཡག་པོ་དང་སྤྱན་རས་གཟིགས་ལ་གུ་རུ་རིན་པོ་ཆེ་གསོལ་བ་སྨོན་ལམ་ཡག་པོ་བཏང་ཚེ་འདི་ལ་སྐྱིད་པ། ནང་ལ་བསྡད་མཁན་གྱི་དེ་ནས་བུ་བུ་ཕྲུག་ཐམས་ཅད་ཡང་བསམ་པ་ལམ་ལ་འགྲོ། ཁོ་ཚོ་ཐམས་ཅད་ཡང་ཚེ་རིང་བ་ལམ་རྒྱུག་པ་ཡག་པོ་ཡོང་། རང་ལ་ཡིན་ན་ཡང་སྐྱིད་པོ་ཆོས་ཡག་པོ་སྒྲུབ་རེད། ད་ད་ལྟ་བར་དུ་སྡིག་པ་ཁ་ཉང་ཅེ་ཅེ་བསགས་པར་ན་ཁོ་ར་པར་ཁང་པ་ཁང་དེ་བ་ཀྱང་དེ་གའི་སྡིག་པ་མང་པོ་བསགས་ས་རེད། ད་དགེ་བ་སྒྲུབ་རྒྱུ་གི་དུས་ཚོད་ཐུང་ཐུང་མ་གཏོགས་ཡོད་མ་རེད། དེ་ཆོས་ཅིག་སྒྲུབ་ནས་ཆོས་སྒྲུབ་ས་དེ་དབེན་པ་ལ་དེ་སྒྲུབ་དགོས། ད་དེ་རིང་འདིར་གསུངས་འདུག་རིན་པོ་ཆེ་ཟེར་གི་མ་ཟེར་ཨ་ཁྱེད་རང་དེ། ཡུལ་ངན་སྤངས་པས་ཉོན་མོངས་རིམ་གྱིས་འགྲིབ། རྣམ་གཡེང་མེད་པའི་དགེ་སྦྱོར་ངང་། རིག་པ་དྭངས་པས་ཆོས་ལ་ངེས། དབེན་པ་བསྟེན་པ་རྒྱལ་སྲས་ལག་ལེན་ཡིན་ཟེར་ཡ། ད་ང་རང་ཚོ་རི་ཁྲོད་ལ་བསྡད་ན་དེ་བྱང་ཆུབ་ཀྱི་སེམས་རྒྱུད་ལ་སྐྱེ་བ་དང་ཆོས་རྣམ་པར་དག་པ་ཡོང་རྒྱུ་དེ་རེད་གསུངས། ཞེས་གསུངས་སོ། བསོད་ནམས་འདི་ཡིས་ཐམས་ཅད་གཟིགས་པ་ཉིད། སྐྱེ་རྒ་ན་འཆིའི་རྦ་ཀློང་འཁྲུགས་པ་ཡི། སྲིད་པའི་མཚོ་ལས་འགྲོ་བ།